བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་འདུག་ཟེར་ག་རེ་ཟེར་བ་རེད། བདེ་སྐྱིད་གཙོ་བོ་སེམས་ཀྱི་ཡོང་གི་ཡོད་ན་ཡང་ལྟོ་གོས་ད་ལྟ་ཁྱེད་རང་ཚོ་ཚོང་རྒྱག་མ་བྱས་ན་སེམས་ནས་ཡོང་གི་རེད་ཟེར་བསྡད་དེ་ན་ཡོང་གི་མི་འདུག་བ། བྱས་ཙང་ད་ག་རེ་ཟེར་བ་རེད། བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་རེད་ཟེར་ན། ཁྱེད་རང་ཚོ་ཕལ་ཆེར་ངས་དེ་ཉན་ས་ཡིན་ཟེར། སྐུ་ཚེ་ཞིག་ཡིན་ཟེར་མ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་དང་དུ་ཐུན་མོང་མ་ཡིན་པའི་ཅིག་ག་རེ་ཟེར་ན། སྔོན་མ་ནས་ཡོད་ཀྱི་རེད་ཟེར། ད་ཛ་དྲག་རེད་ཤག་ཟེར། ད་འཛམ་བུ་གླིང་དེ་འདྲའི་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་དགོས་འདུག་བརྩེ་སེམས་མི་འདུག་རང་དོན་དང་ནི་དངུལ་དང་དེ་འདྲའི་རྐྱང་རྐྱང་རྗེས་ལ་རྒྱུག་འགྲོ་གི་འདུག་དེ་ལ་བརྟེན་ནས་ད་ན་ཚ་དཀའ་ངལ་ག་རེ་ཡོད་པ་ནི་ཧ་གོ་གི་རེད་དོ། ཌི་པི་རེ་ཤན་ཟེར་མཁན་དང་ལོན་ལི་ནེ་སི་ཟེར་མཁན་དང་འདྲ་དང་འདྲ་མི་འདྲ་དཀའ་ངལ་འདུག་བ། དཀའ་ངལ་མེད་ན་འགྲིག་རེད་བ། དཀའ་ངལ་ཡོད་ཙང་དེ་སེལ་ཡས་ལ་ང་ཚོ་ཛ་དྲག་བྱས་ནས་ལག་ལེན་བསྟར་དགོས་འདུག་ཟེར་བཀའ་གནང་ནས། ཨ་ནི་ཐོག་མར་བཀའ་གནང་ས་དེ་ད་རླུང་རྟ་འདྲ་བོ་ཅིག་བྱས་ནས་ང་དེ་ནང་མི་གསུམ་ནང་གཅིག་ང་ཡོད་བཀའ་གནང་ས། དེ་ནས་བྱས་ནས་ང་ཚོ་ཨེ་མོ་རི་མཐོ་རིམ་སློབ་གྲྭ་མཉམ་དུ་བྱས་བྱས་ནས་ད་ཕལ་ཆེར་མཐོ་རིམ་སློབ་གྲྭ་འཛམ་བུ་གླིང་སྤྱི་གི་མཐོ་རིམ་སློབ་གྲྭ་མང་པོ་ནང་ལ་ཤེས་ཡོན་སློབ་གསོ་སཱི་ཤེས་ཡོན་དང་འདི་ཚོ་སློབ་གསོ་དེ་དཔེ་མ་སྲིད་ཡག་པོ་འགྲོ་གི། ཡུ་ནི་ཝར་སི་ཊི་དང་སློབ་གྲྭ་མང་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ཚོ་ཕ་མ་ཡིན་ཙང་ཁོང་དཀའ་ངལ་ཧ་གོ་གི་ཡོད་རེད་བ། ད་དེ་འདྲ་ཡིན་ཙང་དེ་བྱས་ཏེ། ཡག་ཏུ་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀྱི་དོན་དག་ཤེས་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་ང་ཚོ་ཞུ་ལབ་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་ཀྱི་དོན་དག་མང་པོ་ཡོད་རེད། དེ་ངས་དེ་རིང་འདི་འགྲེལ་བཤད་བརྒྱབ་ནས་ངས་འགྲེལ་བཤད་བརྒྱབ་ཐུབ་ཡས་དང་ཁྱེད་རང་ཚོས་ཤེས་ཐུབ་ཡས་དེ་འདྲ་ཡོད་མེད་གང་ཤེས་འདུག་བ། ཡིན་ན་ངས་དེ་ག་རེ་ཞུ་ཡས་ཡིན་ཟེར་ན། དོ་སྣང་ཡོང་བའི་ཆེད་དུ། དོ་སྣང་ཡོང་བའི་ཆེད་དུ། བཀྲ་ཤིས་བདེ་ལེགས་རྟག་པར་ལབ་བསྡད་ཡོད་རེད། དེ་ག་རེ་ཡིན་པ་དོ་སྣང་ཡོང་བའི་ཆེད་དུ་དཔེ་གལ་ཆེན་པོ་རེད་བ། དོ་སྣང་བྱེད་རོགས་གྱིས། དགེ་བཤེས་ལགས་ཁོང་ཚོ་བསྡད་ཡོད་རོགས་བཀའ་འདྲི་ཞུས་ནས། དེ་དང་བཀྲ་ཤིས་བདེ་ལེགས་ཀྱི་དོན་དག་མང་པོ་ཡོད་རེད་དེ། འཇམ་དཔལ་མཚན་བརྗོད་ནང་ལ་དེ་འདྲས་ཡོད་རེད། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་བ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་རྒྱས་ཟེར་གཅིག་ཡོད་རེད། ཟེར་དུས་ང་ཚོ་དེ་བཀྲ་ཤིས་པ་ཞེས་པའི་ཚིག་དེ་ནང་ལ། ཨ་ནི། དེ་ག་ཚོད་བཀྲ་ཤིས་བདེ་ལེགས་ལབ་ན་བཀྲ་ཤིས་པ་ཡོང་གི་མ་རེད་བ། ཁྱབ་ཀྱི་མ་རེད་བ། ཁ་སང་ངས་ཕ་གིའི་དཔེ་མཛོད་ཁང་དེ་གཏམ་བཤད་བྱེད་དུས་ཞུས་བྱུང་བ། ང་ཚོ་གཅིག་གཅིག་འཕྲད་པའི་སྐབས་ལ་དང་པོ་སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ཟེར་ལབ་ཀྱི་རེད། ཨིན་ཇིའི་ནང་ན་good morning ཟེར་ལབ་ཀྱི་རེད། ཨ་ནི་good morning ཟེར་ལབ་ཁ་ནས། ཨ་ནི་མོར་ནིང་དེ་ལ་རྒྱག་རེས་རྒྱབ་རླུང་བསྟན་བྱས་བསྡད་ན་གུཌ་ཆགས་ཡས་ཁོ་རང་ཡོད་མ་རེད་བ། སྔ་དྲོ་བདེ་ལེགས་ཆགས་ཡས་ཡོད་མ་རེད་བ། སྔ་དྲོ་འཁྲུག་འགྲོ་གི་རེད། འོ་བྱས་ཙང་འདི་ཚོ་ཚང་མ་ཆོས་རེད། བསམ་བློ་བཏང་ཤེས་ན་མི་གཅིག་གིས་སྔ་དྲོ་བདེ་ལེགས་ལབ་དུས། སོ་སོ་ཕར་སྔ་དྲོ་བདེ་ལེགས་ལབ། ད་དེ་ནས་ཞོགས་ཀས་ད་ཡག་པོ་བྱེད་ཀྱི་ཡིན་ད། ཨ་ནི་ཉིན་གུང་དགོང་དྲོ་བྱས་ནས་ད་རྟག་པར་རེ་ཞིག་འདུག་སེ་ཡག་པོ་བྱེད་ཀྱི་ཡིན་པ་བསམ་པ་ཅིག་རེད་བ། ཨ་ནི་བོད་པའི་ནང་ལ་བཀྲ་ཤིས་བདེ་ལེགས་ཟེར་དུས་ན་བདེ་བ་དང་ལེགས་པ་ཟེར་དུས། བདེ་བ་ཟེར་དུས་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡས་དང་། ལེགས་པ་ཟེར་དུས་མཐར་ཐུག་གི་ནི་ག་རེ་ཟེར་དགོས་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་དེ་འདྲའི་མཚོན་དོན། ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་བའི་དཔེ་ཆ་མང་པོ་ནང་དུ་ཚང་མ་མཚོན་དོན་འདི་རེད། དོན་དག་ཡག་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་རིག་གཞུང་དང་ནང་ཆོས་འདི་ཟབ་པོ་ཞེ་པོ་ཅིག་རེད། བྱས་ཙང་བཀྲ་ཤིས་པ་དང་ཡག་པོ་དང་བདེ་སྐྱིད་ང་ཚོ་ཚང་མ་འདོད་ཀྱི་ཡོད་རེད་བ། ངས་གཏམ་བཤད་མང་པོ་ནང་ལོགས་ལ་ལྷག་པར་དུ་ལོ་གཞོན་པ་ཚོ་ལ་ག་རེ་དྲིས་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་ཚང་མ་བདེ་སྐྱིད་འདུག་འདུག་གས་ཟེར་གྱི་ཡོད། ད་ཁྱེད་རང་ཚོ་ལ་ངས་དྲིས་ཀྱིན་ད་གི། ཁྱེད་རང་ཚོ་ཚང་མ་བདེ་སྐྱིད་འདུག་འདུག་གས། འདུག་འདུག་བ། ཉི་མ་ག་ཚད། ཉི་མ་ག་ཚད་བར་དུ་བདེ་སྐྱིད་འདུག་འདུག་ལ། དཔེ་ཧམ་པ་ཆེན་པོ་རྐྱང་རྐྱང་རེད། ཟེར་ག་ཅིག་དེ་ངས་བསྟན་བཤིག་དང་སྦྲགས་ནས་བཤད་དགོས་དེ་ག་རེ་ཟེར་ན། ནམ་རྒྱུན་སོ་སོ་སུ་དྲི་བ་དེ་བཏང་དགོས་ཀྱི་ཡོད་རེད། དེ་དྲི་བ་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ངས་ཁྱེད་རང་ཚོ་གཟབ་གཟབ་བྱས་དེ་ཉེན་ཁ་ཡིན། ངས་ཀྱི་འདུག་བཤད་བྱེད་དུས་བདེ་སྐྱིད་འདུག་འདུག་གས་ཟེར་ན། བདེ་སྐྱིད་དགོས་འདུག་ཟེར་གྱི་འདུག་བ། ནམ་རྒྱུན་སོ་སོའི་མི་ཚེའི་ནང་ལ་བྲེལ་བ་བྱས་ནས་ཡར་མར་རྒྱུག་བསྡད་དུས་བདེ་སྐྱིད་འདུག་གི་མེད་པ་འདྲ་བོ་ཡོད་རེད། བྱེད་སྟངས་དེ། རེད་བ། དེ་འདྲ་ཡིན་ན་སོ་སོ་སོ་དྲན་གསོ་བཏང་དགོས་ཡོད་རེད། ང་བདེ་སྐྱིད་འདུག་འདུག་ཨ་ནི་གཅིག་བརྗེད་ཀྱི་ཉེན་ཁ་དེ་འདྲ་འདུག་ན་ཤོག་གུ་གཅིག་སྒང་ལ་དེང་སང་ཀམ་པུ་ཊར་ནང་ཡིག་གཟུགས་སྙིང་རྗེ་པོ་རྒྱག་ཡས་ཡོད་རེད་བ། ང་བདེ་སྐྱིད་འདུག་འདུག་ང་བདེ་སྐྱིད་རྒྱུན་རིང་པོ་འདུག་འདུག་ཚེ་འདི་དང་ཕྱི་མ་དང་བདེ་སྐྱིད་མང་པོ་འདུག་འདུག་དེ་དྲན་གསོ་བཏང་ཡས་རྒྱབ་ཤིག་དགོས་རེད། དེ་རྒྱབ་ད་ག་རེ་ཡོད་ཟེར་ན། ད་བདེ་སྐྱིད་འདུག་འདུག་བདེ་སྐྱིད་དེ་རྒྱུན་རིང་པོ་འདུག་འདུག་ཟེར་ལབ་པ་ཙམ་གྱིས་ཀྱི་བདེ་སྐྱིད་ཡོང་མ་རེད་བ། འགྲོ་གི་འདུག་ཟེར་ཏེ་ང་དགོས་ཀྱི་འདུག་ཟེར་བ་རེད་བ། བདེ་སྐྱིད་དགོས་ཀྱི་འདུག་རྒྱུན་རིང་པོ་དགོས་ཀྱི་འདུག་ཟེར་བ་ཐམས་ཅད་ལགས་སོ་ཟེར་ནས་འདི་ནས་མར་སྤྲད་ཡོང་མཁན་གཅིག་ཡོད་མ་རེད་བ། ད་བདེ་སྐྱིད་དགོས་ཀྱི་ཡོད་ན་ད་དྲི་བ་གཉིས་པ་དེ། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ན་བདེ་སྐྱིད་རྒྱུན་རིང་པོ་དེ་ག་ནས་ཡོང་ས་རེད། ག་ནས་ཡོང་ས་རེད། ལ། ག་ནས། མི་གཞན་ས་ནས། Wrong answer. ཙི་མ་ལ་ཡིན། ད་དེ་དྲི་བ་ལན་འདྲ་མི་འདྲ་རྒྱག་ཡོང་གི་རེད་བ། མི་གཞན་ས་ནས་མི་གཞན་དག་ས་ནས་ཡོང་གི་རེད་ཟེར་ཡ་འདྲ་པོ། ད་དངུལ་ལ་བརྟེན་ནས་ཡོང་གི་རེད་ཟེར་ཡ་འདྲ་པོ། སྤུན་ཀྱག་མང་པོ་བརྟེན་ནས་ཡོང་གི་རེད་ཟེར་ཡ་འདྲ་པོ། མོ་ཊ་ཡག་པོ་ཞིག་རག་ནས་ཡོང་གི་རེད་ཟེར་ཡ་འདྲ་པོ། འདི་ལན་འདྲ་མི་འདྲ་རྒྱག་གི་ཡོད་རེད་བ། ཡིན་ན་ངས་འདི་དྲི་བ་བཏང་བའི་སྐབས་ལ་མི་མང་ཆེ་གིས་ལན་ག་རེ་རྒྱག་གི་འདུག་ཟེར་ན་བདེ་སྐྱིད། ད་ངས་དྲི་བ་དེ་ཏོག་ཙམ་གསལ་རུ་བཏང་། ཏོག་ཙམ་ད་མཚན་ཉིད་ཀྱི་བརྟག་དཔྱད་བཏང་ཡས་བཟོ་འདྲ་བ་ཅིག་འདི་ཟུར་བཅད། བདེ་སྐྱིད་ཏོག་ཙམ་དེ་སྤུན་ཀྱག་ནས་ཡོང་གི་རེད། དངུལ་གྱིས་ཡོང་གི་རེད། དེ་ཚོ་ནི་བདེ་སྐྱིད་ཏོག་ཙམ་ཡོང་གི་མ་རེད་ཟེར་གོ་མ་རེད། ད་ཏོག་ཙམ་ངས་དྲི་བ་ཁ་གསལ་བཏང་ནས་བདེ་སྐྱིད་གཙོ་བོ་དེ་ག་ནས་ཡོང་ས་རེད། ད་ཡིན་ད་ལབ་ཡིན་ད་དེ་རིང་། ཟླ་བ་ཕྱི་ལོ་2125། ཟླ་བ་9པའི་ཚེས་18། ཨེ་ནི་འདི་གཙུག་ལག་ཁང་ལ་རེད་བ། ཁྱེད་རང་ཚོ་གི་བདེ་སྐྱིད་གཙོ་བོ་དེ་སེམས་ནས་ཡོང་གི་འདུག་ཟེར་ལབ་སོང་ང་། ད་འདི་མ་བརྗེད་པ་བྱེད་ཨ། ད་ད་ལྟ་གསལ་པོ་ཞེ་དྲག་ཆགས་ཡོད་མ་རེད། བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་འདུག་ཟེར་དེ་དོན་དག་ག་རེ་རེད། བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་རེད་བསམ་གྱི་ནས་ལས་ཀ་གཅིག་ག་མ་བྱས་ཉལ་བསྡད་ན། ཨེ་ནི་པེ་ཤག་དང་ཁ་ལག་དེ་ཚོ་གནམ་ནས་མར་བབས་ཡོང་གི་རེད་པས། ཨེ་ནི་བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་འདུག་ཟེར་དེ་ག་རེ་ཟེར་བ་རེད། ད་ལྟས། དཀའ་ལས་ཁག་འདུག་ད་ཟབ་པོ་འགྲོ་གི་ཡོད་རེད་ད། སེམས་ནས་ཡོང་གི་འདུག་ཟེར་ག་རེ་ཟེར་བ་རེད། བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་འདུག་ཟེར་ག་རེ་ཟེར་བ་རེད། བདེ་སྐྱིད་གཙོ་བོ་སེམས་ཀྱི་ཡོང་གི་ཡོད་ན་ཡང་ལྟོ་གོས་དོན་དག་ཁྱེད་རང་ཚོ་ཚོང་རྒྱག་མ་བྱས་ན་སེམས་ནས་ཡོང་གི་རེད་ཟེར་བསྡད་དེ་ན་ཡོང་གི་མི་འདུག་བ། བྱས་ཙང་ད་ག་རེ་ཟེར་བ་རེད། བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་རེད་ཟེར་ན། དངོས་ཡོད་གནས་ཚུལ་དང་མཐུན་པ། དངོས་ཡོད་གནས་ཚུལ་ཤེས་ནས་ཧ་གོ། ཁྱེད་རང་ཚོ་ཕལ་ཆེར་ངས་དེ་ཉན་ས་ཡིན་ཟེར། སྐུ་ཚེ་ཞབས་པད་བརྟན་པ་ལ། དེ་བྱས་ཙང་དེ་བདེ་སྐྱིད་གཙོ་བོ་སེམས་ནས་ཡོང་གི་རེད་ཟེར་དུས་སེམས་ཀྱི་ལྟ་སྟངས་ཅིག་ཡོད་རེད་བ། བསམ་བློ་འཁྱེར་སྟངས་ཅིག་ཡོད་རེད་བ། འོ་དེ་ལ་རག་ལས་ཀྱི་རེད་ཟེར། ད་བསམ་བློ་འཁྱེར་སྟངས་དང་ལྟ་སྟངས་ལ་རག་ལས་ཀྱི་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་ད་གནད་འགག་དཔེ་ཆེན་པོ་རེད་ད་དེ། ངས་ད་ལྟ་གོ་བདེ་བོ་ཐོག་ནས་བཤད་ཡས་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི། བསམ་བློ་ཐོག་ནས་ཡོང་གི་རེད་ཟེར། གཙོ་བོ་བསམ་བློ་འཁྱེར་སྟངས་ཐོག་ནས་ཡོང་གི་རེད་ཟེར་དུས་བསམ་བློ་འཁྱེར་སྟངས་ག་འདྲས་རེད་ཟེར་ན་དཔེར་ན། ང་ཚོ་མི་མང་ཆེ་གི་སྡུག་བསྔལ་མྱངས་བསྡད་ཀྱི་འདུག་བ། སྡུག་བསྔལ་འདྲ་མི་འདྲ་ཅིག་མྱངས་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། སྡུག་བསྔལ་དེ་ཚོ་མང་ཆེ་ཅིག་མི་དགོས་པའི་སྡུག་བསྔལ་རེད་ཟེར། མྱངས་མི་དགོས་བཞིན་དུ་མྱངས་བསྡད་ཡོད་རེད་ཟེར་བ། ད་ནང་ཆོས་ནང་ལ་ད་ག་རང་གསུངས་པ་རེད། མྱངས་མི་དགོས་བཞིན་དུ་ཟེར་དུས་ག་རེ་ཟེར་བ་ཟེར་ན། ཁྱོད་རང་གི་བསམ་བློ་བཏང་ན་ཏོག་ཙམ་འགྱུར་བ་དང་། གནས་ལུགས་དེ་ཏོག་ཙམ་ཤེས་ན། ཁྱེད་རང་གི་ནང་གི་སེམས་ཀྱི་དཀའ་ངལ་མང་པོ་ཅིག་མེད་པ་བཟོ་ཐུབ་རེད་ཟེར་བ་རེད། དཔེར་ན་ངས་དཔེ་མཚོན་ཆུང་ཆུང་ཞིག་བཞག་དང་པོ། ད་ང་ཚོ་དེ་ཚོགས་ནས་ད་ལྷོད་ལྷོད་བསྡད་བསྡད་པ་ལ་ཆར་པ་ཤུགས་ཆེན་པོ་ཞིག་བཏང་སོང་ན། དེ་ལྟག་ཕྱོགས་དེ་སྐད་རྒྱག་གི་རེད་ཐོག་ནས། ཁྲག་ཁྲག་ཁྲག་སྐད་རྒྱག་གི་རེད་བ། སྐད་རྒྱག་ནས་ཕར་དང་ཚུར་དང་རླུང་ལངས་སྤང་མགོ་གནམ་གཤིས་དེ། ལབ་ནས་རླུང་ལངས་བྱས་ན། ཁྱེད་རང་སྡུག་བསྔལ་བྱུང་ཚར་སོང་བ། ཁྱེད་རང་རླུང་ལངས་སོང་བ། ཁྱེད་རང་སྡུག་བསྔལ་བྱུང་རླུང་ལངས་པའི་སྐབས་ལ་ནི་ཆར་པ་ལ་ཁ་བཏང་བྱས་པ། དེ་རྐྱེན་བྱས་ནས་ཆར་པ་གིས་ལམ་སང་དགོངས་དག་ཨ་ཅག་ལ། ངས་ཏོག་ཙམ་ཆར་པ་བཀག་དགོས་ཟེར་ལབ་ཀྱི་རེད། ཆད་ཀྱི་རེད། ཆར་པ་ཆད་ཀྱི་མ་རེད། ཁོ་རང་ག་ཚོད་རྒྱག་གི་ཡོད་ན་རྒྱག་གི་རེད་མ་གཏོགས་ཀྱི། སོ་སོ་གི་ལྟ་སྟངས་ནོར་བ་དེ་གིས་སོ་སོ་སྡུག་སྦྱོང་རག་སོང་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཚོ་ལྷོད་ལྷོད་ཅིག་གོ་བདེ་བོ་ཅིག་ལ་ཡག་པོ་ཅིག་ཉན་དང་ཟབ་པོ་ཞེ་པོ་ཡོད་རེད། ད་ངས་དེ་ཚོ་གཞིར་བཞག་བྱས་ནས་བཤད་དགོས་རེད། ད་གཞན་ང་ལ་བཤད་ཡས་ཟེར་གི་ཡོད། ད་ག་ནང་བཞིན་ང་ཚོ་ད་དགྲ་རྒྱ་མི། ད་རྒྱ་མི་ཟེར་ན་རྒྱ་མི་གཙོ་བོ་རྒྱ་མི་གཞུང་དབང་ཆ་འཛིན་མཁན་དེ་ཚོ་རེད། ད་མི་མང་སྙིང་རྗེ་ཞེ་དྲག་ཁག་ཟེར་མ་རེད། རྒྱ་མི་གཞུང་དམར་པོའི་གཞུང་འདི་ལ་ད་ང་ཚོ་མ་དགའ་ད་ཡོང་གི་རེད་བ། དོན་དག་མེད་པར་ག་རེ་ཟེར་བ་རེད། མིའི་ལུང་པ་ལ་ཡོང་མི་བསད་ཅ་ལག་འཕྲོག་ཚང་མ་བཅོམ། ང་ཚོ་འདི་འདྲའི་སྡུག་བསྔལ་སྦྱར་མཁན་དེ་རྒྱ་མི་དབང་འཛིན་པ་དེ་ཚོ་ཡིན་ཙང་ང་ཚོ་རླུང་ལངས་ཀྱི་རེད་བ། ད་དཔེར་ན་དེ་རིང་ངས་གོ་སྐབས་འདི་ཟིན་ནས་ཆོས་ལུགས་མ་བསྟེན་བཟང་སྤྱོད་དང་ཐུགས་རྗེ་དམ་བཅའ་བཞི་ག་བཤད་ཤོག་ཟེར་ལབ་ཡོད་རེད། དེ་ནང་ལ་བོད་པའི་སྐོར་གྱི་བཤད་ཡོད་རེད། དེ་སྐབས་དེ་ལ་ངས་རྒྱ་མི་ལ་སྡུག་རུས་ཉེས་ཚད་ལབ། ཅེས་ཁྱོད་ཚོ་ངས་གལ་ཏེ་རྒྱ་ཕྱོགས་སྒང་ཕོག་སེང་ཞུས། ཁྱེད་རང་ཚོ་གིས་ངར་བྱས་ན། ཞེ་པོ་ཅིག་ངར་ཁ་བྱས་ན་ཕན་ཐོགས་རེད་པས་དེ། ང་རང་ཚོ་སྡུག་གྱོང་རེད་དེ་རླུང་ལངས། རེད་བ། རེད་བ། ང་ཚོ་དེ་རླུང་ལངས་འདྲ་མི་རེད། རྒྱ་མི་ཧ་གོ་ར་གོ་གི་མ་རེད། ཕ་གི་ཇ་ཞིམ་པོ་ཅིག་འཐུང་། ཁ་ལག་ཞིམ་པོ་ཟས། གློག་བརྙན་ལྟ་འགྲོ་བསྡད་ཡོད་ཀྱི་རེད། ཨོ་འདི་འཐབ་རྩོད་བྱེད་སྟངས་དེ་འདྲ་མ་རེད། འཐབ་རྩོད་བྱེད་སྟངས་དེ་རྒྱ་མི་ལ་འཐབ་རྩོད་བྱེད་སྟངས་དེ་གྲི་མེ་མདའ་འཁྱེར་ནས་འཐབ་རྩོད་བྱེད་དེ་ཡ་མ་རེད། ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཞིག་ནང་ལ་འདི་ཞིག་ཡོད་རེད། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་མིན་ཟེར་གྱི་ཡོད་རེད། ཕར་ཕྱོགས་དགྲ་བོ་དེ་ཁ་གཏད་བཅག་དགོས་འདུག་ན། ཉི་མ་རེ་རེ་བཞིན་དུ་ཡོན་ཏན་སྦྱང་དགོས་རེད་ཟེར་བ་རེད། ཡོན་ཏན་སྦྱངས་ནས་སོ་སོ་དངོས་གནས་དཀའ་ལས་བརྒྱབ་ནས་དངུལ་ཡོད་པ་ཅིག་དང་། ད་ག་ནང་བཞིན་སློབ་སྦྱོང་སྦྱངས་ནས་ཡོན་ཏན་ཡོད་པ་འཇོན་ཐང་ཡོད་མཁན་གྱི་བོད་པ་མི་རིགས་ཅིག་བཟོ་དགོས་རེད་ཟེར་བ་རེད། དགྲ་བོ་ཟིལ་གནོན་འདོད་པ་ཡིས། དགྲ་བོ་དེ་ཟིལ་གནོན་ཟེར་ན་ཨིན་ཇི་སྐད་ལ་ཨོ་ཝར་པ་ཝར་ཟེར། If you want to overpower your enemy. དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། You should uplift yourself through education. གནོད་སེམས་ངན་པས་ཅི་ཞིག་བྱ་ཟེར་དུས། What is use of hatching harmful intention? གནོད་སེམས་ངན་པས་ག་རེ་ཕན་གྱི་རེད། གནོད་སེམས་ངན་པ་སྐྱེས་པ་ཡིན་ན། དེས་ནི་བདག་གནོད་དགྲ་ལ་མིན་ཟེར། དེ་སོ་སོ་གནོད་ཀྱི་རེད། དགྲ་ལ་གནོད་ཀྱི་མ་རེད་ཟེར་ལ། དེ་འདྲའི་ཟབ་པོ་ཡོད། ད་ལྟ་ནང་ཆོས་དེ་ཚོ་དངོས་གནས་བསམ་བློ་ཅིག་བཏང་ཤེས་ན། དེ་དཔེ་གལ་ཆེན་པོ་རེད། ད་དེ་ཚོ་གང་ཟེར་ན་ང་ཚོ་བསམ་གྱི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རེད། རྒྱ་མི་ནི་ད་འཛམ་བུ་གླིང་ནང་ཧ་ལམ་སྟོབས་ཤུགས་ཆེ་ཤོས་གཉིས་པ་འདྲ་བོ་རེད། མི་འབོར་ནི་དེ་འདྲས་ཡོད་རེད། ད་ལྟ་རེ་བ། དེ་ང་རང་ཚོ་ནང་ལ་དཀའ་ངལ་མེད་པ་མ་རེད་བ། དཀའ་ངལ་དེ་འདྲས་ད་ལྟ་ང་ཚོ་དེ་རེ་བ་མི་འདུག་བསམ་བསམ་བློ་ཡོང་སྲིད་ཀྱི་རེད་བ། དེ་རྩ་བ་ཉིད་ནས་བསམ་བློ་འཁོར་ཡ་མི་འདུག་བ། ང་ཚོ་བོད་པ་གཅིག་པུ་མ་རེད་ད། རྒྱ་གར་ནང་ངས་ངོ་ཤེས་པ་མང་པོ་ལ་དེ་འདྲས་ལབ་ཀྱི་ཡོད། རྒྱ་གར་གྱི་སྟོབས་ཤུགས་འདི་འཇམ་སྟོབས་ནས་ཡོང་གི་རེད་མ་གཏོགས་ཀྱི་དྲག་སྟོབས་ནས་ཡོང་གི་མ་རེད་ཟེར་བ་རེད། ད་དྲག་སྟོབས་ཟེར་འཇམ་སྟོབས་ཟེར་དེ་ངས་ཚིག་ད་བསྒྱུར་ཆོག་ཆོག་རེད། དེ་ཚོ་ཨིན་ཇི་ནང་ལ་ཡིན་ན་soft power and hard power ཟེར་གྱི་རེད། དྲག་སྟོབས་ཟེར་དུས་དྲག་པོ་སྟོབས་ཤུགས་རེད་བ། གོ་མཚོན་ལག་ཆ་དང་རྡུལ་ཕྲན་མཚོན་ཆ་དེ་ཚོ་དགོས་དེ་དགོས་རེད། ཁ་སང་ཁོ་ཁྱིམ་མཚེས་ཀྱིས་ཡང་ཐུབ་ཚོད་བཏང་ཡོང་གི་རེད་བ། ང་ཚོ་ཐུབ་ཚོད་བཏང་རེད་བ། དེ་ནང་བཞིན་བཏང་ཡོང་གི་རེད་བ། དེ་དགོས་དེ་སུ་སྲུང་སྐྱོབ་བྱེད་ཆེད་དུ་དགོས་རེད་དེ། ཡིན་ནའང་ལུང་པ་དེ་གི་གཟི་བརྗིད་འདྲ་བོ་དེ་སྟོབས་ཤུགས་འདྲ་བོ་ཡག་ཤོས་དེ་རིག་གཞུང་གི་སྟོབས་ཤུགས། འཇམ་སྟོབས་ཟེར་དུས་soft power། རྒྱ་གར་དཔེར་ན་རིག་གཞུང་ཆོས་ཕྱུག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་སྒང་ནས་བསྟན་དགོས་རེད། དེ་ཤེས་ར་བྱེད་ཀྱི་ཡོད། ང་ཚོ་བོད་པ་དེ་རང་ང་ཚོ་བོད་པ་ལྷག་པར་དུ་མི་འབོར་ཉུང་ཉུང་རེད། དཔལ་འབྱོར་ག་ཚོད་ཐོག་ལ་ཡིན་ན་སྤྱི་བཏང་དཀའ་ངལ་ཡོད་དུས་ང་ཚོས་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་བསྡད་དེ་སོ་སོའི་སྐད་ཡིག་ཡག་པོ་ཉར། ཆོས་དང་རིག་གཞུང་ཡག་པོ་ཉར་བྱས་ནས་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་རང་ལ་དཔེ་བརྒྱབ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་གཞན་དག་གིས་བསྡུར་ཐུབ་ཡས་དེ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་བྱམས་སྙིང་རྗེ་ཡོན་ཏན་འདི་ལ་བརྟེན་ནས་འཛམ་བུ་གླིང་ནང་ལ་ཁོང་གིས་ཁོང་ཙམ་མ་ཡིན་པར་ང་ཚོ་བོད་པ་དེ་འཛམ་བུ་གླིང་སྡིངས་ཆ་ནང་ཧ་གོ་ཐུབ་པའི་ཆེད་ཁོང་གིས་བཟོས་རེད་བ། དེ་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་རབས་དེང་དུས་ཀྱི་སློབ་སྦྱོང་ཡོད་མཁན། ཆོས་དང་རིག་གཞུང་ཤེས་མཁན། ཨ་ནི་གལ་ཆེ་ཤོས་དེ་སེམས་པ་བཟང་པོ་ཡོད་མཁན། མི་ལ་མགོ་སྐོར་མི་བཏང་མཁན་དེ་འདྲ་ཡག་པོ་ཞིག་ལ་སོང་ན་འཛམ་བུ་གླིང་གི་རང་བཞིན་གྱི་སྡིངས་ཆ་རག་ཡོད་རེད། བོད་པ་ལ་སྡིངས་ཆ་རག་ཡོད་རེད། བོད་པའི་སྡུག་བསྔལ་ཤེས་ས་ཅིག་རག་རེད། བོད་པ་རྒྱབ་སྐྱོར་བྱེད་མཁན་ཅིག་རག་རེད། དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ད་ངས་སྐད་ཆ་བཤད་ཀྱི་བཤད་ཀྱི་བརྗེད་འགྲོ་རེད། བྱས་ཙང་ངས་དྲན་གྱི་དྲན་གྱི་ལབ་བྱས་རེད། བྱས་ཙང་ཁྱེད་རང་ཚོ་ཡིན་ན་ཡང་ད་མང་ཆེ་ནི་ལོ་གཞོན་གཞོན་རེད་ཤག་ཞེ་དྲག་རྒན་འཁོགས་མེད། ཞེ་དྲག་མི་འདུག་ཁ་ཤས་ཁ་ཤས་འདུག་རེད་བ། ཆོས་དང་ཆོས་ཀློག་ཆོས་བཤད་བྱེད་ཚེ་སློབ་དཔོན་པདྨ་འབྱུང་གནས་ཀྱིས་པདྨ་བཀའ་ཐང་ནང་ལ་འདུག་བ། མི་སྐྱ་ཕོ་མོ་གིས་ཡི་གེ་ཀློག་རྩིས་ཀློག་ཟེར་གྱི་འདུག་བ། ད་ང་ལོ་ཆེན་པོ་ཆགས་སོང་། རྩ་བ་ཉིད་ནས་ཟེར་ཡོང་བ་ད་དེ་ཨིན་ཇི་སྐད་ལ་སོང་ན་དེ་ཁག་ཐག་ཨེགས་ཀིའུ་སི་རེད་དེ། རེད་བ། གཅིག་འདི་འདྲའི་སྐུ་ཞབས་གཅིག་ལ་སྐུ་ཞབས་སྐུ་བྱང་ཆུབ་སེམས་ཟེར་ནས་ཁ་རེ་གཅིག་བཤད་དེ་འདི་གཅིག་པུ་བྲིས། ཁོ་ཚོ་འདི་བཤད་ཡག་པོ་རྒྱབ། འདི་བཤད་ན་ད་ཁྱོད་རང་ཡང་ཆགས་ཚར་ཡག་པོ། ཚིག་རེ་རེ་ཡིན་ན་དོན་དག་མ་ཤེས་པ་དེ་གཅིག་ཤེས་མདོག་མདོག་བསྡད་མ་བསྡད་ཅིག་སྐད་ཆ་དྲིས་ནས་དེ་འདྲ་བྱེད་ཀྱི་ཡིན་ན། ཨེ་ནི། དེ་དགོས་རེད་ད། སློབ་གྲྭ་ཐོན་ཡས་ཡོད་མ་རེད་ད། སློབ་སྦྱོང་ཚར་ཡས་གང་ཡོད་མ་རེད་ད། BA MA མང་པོ་ག་རེ་ཐོན་ཐོན་ན། སློབ་སྦྱོང་ག་ཚོད་ཚར་ཟེར་ན་སངས་རྒྱས་ཚར་རེད་ཟེར། སངས་མ་རྒྱས་བར་དུ་ཚར་ཡས་ཟེར་གྱི་ཡོད་མ་རེད། བྱེད་དུས་འདི་དོ་སྣང་ཅིག་བྱས། ངས་ད་དྲན་གསོ་བཏང་ཡས་བྱེད། དེ་ཅིག་ད་ངས་སྐད་ཆ་འདུག་སེ་མ་བཤད་ཡོང་དུས། བྱས་ཙང་ད་འདི་བཀྲ་ཤིས་བདེ་ལེགས་ཟེར་དེ་བཤད་དུས་ཆོས་བཤད་བཀྲ་ཤིས་བཀྲ་ཤིས་འབྱུང་ཟེར་དུས་ད་གང་ལྟར་ཆོས་བཤད་ཟེར་དུས་ད་འགྲེལ་བཤད་མང་པོ་རྒྱག་ཡས་ཡོད་རེད་དེ། སྤྱིར་བཏང་ད་གནས་ལུགས་ཤེས་པའི་ཐོག་ནས། གནས་ལུགས་ཤེས་པའི་ཐོག་ནས་ཨ་ནི་མི་ཚེ་དེ་གནས་ལུགས་དང་མཐུན་པ་ཅིག་སྐྱེལ་གྱི་ཡིན་ན། ཨ་ནི་བཀྲ་ཤིས་པ་ཚེ་འདི་ལ་བཀྲ་ཤིས་པ་ཡོང་གི་རེད། ཆོས་བཤད་བཀྲ་ཤིས་བཀྲ་ཤིས་འབྱུང་། སྐྱེ་བ་ཕྱི་མ་ལ་བཀྲ་ཤིས་པ་འབྱུང་གི་རེད། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་རྒྱས་ཟེར་དུས་ད་ཚེ་འདི་ལ་ཁོ་སོ་སོ་བཀྲ་ཤིས་པ་ཡོང་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཡོང་གི་རེད། འོ་ཕྱི་མ་ལ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡས་དེ་ཚོ་ཡོང་གི་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་དེ་ཚོ་ཚང་མ་ཡོང་གི་རེད་ཟེར་འགྲེལ་བཤད་དེ་བརྒྱབ་ཡོད། དེ་ཚོ་བཀྲ་ཤིས་བདེ་ལེགས་ཟེར་དེ་ཁོ་ན་རང་ཟབ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོ་རིགས་དེ་ག་ལེ་ག་ལེ། ད་ང་རང་གིས་བཤད་བསྡད་ཀྱང་དེ་མ་གཏོགས་ཀྱི་ལས་ཀ་བྱེད་ཐུབ་ཀྱི་མི་འདུག་མ་གཏོགས་གཞན་དེ་ཚོ་ཚང་མ་དེབ་ཆུང་དེབ་ཆུང་དེ་འདྲ་བཟོས་ནས་ཕར་བཀྲམ་ཡས་དེ་འདྲ་བཟོས་ནས་བྱས་ཏེ་གལ་ཆེན་པོ་ཞིག་མཐོང་སོང་། འོ་འདུག་སེ་རེད། ད་དོན་དག་སྙིང་པོ་དེ་ངས་དུས་ཚོད་ཞེ་དྲག་རང་འགོར་ནས་ཁྱེད་ཚོ་ཉོབ་ཡས་ཉེན་ཁ་ཡོད་རེད། བྱས་དུས་ད་དེ་རིང་གི་བརྗོད་གཞི་ཐོག་ལ་བྱས་ཙང་ང་ཚོ་གནས་ལུགས་ཤེས་དགོས་ཡོད་ཙང་ད་གནས་ལུགས་ཤེས་ཡས་མང་པོ་ཡོད་རེད། དེ་ནས་སྐབས་སུ་བབ་པ་ད་ལྟ་ད་ག་རེ་ཟེར་བ་ད་ལོ་ནས་བྱས་ནས་མཇུག་མ་ལོག་པའི་ཕྱི་ཟླ་བདུན་པའི་ནང་བར་དུ་སྐྱབས་མགོན་རིན་པོ་ཆེ་སྐུའི་གོ་སྟོན་སྲུང་བརྩི་བྱེད་དགོས་ཡོད་ཙང་། གོ་སྟོན་དེའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཛད་རྣམ་མང་པོ་ཚོགས་ནས་ད་བགྲོ་གླེང་བྱེད་ཡས་སློབ་སྦྱོང་སྦྱང་ཡས་རེ་བ། མཐོ་རིམ་སློབ་གྲྭ་ཁག་ལ་བཤད་ཡས་ད་ལས་འགུལ་མང་པོ་ཅིག་བོད་པ་དང་བོད་པའི་གི་རྒྱབ་སྐྱོར་དེ་ཚོ་གི་བྱེད་ཀྱི་ཡོད་རེད། དེ་དང་ང་ཚོ་གི་ད་ལྟ་དེ་རིང་ཁོ་ནང་ཆོས་བཤད་རོགས་ཟེར་ལབ་དགོས་ཡོད་མ་རེད། དེ་ནང་ཆོས་གསུང་མཁན་དགེ་བཤེས་མང་ཐག་ཆོད་ཡོད་རེད། དེ་ནས་ད་ལྟ་ང་ལ་ཐུགས་རྗེ་དམ་བཅའ་བཞིའི་སྐོར་ལ་བཤད་རོགས་བྱེད་ཟེར་ལབ་ཡས་རེད། ཐུགས་བསྐྱེད་དམ་བཅའ་བཞི་ཟེར་ལབ་ཡོང་དུས་དང་པོ། ཐུགས་ཟེར་དུས་ད་སེམས་ཟེར་བ་བྱས་ཙང་མ་གྱུར། བསྐྱེད་ཟེར་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་བསྐྱེད་གལ་ཆེ་ཙང་གོང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་བསྐྱེད་འབྲི་སྟངས་གཉིས་ཡོད་རེད། སེམས་བསྐྱེད་བྱང་ཆུབ་སེམས་བསྐྱེད་ཟེར་དེ་ལ་དེ་འབྲི་སྟངས་གཉིས་ཡོད་རེད། ད་མི་འཇུག་དེ་བརྒྱབ་ན་ཏོག་ཙམ་ཡག་ཡོད་རེད་ཟེར་བ་རེད། ས་ཀ་བཏགས་སྐ་སྐྱ་སྐྱེད་ཟེར་ན་ཐུགས་བསྐྱེད་པ་ཟེར་དེ་ཁོ་འཇིག་སྐད་མ་སོང་ན་ཇེ་ནེ་རེཊ་ཟེར་དེ་མ་གཏོགས་མེད་པ་བྱས། གོང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་ཟེར་ན་ཐུགས་རྒྱ་ཆེན་པོ་པ། སེམས་ཅན་སྤྱི་དང་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་པའི་དོན་དག་ཡོད་དུས་ཐུགས་བསྐྱེད་དམ་བཅའ་བཞེས་ཟེར། ཕལ་ཆེར་ངས་གོ་བ་འདི་འདྲ་ཞིག་ལེན་རེད། དེ་ཡང་དམ་བཅའ་བཞེས་ཟེར་དེ་ངས་བྱེད་ཀྱི་ཡིན་ཟེར་སྐུ་མདུན་རང་གིས་དམ་བཅའ་བཞེས། བྱས་ཙང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་དགེ་བའི་བཤེས་གཉེན་རེད། ཚང་མ་གིས་བྱས་ཙང་ཁོང་ལ་དེ་ག་ཟེར་ཅིག་དད་པ་གིས་སྐྱབས་སུ་མཆི་ཟེར་བརྟན་བཞུགས་ཕུལ་དེ་གཅིག་པུ་འགྲིག་གི་མ་རེད། བརྟན་བཞུགས་དངོས་གནས་ཕུལ་ཡས་དེ་ཁོང་གིས་གསུངས་བྱ་རྒྱུ་དེ་ཚོ་སློབ་སྦྱོང་སྦྱང་། དཔེ་དེ་ང་ཆེན་པོ་རེད་ད་དེ་ཚོ། དཔེར་ན་མའོ་ཙེ་ཏུང་། སྐད་ཆ་ཁ་ཐུག་བྱས་ན་སྡིག་རྒན་རེད་བ། སྡིག་རྒན། སྡིག་རྒན་ཁོ་གིས་ད་དཔེ་དེ་གསུངས་རེད་ཟེར་ནས་དེབ་དམར་པོ་ཆུང་ཆུང་ཅིག་བཟོས་ནས་དེ་མི་ཚང་མ་སྐེ་ལ་བཏགས་སློབ་སྦྱོང་སྦྱང་བློ་འཛིན་བྱེད་དགོས། ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་དེ་འདྲའི་བྱམས་སྙིང་རྗེ་ལྡན་མཁན་དེ་འདྲའི་ཤེས་ཡོན་ཡོད་མཁན་ཅིག་ཡོད་རེད་དེ། ང་ཚོ་གིས་དོ་སྣང་མ་བྱས་ན་ད་དངོས་གནས་དྲང་གནས་ནོར་བུ་རང་ལ་ཡོད་དེ་ནོར་བུའི་ནོར་ཉམས་མ་བྱུང་ཚེ་ཕངས་པོ་ཞེ་པོ་རེད་འདུག་བ། དེ་བྱེད་དུས་དེ་ན་ད་ཆ་ཚང་མ་བྱུང་ན་སྙིང་བསྡུས་ཁ་ཤས་ཅིག་སོ་སོ་གིས་ཕར་ཚུར་འགྲོ་དུས་ཁྱི། ད་ཁྱེད་རང་ཚོ་གཅིག་པུ་ལབ་གི་མེད་ན་ང་ཕར་ཚུར་འགྲོ་དུས་ཁྱི་ནས་འགྲོ་གི་ཡོད་ད། ད་ལྟ་འདི་འདི་ཚོ་ཚང་མ་མང་ཆེ་ཀུན་ཏུ་སོང་ཕྱོགས་བསྡུས་ཅིག་བྱས་རེད་ཀྱང་ཀྱང་རེད། དེ་བྱེད་དགོས་ཡིན་གཅིག་མིན་གཅིག་རེད་བ། དེ་བྱེད་དུས་ད། སྐུ་མདུན་མཛད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ད་དཔེ་དེ་མང་པོ་ཞེ་པོ་ཅིག་སྔོན་དུ་བཤད་ཚར་ཡོད་མ་རེད། དེའི་ནང་ནས་ཐུགས་བསྐྱེད་དམ་བཅའ་བཞི་ཟེར་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་པའི་གི་ཐུགས་བསྐྱེད་དམ་བཅའ་བཞི་གསུངས་ཡོད་དེ། ཐུགས་བསྐྱེད་དམ་བཅའ་དང་པོ་དེ་ག་རེ་ཟེར་ན། ད་ད་ཅི་ངས་ལབ་པའི་ག་རེ་ཟེར་ན་སྐུ་མདུན་གྱིས་གནང་བ་ནང་བཞིན་ང་རང་ཚོ་གིས་གང་ཐུབ་ཐུབ་བྱེད་དགོས་རེད། དགོངས་པ་བཞེས་སྟངས་དེ་དཔེ་སྙིང་རྗེ་བོ་ཡོད་རེད། དགོངས་པ་ག་འདྲས་བཞེས་པ་རེད་ཟེར་ན། ང་ཚོ་ཚང་མ་མི་རེད་བ་ཟེར་བ་རེད། ཐུགས་བསྐྱེད་དམ་བཅའ་དང་པོ་དེ་ལ། འགྲོ་བ་མི་ཡི་ཡ་རབས་སྤྱོད་བཟང་དེ་གོང་འཕེལ་བཏང་བ་ཟེར་ག་རེ་བྱས་ལབ་དགོས་ཟེར་ན་དང་པོ་མི་རེད་བ་ཟེར་བ་རེད། མི་ཡིན་པའི་ཐོག་ནས་མི་ཚང་མ་ལ་ཆོས་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ། ཆོས་ལ་ངོ་ལོག་རྒྱག་གི་ཡོད་ན་འདྲ། མི་དཀར་པོ་ཡིན་ན་འདྲ། ནག་པོ་ཡིན་ན་འདྲ། དམར་པོ་ཡིན་ན་འདྲ། སེར་པོ་ཡིན་ན་འདྲ། མི་གཅིག་མཐོང་ཚད་ཉིད་ནས་སྙིང་རྗེ། ང་ཚོ་འགྲོ་བ་མི་གཅིག་པ་རེད་བ་བསམ་པ་དེ་སྐད་ཡིག་ཁག་རེད་བ། ཁོ་ད་དེ་ལུང་པ་གཞན་དག་ནས་རེད་བ། དེ་བསམ་བློ་དེ་མ་བཏང་བྱས་ནས་མི་གཅིག་པ་ཡིན་པའི་འདུ་ཤེས་འདི་སྐྱེ་དགོས་རེད་ཟེར། ད་ང་ཚོ་ག་རེ་ཟེར་བ་རེད། ཐང་བདེ་མོ་འགྲོ་དུས་གླུ་ཨ་ལ་ཐ་ལ། འགག་དོག་པོ་འགྲོ་དུས་ལྷ་ཡི་རྒྱུད་པའི་མ་ཟེར་ཞོར་མི་ཞིག་འདི་འདྲ་རེད་འདུག་བ། ནམ་རྒྱུན་སོ་སོའི་གནས་སྟངས་ཨོ་ཟེར་ན་འདི་ཚོ་དྲན་གྱི་མ་རེད། ད་དཔེར་ན། མི་ཆུ་ནས་མེད་ས་བྱང་ཐང་བྱེ་ཐང་བདེ་རྩ་སྲིད་དོ། བྱེ་ཐང་གཅིག་པུ་གཅིག་ལ་ཁྱོད་རང་གཅིག་པུ་དཀའ་ལས་ཁག་ནས་ཁྱོད་རང་གཅིག་པུ་འགྲོ་བསྡད་དུས། མི་གཅིག་ག་མཐོང་ཡས་མེད་དེ་དཀའ་ལས་ཁག་ནས་འགྲོ་བསྡད་ན་དེ་འདྲ་བྱས་ནས་མི་རིགས་ནག་པོ་ཅིག་དེ་ནས་སླེབས་ཡོང་ན། ཨོ་ཁོ་མི་རིགས་ནག་པོ་རེད་དེ་བསམ་བློ་འཁོར་གི་མ་རེད། ཨོ་མི་ཞིག་འདུག་བ་བསམ་པའི་ལམ་སང་། ཨོ་དེ་འདྲའི་འདུ་ཤེས་དེ་ག་དུས་ཡིན་ན་དགོས་རེད་ཟེར་བ་རེད། མི་རིགས་གཅིག་གྱུར། ད་ལྟ་འཛམ་བུ་གླིང་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་མི་རིགས་གཅིག་གྱུར་གྱི་འདུ་ཤེས་མེད་པ་བྱས་ནས་མི་རིགས་ཕན་ཚུན་དབྱེ་བ་བྱས་ནས་ཁོ་དཀར་པོ་རེད། ཁོ་ནག་པོ་རེད། ཁོ་བུད་མེད་རེད། ཁོ་ཁྱོ་ག་རེད། གཅིག་རེད་གཉིས་རེད་ཟེར་ལབ་ནས་རེད་བ། དབྱེ་བ་ཕྱེ། རྐྱང་རྐྱང་བྱས་ནས་དཀའ་ངལ་ཡོང་བསྡད་པ། དབྱེ་བ་ཕྱེ་རེད། རྐྱང་རྐྱང་དབྱེ་བ་ཕྱེ་དེ་ཆོས་ལུགས་ཐོག་ནས་དབྱེ་བ་ཕྱེ་གི་ཡོད་ན་འདྲ། ཆོལ་ཁའི་ཐོག་ནས་དབྱེ་བ་ཕྱེ་ན་འདྲ། མི་རིགས་དཀར་ནག་གི་ཐོག་ནས་དབྱེ་བ་ཕྱེ་གི་ཡོད་ན་འདྲ། དབྱེ་བ་ཕྱེ་དེ་ཚོ་ག་འདྲ་བྱས་ནས་ཡོང་གི་ཡོད་ཟེར་ན། བསམ་བློ་བཏང་སྟངས་དེ་གུ་སུ་དོག་དྲགས། སོ་སོ་ཞེ་པོ་འཇོན་ཡོད་བསམ་གྱི་རེད་བ། བསམ་བློ་བཏང་སྟངས་དེ་ཆུང་དྲགས་ནས་ཡོང་གི་རེད། དེ་ཚོ་བསམ་བློ་རྒྱ་ཆེ་ཙམ་བཏང་ཡའི་རྒྱུ་མཚན་ཡོད་རེད། ད་རྗེས་ལ་ང་ཚོ་དུས་ཚོད་རག་ན་ངས་དེ་བཤད་ཀྱི་ཡིན། རྒྱ་ཆེན་པོ་བཏང་ཡའི་རྒྱུ་མཚན་ཡོད་རེད། ཕན་ཐོགས་ཡོད་རེད། འོ་དེ་འདྲ་ཡིན་དུས་མི་ཡིན་པའི་ཆ་ནས་ འགན་གཅིག་འདུག་བ། ང་ཚོ་ཚང་མ་ལ་དགོས་རེད། ཚང་མ་ལ་ཡོད་རེད་ཟེར་བ། སྐུ་མདུན་ཁོ་རང་ད་ཨེག་ཛམ་པལ་སྤྲད་རེད་བ། ཡོད་རེད། ད་མི་ཡིན་པའི་ཆ་ནས་འགན་གཙོ་བོ་དེ་ག་རེ་ཟེར་ན། མི་ཡིན་པའི་ཆ་ནས་ཟེར་དུས་དེ་ཆོས་པ་ཡིན་པའི་ཆ་ནས་ཟེར་གི་མི་འདུག་མི་ཡིན་པའི་ཆ་ནས་ཟེར་དུས་ད་མི་ཚང་མ་ལ་དབྱེ་བ་མེད་པར་ཚང་མ་ལ་དགོས་ཡས་དེ་ག་རེ་རེད་ཤག་ཟེར་ལབ་དུས། དེ་ནི་བྱམས་སྙིང་རྗེ་དགོས་ཀྱི་རེད། ཡ་རབས་སྤྱོད་བཟང་དགོས་ཀྱི་རེད། གཅིག་གཅིག་ལ་རོགས་བྱེད་དགོས་ཀྱི་རེད། རེད་བ། སུ་ཡིན་ན། བྱུང་ན་སེམས་ཅན་ཐམས་ཅད་ལབ་པ། ད་སེམས་ཅན་ཐམས་ཅད་མ་བྱུང་ན་དངོས་སུ་འབྲེལ་བ་བྱེད་ས་དེ་མི་ཡིན་ཙང་མི་ལ་དེ་དགོས་ཀྱི་རེད། ག་རེ་ཟེར་ན། བྱེད་དགོས་དེ་ག་རེ་ཟེར་ན། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ན་ཨ་ནི་མི་མཉམ་དུ་འཆམ་པོ་བྱེད་དགོས་མ་རེད། རྒྱག་རེས་རྒྱབ། མི་མཐོང་ཚད་མིག་ལོག་ལྟ། དཔུང་སུ་རྒྱབ་རེད་བ། དེ་སོ་སོ་ལྟ་ན་འགྲིག་གི་རེད། ཡག་པོ་ཡོང་གི་འདུག་མི་འདུག་དེ་ཡོང་གི་མ་རེད། འཆམ་མཐུན་བྱེད། རོགས་པ་བྱེད། བྱམས་པོ་བྱེད། གཅིག་གཅིག་བྱེད་ན་ག་རེ་བྱས་ན་ཡག་ག་ཡོད། མི་ཚང་མ་སངས་རྒྱས་བཞག་པ་རྐྱང་རྐྱང་མ་རེད། བསམ་བློ་འདྲ་མི་འདྲ་ཡོད་རེད། རྙོག་དྲ་བྱེད་མཁན་ཡོད་རེད། དཀའ་ངལ་ཡོད་བྱེད་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཚོ་ཡོད་པ་དེ་ཡིན་ཀྱང་ཡོད་གཞིས་ཆགས་བྱས་རེད། ནང་མི་གཅིག་ནང་ལ་ཡིན་ན་ཡོང་གི་རེད་བ། ནང་མི་གཅིག་གི་ནང་ལ་ཡིན་ན་ཚང་མ་དཔེ་ལྷ་སྐུ་བསྒྲིགས་བཞག་པ་ནང་བཞིན་རྙོག་དྲ་གཅིག་ལ་མེད་མཁན་ཡོང་གི་མི་འདུག་བ། མ་མཐུན་པ་ཡོང་གི་རེད་བ། ཡིན་ན་ནང་མི་ག་ལ་གང་ཚ་མཉམ་དུ་བསྡད་ཐུབ་འདུག་དེ་ག་རེ་བྱས་བསྡད་ཐུབ་བ། གང་ལ་གང་འཚམ་གྱི་བརྩེ་བ་ཡོད་རེད། གང་ལ་གང་འཚམ་གྱི་བརྩེ་བ་ཡོད་ཙང་ཡང་བཤད་དུས་བཤད། དེ་རྗེས་ལ་ཡང་ཇ་འཐུང་ཟེར་བ་དེ། ད་ཀོ་ལུང་ཞིག་བླངས་ཤག་ཁ་ལག་ཟ་ཟེར་ག་དེ་འཆམ་པོ་ཆགས་འདུག་ཨོ་དེ་འདྲ་བོ་དེ་ལས་སླ་པོ་ཡོད་མ་རེད་དེ། དེ་འདྲ་བོ་དེ་གཞན་དག་ལ་བྱེད་དགོས་རེད། Beauty lies in the eye of the beholder ཟེར་གྱི་ཡོད། ཕ་ཕྱོགས་དེ་བློ་ལ་འགྲོ་བ་ཡོད་ན་མ་ཡོད་ཟེར་ཏེ། ནང་ལ་བརྩེ་བ་ཡོད་མེད་རེད་མ་གཏོགས་ཀྱི། ནང་ལ་བརྩེ་བ་ཡོད་ན་ཐམས་ཅད་སྙིང་རྗེ་པོ། ཐམས་ཅད་ཡག་པོ་མཐོང་གི་རེད། ནང་ལ་བརྩེ་བ་མེད་ན་ཐམས་ཅད་སྡུག་ཅག་མཐོང་གི་རེད། ངས་འདི་ནས་མ་ཁྱེད་རང་ཚོ་བལྟས། ཁྱེད་རང་ཚོ་ང་ལ་བརྩེ་བ་མེད་པ་བྱས་མ་དགའ་བྱེད་མཁན་རྐྱང་རྐྱང་བསྡད་ན། ངས་འདི་ནས་ཁྱེད་རང་ཚོ་བལྟས་ནས་སྒྲོལ་མ་སྐྱོར་ན། ཁྱེད་ཚོ་རླུང་ལངས་རེད། ང་ཚོ་སྡུག་ཅག་ཞུ་ལབ་རྒྱུ་ཡོད་ས་རེད། ང་སྒྲོལ་མ་སྐྱོར་སྐྱོར། དེ་སོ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 ་ལྟ་སྟངས་རེད་འདུག་བ། དེ་ཚོའི་ལྟ་ངན་སྐད་ཆ་གཙོ་བོ་ག་རེ་བྱེད་ཟེར་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཚང་མ། རེད་བ། འོ་དེ་བསམ་བློ་བཏང་། ཨ་ནི་བདེ་བ་འདོད་ཀྱི་ཡོད་ན་བདེ་བ་ཡོང་ཡས་ཀྱི་རྒྱུ་འདི་ཕན་ཚུན་རོགས་པ་བྱེད། འཆམ་མཐུན་བྱེད། བཟོད་བསྲན་བྱེད། ཡང་སེ་ཁོང་ཁྲོ་མ་ལངས་ཡས་དེ་འདྲ་བྱེད་དགོས་རེད་ཟེར་གོ། དཔེར་ན་ངས་ཁོང་ཁྲོ་འདྲ་བོ་གཅིག་གི་དཔེ་མཚོན་བཞག་ན། ཁོང་ཁྲོ་ང་ཚང་མ་ལངས་ཀྱི་ཡོད་རེད་བ། ཞོགས་ཀས་སྔ་པོ་ནས་འཆར་གཞི་བཏིང་ནས་དེ་རིང་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་འགྲོ་མཁན་ཡོད་རེད་པས། ཡོད་རེད། གཅིག་བྱས་ན་ཡོད་ཀྱི་རེད། ད་ཡོད་ན་ལག་པ་བརྐྱངས་དང་། ཟེར་གྱི་མི་འདུག་བ། དེ་མེད་དེ་ག་རེ་ཟེར་ན། ཁོང་ཁྲོ་ལངས་ན་ཡག་པོ་མེད་པ་དེ་ཏོག་ཙམ་རྫི་འདྲ་བོ་དེ་ཕོག་ཚར་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་ཁོ་དེ་ང་ཚོ་དཔེ་ཆ་ནང་ལ་བཤད་པ་ནང་བཞིན་ཕྲ་རྒྱས་སྤོང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བ་ཟེར་ཆ་ཚང་ནང་ལ་ཡོད་བསྡད་དུས། ཨེ་ནི་རྐྱེན་ཏོག་ཙམ་འཕྲད་སོང་ན་ལམ་སང་འབར་ཡོང་གི། རླུང་ལངས་ཡོང་གི་འདུག་བ། ཨ་ནི་སྡུག་ས་ནས་ཤི་ན་རླུང་ལངས་མ་ཚད་གཞུ་རེས་བཏང་གི་འདུག་བ། ད་རླུང་ལངས་རྒྱག་རེས་རྒྱབ་གཞུ་རེས་བཏང་ག་ཆ་བཞག་ད་དེ་ཚང་མ་ཚར་ནས་ནི་དགོང་དག་མར་ནང་ལོག་ནས་བསམ་བློ་ཡག་པོ་བཏང་དུས། ད་ཁོང་ཁྲོ་ལངས་པ་དང་མི་མཉམ་དུ་རྒྱག་རེས་རྒྱབ་པ་ཚང་མ་དྲན་གསོ་བཏང་ནས་ནི། དེའི་དྲན་གསོ་བཏང་བའི་རྗེས་ལ་དེ་རིང་ངས་ཁོང་ཁྲོ་ཞེ་པོ་ཅིག་ཟ་སོང་། རྒྱག་རེས་གྲ་མ་རྒྱབ་ཡིན། གཞུ་རེས་ཏོག་ཙམ་བཏང་ཡིན། དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་ཡོད་རེད། I was really angry, so I really enjoyed the day ཟེར་མཁན་ཡོད་རེད། མི་འདུག་བ། འོ་དེ་བསམ་བློ་བཏང་དང་། མི་འདུག་བ། བྱས་ཙང་དེ་ཡག་པོ་མེད་པ་ཡིན་པ་གསལ་པོ་རེད། དེ་ག་ནང་བཞིན་ང་ཚོ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཏོག་ཙམ་དོགས་པ་ཅིག་དགོས་འདུག་བ། བུ་མོ་ཡིན་ན་དེ་དམར་པོ་དཀར་པོ་འདྲ་བོ་བྱུག་བཟོ་ལྟ་འདྲ་བོ་ཅིག་བཟོས། སྐྲ་འདི་ཚོ་བཟོས་རེད་བ། ད་བུ་དེ་ཚོ་ཡིན་ན་ཅིག་གཞན་དག་མིན་ན་གླིང་རྩེད་དེ་ཚོ་ཕུར་སུ་ཕུར་སུ་བྱེད་ག་བྱེད་རེད་བ། ཅིག་འགྲིག་འདུག་མི་འདུག་ལྟ་ག་བྱེད་རེད་བ། ང་ཚོ་གྲྭ་པ་ཚོ་ཡིན་ན་ཅིག་གཙང་མ་འདྲ་ཅིག་གོན་ག་བྱེད་རེད་བ། ཁ་སང་ནས་མིག་གི་ཡིད་དུ་འོང་བ་ཅིག་ཞེས་དོན་དག་རེད་བ། མི་ཡིད་དུ་འོང་བ་ཅིག་དགོས་ཀྱི་ཡོད་ན། ད་དཔེར་ན་ཆ་བཞག་ན་ཁྱེད་རང་དཔེ་བཟོ་ལྟ་ཞེ་པོ་ཅིག་བཟོས། དཀར་པོ་དམར་པོ་བྱུག་ག་ནི་གསེར་གྱི་ཨ་ལོང་འདི་ཚོ་བཏགས། ཚང་མ་ཚར་དུས་རྗེས་ལ་ཁོང་ཁྲོ་ཅིག་ལངས་འདུག་དེ་འདྲ་བྱས་ནས་སྙིང་རྗེ་པོ་འདུག་གས། ཞེ་སྡང་ཚ་པོ་ཆགས་ཚར། གསེར་འདི་ལ་ག་རེ་བཏགས་ཡོད་ན་སྙིང་རྗེ་པོ་ཡོད་མ་རེད། གསེར་དང་དངུལ་དང་རྒྱན་ཆ་དེ་ཚོ་ག་གེ་མེད་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་རྒྱན་ཆ་བཏགས་ཡས་འདུག་གས། གས་བཏགས་ཡས་མི་འདུག་བ། དབུ་སྐྲ་དེ་མི་འདུག་བ། ཁོང་ལས་མཛེས་པ་ཅིག་ཡོད་ཀྱི་མ་རེད་དངོས་གནས། ག་རེ་ཟེར་ན་མཛེས་པོ་དེ་ག་འདྲ་ཆགས་འདུག་ནང་གི་སེམས་ཀྱི་ཞི་བདེ་ཡག་པོ་ཡོད་པ་བྱེད་དུས། ནང་གི་སེམས་ཀྱི་ཞི་བདེ་ཡག་པོ་ཡོད་དུས། ཨ་ནི་ཞལ་རས་ཁོ་རང་འཛུམ་ཤིག་ཤིག་སྤྱན་གྱི་ལྟ་སྟངས་དེ་ཚོ་ཕ་མས་ཕྲུ་གུ་ལྟ་བ་ནང་བཞིན་ཡོང་གི་འདུག་བ། དེ་དཔེ་ཆ་ནང་ལ་ཡོད་རེད། དཔེ་ཆ་ནང་ལ། ག་རེ་ཟེར་བ་རེད། མཐའ་སྒྱུར་བར་བྱེད་དོ། མདོ་ཁོ་རང་ནང་ལུང་རེད། མཐའ་སྒྱུར་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར་ཡོད་རེད། ག་རེ་ཟེར་ན་སེམས་ལྷོད་ལྷོད་ཡོད་ན་ཁྲག་དེ་ཚོ་blood circulation ཟེར་གྱི་འདུག་བ། ཁྲག་དེ་ཚོ་ཡག་པོ་རྒྱུག་གི་རེད། ཁྲག་དེ་ཚོ་ཡག་པོ་རྒྱུག་ཡོང་དུས་ཨ་ནི་གདོང་དང་དེ་ཚོ་ཚང་མ་ལ་ཁྲག་རྒྱུག་ཡོང་དུས་ཨ་ནི་གདོང་ལ་དཀར་ས་དཀར་དམར་ས་དམར་བྱས་དེ་ཚོ་ཡོང་གི་རེད། ཕྱི་ལོགས་ལ་རྒྱུག་གི་མ་རེད། ད་ནང་ལོགས་ལ་ཁོང་ཁྲོ་ཟ། ཁྲག་དེ་ཡག་པོ་མ་རྒྱུག་རླུང་དེ་ཡག་པོ་མ་རྒྱུག་ཨ་ནི་ཕྱི་ལོགས་ལ་དཀར་པོ་དམར་པོ་མང་པོ་བྱུག་ན། ཞེ་དྲག་ཞེ་དྲག་ཆོས་ཟེར་ཡག་མ་རེད། ད་མི་འདུག་སུ་འདོད་པ་དེ་རེད་བ། ཞེ་དྲག་ཞེ་དྲག་དྲང་པོ་བཤད། ཨ་ནི་ཕྱི་ལོགས་ནས་རྒྱན་ཆ་འདྲ་མི་འདྲ་བཟོས་ཏེ་རྐུ་མ་ཡི་སྐད་བཏང་གི་འདུག་བ། གསེར་གྱི་འདྲ་མི་འདྲ་ཏོག་ཙམ་ཨམ་ཅོག་ཁ་ལ་བསྐོར་འགྲོ་གི་འདུག་བ་དེང་སང་། དེ་ཚོ་དངོས་གནས་དཔེ་ཁྱེད་རང་ཚོས་སྐྱིད་པོ་མ་བཏང་ངས་ཟེར་གོ་མ་རེད། ད་ཡིན་ན་སྐྱིད་པོ་བཏང་སྟངས་དང་དེ་ཚོ་ཤེས་དགོས་རེད་ཟེར་གོ། ཨ་ནི་ཁོས་གསེར་དང་དངུལ་དེ་ག་རེ་བཟོ་གི་ཡིན་ན་ཡང་འགྲོ་སོང་དེ་ཞེ་པོ་བཏང་དགོས་འདུག་བ། དེ་ནི་རྐུ་མ་རྐུས་མི་ཤོར་མི་ཡོང་བསམ། ག་བ་བཞག་ན་བརླག་མི་ཡོང་བསམ་རེད་བ། ག་བ་སྦས་དགོས་ཡིན་མིན་ཧ་མ་གོ། ཚང་མས་སྦས་ས་དེ་སོ་སོ་བརྗེད། ད་དེ་སྐད་ཆ་དེ་ཁོ་ཚོར་ཏག་ཏག་བཟོ་དགོས་རེད། ཨོ་དེ་འདྲ་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་བ་རེད། ད་ལྟ་ཞིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་སྐྱབས་མགོན་རིན་པོ་ཆེས་གསུངས་པའི་རྒྱུ་མཚན་དེ་རེད། བདེ་བར་འདོད་སྡུག་བསྔལ་མི་འདོད་པ་ཡིན་ན། བདེ་བ་ཡོང་ངེས་ཀྱི་རྒྱུ་དེ་སྒྲུབ་དགོས་རེད། སྡུག་བསྔལ་ཡོང་ངེས་ཀྱི་རྒྱུ་དེ་ཚོ་ངོ་ཤེས་པ་བྱས་ནས་དེ་སྤང་དགོས་རེད། ད་དེ་ཟེར་རེད་བ། བྱས་ཙང་དེ་འདྲས་ཀྱི་དམ་པའི་ཐུགས་རྗེ་དམ་བཅའ་ཞིག་ཡིན་ན་དང་པོ་དེ། དེ་འདྲས་ཀྱི་ཡ་རབས་སྤྱོད་བཟང་གི་བསམ་བློ་དེ་བྱམས་པ་དང་སྙིང་རྗེ་དང་བཟོད་བསྲན་དང་ཆོག་ཤེས་དང་འདི་ཚོ་བཟོ་ཡས་དེ། ཆོས་ལ་བརྟེན་ནས་བཟོས་ཡོད་རེད་བ། ང་ཚོ་བོད་པ་ར་བྱས་ན་ནང་ཆོས་ནང་ལ་ད་ཧ་ལས་འགྲེལ་བཤད་ཡག་པོ་ཡོད་རེད་བ། ད་ལྟ་སྐུ་མདུན་གསུང་ཡས་དེ་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ངེས། ཆོས་ཁས་ལེན་ན་མ་ལེན་ན་ཡང་མི་ཡག་པོ་བྱེད་ཡས་ཅིག་ཡོད་རེད་ཟེར་བ། དེ་ལམ་ཁ་དེ་ལབ་གི་ཡོད་རེད། ད་ང་ཚོ་བོད་པ་ཚོ་དེ་ཡིན་གཅིག་མིན་གཅིག་དེ་གང་གཅིག་པུ་མ་གཏོགས་ཕར་འགྲོ་མི་ཆོག་མ་རེད། ད་ནང་ཆོས་རང་གཞི་བཞག་བྱས། ནང་ཆོས་སློབ་ཁྲིད་གཞི་བཞག་བྱས་ཡིན་ན་ནང་ཆོས་སློབ་ཁྲིད་ནང་ལ་འགྱུར་བ་ག་རེ་བཏང་དགོས་རེད་ཟེར་ན། ནང་ཆོས་སློབ་ཁྲིད་བྱེད་དུས་ཨེ་ནི་ག་རེ་ཟེར་བ་རེད། ཚན་རིག་གི་རྙེད་དོན། དེ་ནི་སོ་སོ་རང་གི་ཉམས་མྱོང་གི་ད་སྒྲུང་དང་དཔེ། རེད་བ། ཨིན་ཇི་ནང་ལ་ཡིན་ན་scientific finding, evidence based དཔང་རྟགས་ཡོད་མཁན་དེ་འདྲའི་སྐད་ཆ་ཐོག་ནས་བཤད་ནས་མི་ལ་གོ་བརྡ་འཕྲོད་པ་ཅིག་བཤད་དགོས། ད་དེ་མིན་པ་ཅིག་མཁྲེགས་པོ་དེ་འདྲ་བཤད་ཀྱི་བསྡད་ན་ཁོ་ནོར་ཀ་ཡོད་མ་རེད་དེ་ཕར་ཕྱོགས་ཀྱིས་གོ་གི་མ་རེད་བ། གོ་གི་མི་འདུག་བ། ཕར་ཕྱོགས་ཀྱིས་གོ་ཡའི་ཆེད་དུ་ཨེ་ནས་དེ་འདྲ་བྱས་ནས་བཤད་ཐུབ་ན་ཨེ་ནས་ནང་པའི་བསྟན་པ་རྒྱས་ལ་ཕན་ཐོགས་ཤུགས་ཆེན་པོ། ད་དེ་ཚོ་ང་ཚོ་འབད་བརྩོན་བྱེད་ག་བྱེད་དགོས་རེད། ག་ལེ་ག་ལེ་དེ་འདྲའི་ཐབས་ཤེས་བྱེད་མང་པོ་ཡོང་ས་རེད་བ། རེད་བ། ཆོས་ཐམས་ཅད་དཔེའི་སྒོ་ནས་སྟོན་པས་ན་དཔེ་སྟོན་པ་ཟེར་དེ་འདྲ་ནང་ཆོས་ནང་ལ་ཡོད་རེད། དེ་དུས་ཚོད་ནང་ནས་ད་མང་པོ་ཡོད་ཀྱི་རེད། དཔེ་ཆོས་རིན་ཆེན་སྤུངས་པ་ཟེར་དུས་ཚོད་ནང་ལ་ལམ་རིམ་ཆ་ཚང་དཔེའི་སྒང་ནས་གསུངས་བཞག་པ་དེ་འདྲ་རེད། ང་ཚོ་ལ་མེད་པ་མ་རེད། ད་དེའི་སྒང་ལ་དཔེ་མང་པོ་ག་བ་ཡིན་ས། མི་ཚེ་གི་དངོས་སུ་ཉམས་མྱོང་ཐོག་ནས་དཔེ་མང་པོ་བཞག་ཡོད་པ་རེད། དེ་འདྲའི་ཐོག་ནས་བཤད་ན་ཨེ་ནི་སོ་སོ་ལ་དགོས་ཀྱི་འདུག་བ་ཟེར་ནས་ངོ་ར་འཕྲོད་པ་རེད། དེ་མིན་ན་འགྲེལ་བཤད་ག་ཚོད་བརྒྱབ་ན་ད་ཁོ་དེ་ག་བཤད་བཞག་རེད་མ་གཏོགས་ཀྱི་དངོས་གནས་གོ་ཡ་དེ་ད་ཅོ་ཀུན་དགའ་དོན་གྲུབ་ཁོ་རེད་བསམ་གྱི་རེད་མ། ཅོ་ཀུན་དགའ་དོན་གྲུབ་ཟེར་དཔེ་ཆ་ལ་ཀུན་དགའ་དོན་གྲུབ་ཟེར་མི་ཀུན་དགའ་བར་བྱེད་མཁན་དོན་སྒྲུབ་པར་བྱེད་མཁན་ཀུན་དགའ་དོན་གྲུབ་ཟེར་དེ་རེད་བསམ་གྱི་རེད། ད་ག་ཚོད་བཤད་ན་མ་བཤད་ན་མཐའ་མ་དེ་ད་ཁོ་ཌོ་ལར་ལྗང་ཁུ་ཁོ་རེད་བསམ་གྱི་རེད། སེམས་ཕུགས་ལ་འདི་ཡོད་ན་དེ་ཀུན་དགའ་དོན་གྲུབ་དགོས་ཀྱི་རེད། དངུལ་དགོས་ཀྱི་རེད། དགོས་ཀྱི་རེད་དེ། གཙོ་བོ་གཙོ་བོ་དེ་དེ་བེད་སྤྱོད་བཏང་མཁན་གྱི་མི་ཁོ་རང་ཞི་ཞིང་དུལ་བ་འཆམ་མཐུན་ཡོད་མཁན་ཅིག་མེད་ན། དཔེར་ན་དངུལ་ཞེ་པོ་ཡོད་སའི་ལུང་པ་ཁ་ཤས་ནང་ལ་དཔེ་དེ་ལུང་པ་ཁོ་རང་ནང་ལ་བརྟན་ལྷིང་མེད་པ་བྱས་ནས་བསད་རེས་གཏུབ་རེས་ཇག་པ་ཡོད་རེད་འདུག་ཙང་ཕྱུག་པོ་དེ་ཚོ་འདིར་ཆགས་མི་འདུག་ཆགས་ཡ་ཡོད་མ་རེད། ང་ལུང་པ་འདྲ་མི་འདྲ་འགྲོ་མྱོང་རེད། ལུང་པ་ཁ་ཤས་འགྲོ་དུས། དགེ་བཤེས་ལགས་ཁྱེད་རང་སྡེ་བ་འགྲོ་དུས་དེ་ཁྲོམ་དང་སྡེ་བ་ལ་དངུལ་གྲངས་ཀ་མ་རྒྱག་ལབ་འདུག་ད་ནི་ཀྲུང་དེ་རྐུ་མ་དང་བཅོམ་མཁན་དེ་འདྲ། དཔེ་མཁས་པ་དེ་འདྲ་ཡོད་རེད། ག་འདྲས་བཅོམ་ཧ་གོ་མ་རེད་ཁྱེད་རང་། འོ་འདི་འདྲ་རེད་རེད་བ། འོ་དེ་བྱེད་དུས་སྤྱི་བཏང་ཁོ་རང་ནི་སྤྱི་ཚོགས་ཁོ་རང་ནང་ལ་བརྟན་ལྷིང་དང་འཆམ་མཐུན་མེད་ན་ཡར་རྒྱས་ཟེར་དེ་དེ་དཔལ་འབྱོར་ཡར་རྒྱས་ཡིན་ན་རེད། ཤེས་ཡོན་གྱི་ཡར་རྒྱས་ཡིན་ན་ཡར་རྒྱས་འགྲོ་ཡ་ཁོ་རང་ཡོད། བྱས་ཙང་དང་པོ་སྤྱི་ཚོགས་དེ་བརྟན་ལྷིང་ཅིག་དགོས་དགོས་པ། བྱས་ཙང་ང་ཚོ་ནང་ཆོས་ནང་ལ་ཡིན་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་བསླབ་པ་མ་ཤེས་གོང་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་དང་པོ་བརྟན་ལྷིང་ཅིག་དགོས་རེད་ཟེར་བ་རེད། མི་ལ་གནོད་པ་མ་བྱེད། མི་ལ་ཕན་ཐོགས་བྱེད། དེ་ནས་ཡོན་ཏན་སྦྱང་ཟེར་གྱི་དེ་འདྲའི་ཐོག་ནས་ད་ཚུལ་ཁྲིམས་རྣམ་པ་གསུམ་གྱི་སྒོ་ནས་བཤད་ཡོད་པ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ། ཁོ། དེ་གང་ཤེས་ཀྱི་ཡོད་རེད། ཡིན་ན་ཆོས་ལུགས་མ་བརྟེན་བཟང་སྤྱོད་དེ་ཕྱི་ལོགས་ནས་ཕྱི་རྒྱལ་གྱི་དེ་འདྲས་ནས་སྦྱང་དགོས་ཡ་ཅིག་མ་གཏོགས་ང་ཚོ་ལ་མེད་དེ་ག་དེ་འདྲས་མ་རེད། བོད་པའི་སྤྱི་ཚོགས་ནང་ལ་ལེགས་བཤད། ལེགས་བཤད་ཧང་སང་ཡི་མང་པོ་ཡོད་རེད། ང་ཚོ་མང་ཆེ་གི་ད་ལྟ་ཞེ་དྲག་དོ་སྣང་དེ་ཤེས་ཀྱི་མི་འདུག་ལེགས་བཤད་ཞེ་པོ་ཡོད་རེད་ང་ཚོ་དེ། དཔེར་ན་ཆ་ན་བ་ལང་མེད། ངས་འདི་ལེགས་བཤད་ཀྱི་སྐོར་ལ་སྐད་ཆ་མང་པོ་བཤད། ཨ་ནི་ལེགས་བཤད་དེ་མི་ཚོས་མང་པོ་ཧ་གོ་ཡ་ཆེད་དུ་ད་དེ་འདྲའི་དེབ་ཆུང་དེབ་ཆུང་དེབ་ཆུང་བཟོས་ནས་དེབ་ཆེན་པོ་དེ་འདྲའི་ད་ཁྱི་ཁ་ཁག་པོ་འདུག་བ། དེབ་ཆུང་དེབ་ཆུང་དེབ་ཆུང་བཟོས་ནས་ད་ལག་བཅངས་ལག་བཅངས་ཟེར་བ་རེད། ལག་བཅངས་ཀྱི་དེབ་ཆུང་དེ་འདྲའི་ད་མང་པོ་ད་ལྟ་གསུམ་བཞི་ཅིག་པར་བརྒྱབ་ད་ད་དུང་མུ་མཐུད་ནས་བོད་ཀྱི་དཔེ་མཛོད་ཁང་ནས་པར་རྒྱག་ཡ་བྱེད་ཀྱི་བྱེད་ཀྱི་ཡོད། དེ་ཚོ་ཅུང་མ་ཁྱེད་རང་ཚོ་དོ་སྣང་ཡོང་གི་ཡོད་ན་ང་ཚོ་འདི་འདྲའི་འབྲེལ་བ་བྱས་ད། རེད་པ། དེ་གཅིག་བྱས་ད་བསམ་སོང་། ཡང་ད་ལྟ་ངས་མ་བྱས་གོང་ལ་གཅིག་ཞུ་ཡ་གཅིག་ལ། ད་གིན་ངས་ཤེས་ཡོན་ལ་དོ་སྣང་བྱེད་དགོས་ཟེར་ལབ་རེད་པ། དེ་བྱེད་དུས་ད་ད་ལྟ་ནི་ག་ཟེར་བ་རེད། དགོན་པ་ཡིན་ན་རེད། ད་ང་ཚོ་ལས་ཁུངས་ཡིན་ན་རེད། དེ་ཚོ་ནང་ནས་ད་ལྟ་འདི་བ་ལ་བོད་པའི་དཔེ་མཛོད་དམིགས་བསལ་ཡོད་མེད་གང་ཞིག་ཡོད་ཀྱི་མ་རེད། ཡིན་གཅིག་མིན་གཅིག་དགོས་རེད། ཐབས་ཤེས་ཅིག་བྱེད། ཡིན་གཅིག་མིན་གཅིག་དགོས། ཚོགས་ཚོགས་ཡས་དེ་འདྲས་ཀྱང་འདི་ཚོ་དགོས་ཀྱི་རེད། འདི་རྐྱང་རྐྱང་མ་ཡིན་པ་བྱས་ནས་མཚམས་རེ་འདི་བ་ཡོང་ནས་དེབ་ཀློག་ཡས་དུས་ཚོད་ཟེར་གྱི་བཟོས་ནས། དེབ་འདི་ཚོ་འདི་བ་ཀློག་ཡས་ཡོད་པ་བྱས། བོད་པའི་སྐོར་ལ་ད་བསྟན་བཅོས་འདི་འདྲ་ཡག་པོ་འདི་འདྲ་ཡོད་རེད། ང་ཚོ་བོད་ཀྱི་དཔེ་མཛོད་ཁང་ཡིན་ན་འདི་འདྲ་ཁྱེད་རང་ཚོ་བཟོས་པ་ཡིན་ན་དེབ་གང་ལ་གང་འཚམ་ང་ཚོ་ཞལ་འདེབས་རྒྱག་ཆོག་རེད། དེ་ང་ཚོ་ཐུབ་པ་ཅིག་རེད་བ། ཡིན་གཅིག་མིན་གཅིག་བྱེད་པ་ད་དཔེར་ན་འདི་བཟོ་རོགས་ཡིན་ན་དངོས་གནས་མགོན་པོ་ཀླུ་སྒྲུབ་གསུང་ཤེས་རབ་སྡོང་པོ། དེ་ངས་དཔེ་མཚོན་ད་ག་སེ་ཁྱེར་ཡོད། འདི་ཚོ་ཡིན་གཅིག་མིན་གཅིག་གི་མོ་དོ་སྣང་ཅིག་བྱེད། ཨེ་ནས་ཁྱེད་རང་ཚོ་ཚོང་པ་ནང་ལ་ད་ག་སེ་ཁྱོད་ཀའི་བསམ་བློ་འཁོར་ཟེར་ན། ཁྱོད་ཀྱི་གཉིད་མ་ཁུག་པའི་བསམ་བློ་རེད། བསམ་བློ་ག་རེ་འཁོར་ཟེར་ན་ང་ཚོ་འདི་བ་ད་ཚོང་འདྲ་མི་འདྲ་རྒྱབ་ད་ཡིན་དཔེ་མང་པོ་འདུག་བ། དེ་དུས་ནང་ནས་དེབ་ཁང་གཅིག་བཙུགས་མཁན་མེད་ན་ག་རེ་ཡིན་ན་བསམ་སོང་། དེབ་ལ་དེབ་ཁང་ལ་འདི་བ་ད་ས་ཆ་ཁྱད་པར་ཡང་ཧ་གོ་གི་མ་རེད་མ་གཏོགས་ས་ཆ་ཁ་ཤས་ན་དེབ་ཞེ་པོ་ཚོང་བྲིན་པོ་ཡོད་རེད་ད། དེབ་ཁོ་རང་ཕ་གི་ནས་ཉོ་ཨ་ནི་ཕར་བཏང་ཡས་རེད། དཀའ་ངལ་ཁེལ་ཡོད་མ་རེད། དེབ་ཁོ་རང་དེ་དེབ་རེད་དེ་40%ཟེར་དེ་བཅག་བཙོང་གི་རེད། དེ་བཞིན་དུ་ཁེ་བཟང་ཡག་པོ་ཡོད་རེད། ཨ་ནི་མི་ཤེས་བྱ་ཡོད་དེ་བོད་པའི་སྐོར་ལ་སྤེལ་ཐུབ་ཀྱི་རེད་བ། རེད་བ། འདུག་སེ་བྱས་ནས་ད་བོད་པའི་གི་གནད་དོན་དེ་ལུང་པ་དེ་ཚོ་ནང་ལ་ད་འཛམ་བུ་གླིང་སྤྱི་ལ་ཁྱབ་ཡས་ཀྱི་འབད་བརྩོན་དེ་འདྲ་བྱེད་དགོས་འདུག་བ། དེ་ངས་ཡང་དྲན་ཚོར་ལ་ཞུས་བཞག་ན་བསམ་སོང་། བྱས་ཙང་ད་ངས་དེ་ལོ་རྒྱུས་སྙིང་བསྡུས་ཅིག་བཤད་ན་སྐྱབས་མགོན་རིན་པོ་ཆེ་རང་གིས་འདི་འདྲས་ཅིག་གསུངས་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ། ངོས་ཏཱ་ལའི་བླ་མ་སྐྱེ་ཕྲེང་14པས་ཟེར། རྒྱ་གར་རང་དབང་ལུང་པར་གནས་པའི་ཆ་རྐྱེན་བེད་སྤྱད་དེ། འགྲོ་བ་སྤྱི་དང་ལྷག་དོན་དུ་འཛམ་གླིང་པ་རྣམས་ལ་ཞི་བདེ་དོན་ཕན་ལྡན་པའི་ཞབས་འདེགས་ཞུ་ཆེད་སྙིང་ལ་སེམས་བསྐྱེད་ཀྱི་དམ་བཅའ་བཞི་བཀོད་ཡོད་ཟེར་གསུངས་འདུག་རྒྱ་གར་རང་དབང་ལུང་པ་རེད། དེ་རིང་འདི་རུ་སྐབས་ལ་འདི་གོ་སྐབས་བཟང་པོ་འདི་ལེན་ནས་དམ་བཅའ་བཞི་གནང་བ་ཡིན། དམ་བཅའ་དང་པོ་དེ་གཞི་རྩའི་མིའི་རིན་ཐང་གོང་མཐོར་བཏང་བ། ད་འདི་ལ་ཆོས་ལུགས་དང་མ་འབྲེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན། ཡང་མིན་ན་སྙིང་རྗེ་དང་མིའི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་རྣམས་གོང་འཕེལ་གཏོང་རྒྱུ་དེ་གཅིག་རེད། དེ་ནང་ལས་ཀ་གཅིག་ལས་ཀ་གཉིས་པ་དེ་འགྲོ་བ་མིའི་རིགས་དང་སྲོག་ཆགས་ཐུན་མོང་གི་རྟེན་གཞིར་གྱུར་པའི་འཛམ་བུ་གླིང་གི་ས་ཡི་གོ་ལ་འདི་ཉིད་ཁོར་ཡུག་སྲུང་སྐྱོབ་བྱེད། ཨེན་ཝའི་རོན་མེན་ཊི་སྲུང་སྐྱོབ་བྱེད། རང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པས་མི། ད་མི་ཆེན་པོ་ཡིན་ན་རེད། དམན་པ་ཡིན་ན་རེད། དྲག་ཡིན་ན་རེད། ཞན་པ་ཡིན་ན་རེད། ཕོ་ཡིན་ན་རེད། མོ་ཡིན་ན་རེད། ཁྱད་པར་མེད་པར་ཕན་ཚུན་སྤུན་ཀྱག་གི་འདུ་ཤེས་ནང་བཞིན་བྱས་ནས་བསྡད་ཐུབ་པའི་ཅིག་ཕན་ཚུན་གཅིག་ཕན་གཅིག་གྲོགས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཐབས་གསུངས། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་རང་ཉིད་རྒྱལ་ཁབ་ཁ་ཤས་ད་70 80ཕེབས་ཡིན་གྱི་རེད། འོ་དེ་ཚོ་སྐོར་ལ་ཞབས་སོར་འཁོད་ནས་འཇིག་རྟེན་ཡོངས་ལ་འཁྲི་བའི་ཀུན་ཁྱབ་ཕན་བདེའི་ལས་འགན་ནམ། སྤྱི་དོན་Universal Sense of Responsibility ཟེར་མཁན་དེ་ཕྱག་དེབ་ལ་མང་པོ་རྩོམ་གནང་ཡོད་རེད། དེ་ཚོ་ཚང་མ་ད་དེ་ཡོད་རེད། ཨ་ནི་མཉམ་རུབ་ཀྱི་བསམ་བློ་འཁྱེར་སོ་དང་གཞན་ཕན་ཐོག་ཐུགས་བསྐྱེད་ཚུལ་སྐོར་ངོ་སྤྲོད་ལམ་སྟོན་སྤྱི་ལ་ཁྱབ་ཆེ་བ་ཕེབས་ཀྱི་ཡོད་ཅིང་། དེ་བྱེད་དགོས་ཡས་དེ་ག་རེ་ཟེར་ན། འཛམ་གླིང་ས་ཕྱོགས་གང་སར་དེང་སང་དུས་ཚོད་ལ་ཆ་བཞག་པ་ན་འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་ག་ཚད་ཞིག་འདུག་བསམ་བློ་བཏང་། ར་ཤི་ཡ་དང་ཡུཀ་རེན། ཨི་སི་ར་ཨེལ་དང་པེ་ལེ་སི་ཐན། ད་རྒྱ་ནག་དང་ཐའེ་ཝན་རེད་བ། ད་ཉེ་ཆར་རྒྱ་གར་དང་པ་ཀི་སི་ཐན་ལ་འཁྲུག་ཡོད་རེད། ད་མ་འཁྲུག་ཟེར་མཁན་མི་འདུག་བ། དགའ་དང་ནང་དུ་ཆེ་བའི་རླབས་འཁྲུག་པའི་ཚེ་མ་ཤེས་རླབས་འདྲ་བོ་ཅིག་འཁྲུག་ནས་བསྡད་ཡོད་རེད་བ། སེ། འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་དང་མི་གསོད་ཁྲག་སྦྱོར། རྩ་ནས་ཡག་པོ་མི་འདུག་བ། ད་འཛམ་གླིང་བདེ་སྐྱིད། མི་ཚེ་ཐུང་ཐུང་དེ་ཡང་སྐྱིད་པོ་བསྡད་བཅུག་གི་མི་འདུག་དེ་འདྲ་རེད་འདུག་ད། ཨ་ནི་ད་ང་ཁྱེད་ལྐོག་ཟ་རུལ་སུངས། དངོས་སུ་ཁྲིད་མེད་ད་རྒྱབ་འགལ་མེད་ན་ཡང་ད་ཏོག་ཙམ་དབང་ཆ་ཡོད་མཁན་དེ་ཚོ་ཟ། ལམ་ཁ་ཡང་ཡག་པོ་བཟོ་རོགས་མ་བྱེད་བྱེད། སྨན་ཁང་ཡང་ཡག་པོ་བཟོ་རོགས་མ་བྱེད་བྱེད། ཨ་ནི་ལམ་ཁ་དེ་ཚོ་དེ་བླུག་པའི་སྐབས་ལ་ཨ་ནི་ཆར་པ་ལ་ཁག་བཏགས། ཆར་པ་དེ་ག་དུས་ནས་རྒྱབ་ཀྱི་རེད་བ། ཨ་ནི་ཁང་པ་རྒྱབ་སྟངས་དང་ཆར་པ་ཅིག་ཅིག་ལམ་ཁ་དེ་ཚོ་སྔ་སང་སང་ནས་ག་བ་ཉེན་ཁ་འདུག་ལྟ་ནས་བཟོ་ཡས་ཡོད་རེད་བ། ད་ངས་དེ་ཁ་རྒྱག་པ་བྱས་ཏེ་བསམ་བློ་འཁོར་གྱི་འདུག་སྟེ། ད་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་བྱེད་ཡས་ཡོད་རེད། ཁྱེད་རང་ཚོ་གནང་དགོས་དོན་ཆེན་མི་འདུག་ཆུང་ཆུང་ཆེན་པོ་ང་ཚོ་ཐུབ་ཀྱི་མེད་ན་ཡང་། མི་འགྲོ་ས་དེ་བ་ལ་ཅིག་ལྐོག་རྡུང་འདྲ་བོ་བྱས་ན་དེ་འདྲའི་རྡོ་ལེབ་ཅིག་དེ་བཀག་ཐུབ་ཀྱི་རེད། དེ་འདྲའི་བཟོ་འདྲ་འདུག་ཟེར་ནས་གཞན་ཕན་བྱེད་ཀྱི་བསམ་བློ་བཏང་། བྱེད་དགོས་འདུག་ཟེར་བ་རེད། ལྐོག་ཟ་རུལ་སུངས་སོགས་རྐྱེན་ངན་ཐབས་སྡུག་གི་གནས་ཚུལ་ཉིན་ལྟར་ལ་ཡོང་གི་ཡོད་པ། དེ་ག་ཚོད་ནས་ཡོང་གི་ཡོད་ཟེར་ན། ང་རྒྱལ་དང་ཁོང་ཁྲོ་འདོད་རྔམ། གཞན་ལ་བརྩེ་སེམས་མེད་པ་དང་རང་གི་སེམས་མ་བདེ་བའི་རྐྱེན་དུ་བྱུང་བ་ཡིན། ད་ང་རང་ལ་དངུལ་ར་ཅིག་ཐོབ། ང་རང་མིང་ར་ཅིག་ཐོབ། ག་རེ་བྱས་ན་ལབ་ར་ལབ་གི་འདུག་བ། རེད་བ། ཁའོ་ཟེར་འདུག་བ། ཨོ་དེ་འདྲའི་རྐྱེན་ལས་བྱུང་བ་ཡིན། དེ་འདྲ་ཡིན་དུས་ད་ཆུང་དུས་ནས་ད་རྒན་པ་ཚོ་གིས་འབད་བརྩོན་བྱེད་དགོས་རེད། ལྷག་པར་དུ་ཆུང་དུས་ནས་སློབ་གསོའི་ནང་ཤེས་ཡོན་ཁོ་ནར་བལྟས་པ་མ་ཡིན་པ་བྱས་ནས། ཨ་ནི་བཟང་ངན་ཕན་གནོད་ལེགས་ཉེས་འབྱེད་ཐུབ་མཁན་གྱི་ནང་བསམ་བློའི་གི་ཤེས་ཡོན་སློབ་ཚན་མི་འདུག་བ། དེའི་སྐྱོན་རེད། ནང་བསམ་བློའི་ཤེས་ཡོན་སློབ་ཚན་མི་འདུག་བ། ཨ་ནི་དེང་སང་གི་ཤེས་ཡོན་ཟེར་དེ་གི་ཤེས་ཡོན་ཁོ་རང་ཡང་ཡི་གེ་བྲིས་ཡས་ཀློག་ཡས་རྩིས་རྒྱབ་ཡས་འདི་ལ་ཤེས་ཡོན་ཟེར་འདུག་བ། ཡི་གེ་བྲིས་ཡས་ཀློག་ཡས་རྩིས་རྒྱབ་ཡས་འདི་ལ་བརྟེན་ནས་ནི་ཨེ་མེ་དང་བི་ཨེ་དང་གཅིག་ཐོན་ནས་ཤུགས་ལེན་སེ་ཊི་ཕི་ཀེཊ་ཟེར་གྱི་ཅིག་ལག་ན་ཤེས་ཡོན་ཞེ་པོ་ཅིག་ཐོབ་པའི་སྐད་ཆ་རེད་འདུག་བ། ཤེས་ཡོན་པ་ཟེར་མཁན་དེ་དངོས་གནས་བྱས་ན་ག་འདྲ་ཅིག་དགོས་རེད་ཟེར་ན། དེ་འདྲའི་སློབ་སྦྱོང་སྦྱང་བ་ལ་བརྟེན་ནས་མི་ཁོ་རང་བདེ་ཞིང་སྐྱིད་པ། བག་ཕེབས་པ་རེད་བ། མི་གཞན་ལ་དཔེ་དེ་བརྩེ་སེམས་ཡོད་དེ་ངས་བདེ་སྐྱིད་དང་ལྡན་པ་སྐྱེལ་ཐུབ་མཁན་གྱི་མི་ཚེ་སྐྱེལ་ཐུབ་མཁན་དེ་འདྲ་ཅིག་བྱུང་ན་ཤེས་ཡོན་རག་ཡོད་རེད། དེ་འདྲ་མེད་ན། पोथी पढ़ पढ़ जग मुआ, पंडित हुआ ना कोई, डेढ़ अक्षर प्रेम का पढ़े तो पंडित होय ཟེར་གྱི་ཡོད་རེད། རྒྱ་གར་ཁོ་རང་ཚོ་पोथी पढ़ पढ़ जग मुआ ཟེར་ལབ་རེད། དེབ་ཀློག་ཀློག་ནས་འཛམ་གླིང་ཤི་རེད་ལབ་རེད། ད་སྔོན་མ་དེབ་ཀློག་ག་ཚད་ཤི་ས་རེད། ད་ལྟ་ཀློག་དེབ་ལ་ཤི་འགྲོ་རེད་ཚང་མ། དེ་གི་དངོས་གནས་མཁས་པ་དངོས་གནས་འདི་ཆགས་མ་རེད། མཁས་པ་དངོས་གནས་ག་རེ་ཆགས་རེད་ཟེར་ན། डेढ़ अक्षर प्रेम का पढ़े तो पंडित होय ཟེར་རེད། བྱམས་བརྩེའི་སྒང་ལ་ཚིག་གཉིས་གསུམ་ཅིག་སློབ་སྦྱོང་ཡག་པོ་སྦྱངས་ནས་དེ་སོ་སོ་ཡོད་པ་བྱས་ན་དེ་ནི་ཁྱོད་དངོས་གནས་མཁས་པ་ཟེར་དེ་རེད་ཟེར། དངོས་གནས་རེད་འདུག་བ། དེ་ཚོ་ཧ་ལས། བྱས་ཙང་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་མདོ་ཁོ་ན་ནང་ལ་ལུང་ཡོད་རེད། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ། ཁྱོད་རང་ལག་པའི་དཀྱིལ་ལ་ཡོན་ཏན་གཅིག་ཡོད་ན་ཁྱོད་རང་ཡོན་ཏན་ཚང་མ་ཡོད་རེད་ལབ་རེད། ཡོན་ཏན་གཅིག་དེ་ག་རེ་ཟེར་ན་སྙིང་རྗེ། ང་ཚོ་སྙིང་རྗེ་ལོ་ཟེར་གོ་རོ། སྙིང་རྗེ། ད་ཟེར་ན་སེམས་གཏིང་ནས་དངོས་གནས་དྲང་གནས་ཕར་ཕྱོགས་དེ་ད་སྡུག་བསྔལ་ཡོད་རེད། སྙིང་དཀའ་ངལ་ཡོད་རེད། སྙིང་རྗེ་བསམ་པའི་བསམ་བློ་ཅིག་ཡོད་ན་སྙིང་རྗེ་བསམ་གི་བསམ་གི་ལ་ཕར་ཕྱོགས་ལ་ཐུབ་ཚོད་བཏང་མ་རོ། སྙིང་རྗེ་རྗེ་བསམ་གི་ལ་ཕ་གིར་གནོད་པ་སྐྱེལ་གི་མ་རོ། ཆོས་གཅིག་ཡོད་ན་ཆོས་ཚང་མ་ཡོང་གི་རེད་ཟེར། ད་ང་ཚོ་དེ་འདྲ་མི་འདྲ་བྱུང་དེ་མང་ཆེ་དེ་འདྲས་ཀྱི་སྙིང་རྗེ་དང་བརྩེ་སེམས་མེད་པའི་རྐྱེན་ལས་བྱུང་རེད་བ། དེ་འདྲ་ཡིན་ན་སྙིང་རྗེ་བློ་བརྩི་སྲུང་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ན། སྙིང་རྗེ་བློ་དེ་གོ་དོན་ཟེར་ཏེ་ལོ་གཅིག་བརྩི་སྲུང་བྱས་དེ་ནས་འཇའ་ཡིན་ན་ཆོ་ཡོད་མ་རེད་ད། ལོ་ནས་བཟུང་ནས་ནི་སོ་སོ་སྒེར་གྱི་ཡིན་ན་རེད། སྤྱི་ཚོགས་ནང་ནས་མུ་མཐུད་ནས་དུས་ཚོད་རིགས་དེ་ད་བདག་པོ་རྒྱབ་བྱེད་དགོས་ཀྱི་རེད་བ། འདི་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་རེད་ཟེར་ན། མགོན་པོ་གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི་སྤྱིའི་བདེ་བ་མང་དུ་གཏོང་བ་དང་སྡུག་བསྔལ་ཉུང་དུ་གཏོང་བའི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཁ་ནས་ང་ཚོ་བོད་པ་ཚོ་ཡིན་ན་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ཚོགས་ཆེན་པོ་ཞིག་སྐྱོར་གྱི་ཡོད་རེད་མང་པོ། ད་མ་གྱུར་སེམས་ཅན་ཐམས་ཅད་ཕར་བཞག་ཨ་ནི་དང་པོ། མིའི་སྤྱི་ཚོགས་ནང་ལ་ཡང་ཏོག་ཙམ་ཕན་སེམས་བྱས་མེད་ན་ཨ་ནི་གཞན་དོན་སྐྱོར་ཡས་དེ་ཞེ་དྲག་ཞེ་དྲག་བྱུང་མ་སོང་། རང་དོན་ཁ་ཡོད་ལག་ཡོད། གཞན་དོན་མིག་དམར་ཟིང་ཟིང་ཟེར་གྱི་རེད། གཞན་དོན་མིག་དམར་ཟིང་ཟིང་ཟེར་དུས་གཞན་དག་དོན་དག་སླེབས་དུས་གཞན་དོན་སྐྱོར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ཟེར་དུས་ལག་ལེན་ཅི་ཡང་ཡོད་པ། རང་དོན་ལ་ཁ་ཡོད་ལག་ཡོད། ཞོགས་ཀས་སྔ་པོ་ལངས་ན་ཨ་དྲག། དགོང་དག་ཕྱི་པོ་བསྡད་ན་ཨ་དྲག། ཤར་ལ་འགྲོ་ན་ཨ་དྲག། ནུབ་ལ་འགྲོ་ན་ཨ་དྲག་རེད་བ། ངས་བོད་པའི་གསོལ་རས་བཙུགས་མཁན་ལ་དཔེ་བརྒྱབ་པས། སྔོན་མ་ད་ང་ཚོ་སྐྱབས་བཅོལ་སླེབས་ས་ནས་ལས་ཀ་ཤུགས་ཆེ་ཤོས་ཀྱི་གསུང་ལས་རོགས་ཤུགས་ཆེ་ཤོས་ཀྱི་གསོལ་རས་བཙུགས་མཁན་དེ་རེད་བ། གསོལ་རས་བཙུགས་མཁན་མང་ཆེ་ཡོན་ཏན་ཞེ་དྲག་ཡོད་མ་རེད། ཡིན་ན་རང་དོན་ཐུག་པ་ཡིན་ཙང་གྲོད་ཁོག་ཐུག་གི་ཡོད་ཙང་། ད་སྐད་དཔེ་ཧིན་དི་སྐད་ག་རེ་ཡིན་ན་སྐད་ཆག་ཆོག་ཅིག་བརྒྱབ་ནས་ཞོགས་ཀས་སྔ་པོ་ནས་གསོལ་རས་དེ་དཔུང་པའི་སྒང་ལ་བཀལ་ནས་ད་ག་པར་འགྲོ་ནས་ཡག་འདུག་ཚོང་ས་ཟེར་ཡོད་མ་རེད་དེའི་སྐབས་དུ། དཀའ་ལས་བརྒྱབ་ནས་མང་ཆེ་གི་ཁེ་བཟང་ཆེན་པོ་མེད་ན་ཁེ་བཟང་གང་ལ་གང་འཚམ་འཁྱེར་ནས་ཡོང་གི་ཡོད་རེད་མ་གཏོགས་གྱོང་རག་མཁན་ཞེ་དྲག་ཡོད་མ་རེད། ད་སྤྱི་པའི་དོན་དག་སླེབས་དུས་དཔེ་ཁག་པོ་རེད་བ། དེ་འདྲའི་དཀའ་ལས་རྒྱག་ཡས་ཆུ་ཚོད་9་པ་ནས་5་པ་ལས་ཁུངས་དུས་ཚོད་རེད། དེ་ལ་ཏག་ཏག་བྱེད་རོགས་བྱས་ན་ཡང་ཞེ་དྲག་ཡག་པོ་རེད་བ། དྲང་པོ་བཤད་ན་ངས་སྐད་ཆ་ཁ་ཁ་ཐུག་བཤད་ཀྱི་ཡོད་ད། རིག་པ་སྒྲིམ་ན་ཆུ་ཚོད་9་པ་ནས་5་པ་བར་དུ་ཆུ་ཚོད་ཕལ་ཆེར་8་ཡིན་གཅིག་རེད། ཞེ་པོ་བྱས་ཡོད་རེད། དེ་ཁག་པོ་རེད། ཀམ་པུ་ཊར་དུ་བ་ད་ཡར་བྱས་མར་བྱས་མ་གཏོགས་ཀྱི་འདི་དངོས་གནས་དྲང་གནས་ངས་འདི་ནས་ཆེད་མཁས་ཅིག་བསྒྲིགས་ནས་འདི་འདྲ་ཅིག་བྱེད་དགོས་འདུག་བ་བསམ་ན་ཉི་མ་ཁ་ཤས་ནང་ལ་གྲུབ་འབྲས་ཐོན་ཡག་གི་ལས་ཀ་མང་པོ་བྱས་ཡོད་མི་རེད་བ། བསམ་བློ་བཏང་ཡོད། དེ་འདྲས་ཀྱི་ང་ཚོ་སྤྱི་པའི་སྒང་ལ་སླེབས་དུས་དེ་མི་འདུག་བ། དེ་འདྲས་ཡིན་ཙང་ཨིན་ཇིའི་ནང་ལ་Think globally, act locally ཞེས་སྐད་ཆ་དེ་ནས་བྱུང་བ་རེད། Think globally བསམ་བློ་ད་རྒྱ་ཆེན་པོ་བཏང་ན་འགྲིག་གི་རེད། Act locally ཟེར་དུས་ད་དངོས་སུ་ལག་ལེན་བསྟར་ཟེར་བ་རེད། ས་གནས་ས་ཐོག་ལ་ལག་ལེན་བསྟར། ཁྱིམ་མཚེས་དང་ཁྱིམ་མཚེས། ཁྱིམ་མཚེས་དང་ཁྱིམ་མཚེས་ཅིག་ཟེར་འདུག་བ། འོ་དེ་འདྲའི་སྐུ་མདུན་གྱིས་གསུངས་དེ་དེ་ཆོས་ལུགས་མ་བསྟེན་བཟང་སྤྱོད་དགོས་རེད་ཟེར་དེ་སྤྱིར་བཏང་སྐུ་མདུན་གྱིས་གསར་པ་བཟོས་པ་གང་ཡང་མ་རེད། གསར་པ་མ་རེད། དེ་སྔོན་ནས་མཁས་པ་མང་པོ་ཨེ་རི་སི་ཊོ་ཊལ་དང་དེ་ཚོ་སོག་རེ་དང་དེ་ཚོ་སྐབས་ནས་ཡོད་རེད། དེ་ན་སྐྱབས་མགོན་རིན་པོ་ཆེ་དང་དེ་ཐུན་མོང་མ་ཡིན་པའི་ཅིག་ག་རེ་ཟེར་ན། སྔོན་མ་ནས་ཡོད་ཀྱི་རེད་དེ་ད་ཛ་དྲག་རེད་ཤག་ཟེར། ད་འཛམ་བུ་གླིང་འདི་གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་དགོས་འདུག་བརྩེ་སེམས་མི་འདུག་རང་དོན་དང་ནི་དངུལ་དང་དེ་འདྲའི་རྐྱང་རྐྱང་རྗེས་ལ་རྒྱུག་འགྲོ་གི་འདུག་དེ་ལ་བརྟེན་ནས་ད་ང་ཚོ་དཀའ་ངལ་ག་རེ་ཡོད་པ་ནི་ཧ་གོ་གི་རེད་བ། ཌི་པི་རེ་ཤན་ཟེར་མཁན་འདྲ། ལོན་ལི་ནེ་སི་འདྲ། འདྲ་དང་འདྲ་མི་འདྲ་དཀའ་ངལ་འདུག་བ། དཀའ་ངལ་མེད་ན་འགྲིག་རེད་བ། དཀའ་ངལ་ཡོད་ཙང་དེ་སེལ་ཡས་ལ་ང་ཚོ་ཛ་དྲག་བྱས་ནས་ལག་ལེན་བསྟར་དགོས་འདུག་ཟེར་བཀའ་གནང་ནས། ཨ་ནི་ཐོག་མར་བཀའ་གནང་ས་དེ་ད་རླུང་རྟ་འདྲ་བོ་ཅིག་བྱས་ནས་ང་དེའི་ནང་མི་གསུམ་གྱི་ནང་ལ་གཅིག་ང་ཡོད་རེད། བཀའ་གནང་ས་རེད། དེ་ནས་བྱས་ནས་ང་ཚོ་ཨེ་མོ་རི་མཐོ་རིམ་སློབ་གྲྭ་མཉམ་དུ་དེ་བྱས་བྱས་ནས་ད་ཕལ་ཆེར་མཐོ་རིམ་སློབ་གྲྭ་འཛམ་བུ་གླིང་སྤྱི་གི་མཐོ་རིམ་སློབ་གྲྭ་མང་པོའི་ནང་ལ་ཤེས་ཡོན་སློབ་གསོ་དེ་སཱི་ཤེས་ཡོན་དང་དེ་ཚོ་སློབ་གསོ་དེ་དཔེ་མ་སྲིད་ཡག་པོ་འགྲོ་གི། ཡུ་ནི་ཝར་སི་ཊི་ནང་སློབ་གྲྭ་མང་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ཚོ་ཕ་མ་ཡིན་ཙང་ཁོང་དཀའ་ངལ་ཧ་གོ་གི་ཡོད་རེད་བ། ཨོ་དེ་འདྲ་ཡིན་ཙང་དེ་བྱས་བསྡད་པ་བྱས་ཙང་ང་ཚོ་བོད་པའི་ནང་ལོགས་ཡིན་ན་ད་དེ་ཚོ་དོ་སྣང་བྱས་ནས་ཧ་གོ་བ་བྱས། སློབ་སྦྱོང་སྦྱང་ཡ་ཁྱ་ལ་ཤོག་ལ་བྱས་གལ་ཆེན་པོ་རེད་ཟེར་ཅིག་མ་བྱས་ཙང་། ད་ཕལ་ཆེར་འདི་ཡང་རིན་ཐང་མེད་འདི་གཅིག་པུ་གང་འདི་འདྲ་མང་པོ་ཞིག་འདུག་ད་གཉིས་པ་ཆོས་ལུགས་མཐུན་སྒྲིལ་ཟེར་དེ་རེད། ཆོས་ལུགས་མཐུན་སྒྲིལ་ཟེར། ཆོས་ལུགས་མཐུན་སྒྲིལ་ཟེར་དེ། མ་རེད། ད་ང་ཚིག་གཅིག་ཡང་ཡོད་ཞུ་སྙིང་འདོད། ད་ཅི་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཟེར་ལབ་མི་འདུག་དང་པོ་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་སྤེལ་ཡས་ལ་དང་པོ་སོ་སོ་མི་གཅིག་ཡིན་པའི་གི་འདུ་ཤེས་ཡག་པོ་ཅིག་དགོས་རེད། མི་གཅིག་ཡིན་བསམ་ནས་ང་བ་ཕྱུགས་འདྲ་བོ་མེད་བསམ་ནས། མི་གི་ཁྱད་ཆོས་ཚང་མཁན་ཁག་པོ་རེད། ད་མི་གི་གཟུགས་པོ་ད་ཡོད་རེད་དེ། མིའི་ཁྱད་ཆོས་ཚང་ཡས་ཁག་པོ་ཡོད་རེད་ད། མིའི་ཁྱད་ཆོས་ད་གོ་བདེ་བོ་ཐོག་ནས་བཤད་ན་ང་ཚོ་ཁྱབ་པ་འཁོར་ཡས་སྐད་ཆ་སྐད་མ་བཤད་ཅིག་དོན་དག་བསམ་བློ་བཏང་ན་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་ཕལ་ཆེར་ད་དུས་ཅིག་ལབ་བསྡད་ཀྱི་ཡོད་བ། དེ་དེང་སང་གི་ཚན་རིག་ཐོག་ནས་ཚིག་དག་རང་བེད་སྤྱོད་བཏང་ཡོད། སྨྲ་ཤེས་དོན་གོ་བ་ཟེར་དེ་ག་ཚོད་སྐད་ཆ་བཤད་ཤེས་པ་ལ་ཟེར་གོ་མ་རེད། སྨྲ་ཤེས་ཟེར་དུས་ད་ཁྱེད་རང་ཇ་འཁྱེར་ཤོག་ཁ་ལག་འཁྱེར་ཤོག་ཟེར་འདི་ཙམ་མ་ཡིན་པ་བྱས། ང་ཤར་ལ་འགྲོ་གི་ཡིན་ནུབ་ལ་འགྲོ་གི་ཡིན་འདི་ཙམ་མ་ཡིན་པ་བྱས། སྨྲ་ཤེས་ཟེར་དུས་རེད་བ། གཅིག་གི་རྙོག་དྲ་ཅིག་ཡོང་དུས། རྙོག་དྲ་ཅིག་མི་གཉིས་མ་མཐུན་པ་ཅིག་རྙོག་དྲ་ཅིག་ཡོང་དུས། ཨེ་ནི་ལེང་གུ་ཨེ་ཇི་དེ་བེད་སྤྱོད་བཏང་ནས་འདི་ཆུ་འདུག་ཆུ་འདུག་དགོས་ཡིན་དང་དེ་ཟེར་ད་དགོས་ཡིན། རྙོག་དྲ་ཡོང་བའི་སྐབས་ལ་ག་རེ་བྱེད་དགོས་ཟེར་ན། ད་སྨྲ་ཤེས་སྐད་ཆ་བཤད་ཤེས་ཀྱི་ཡོད་ཙང་རྙོག་དྲ་དེ་སེལ་ཆེད་དུ་མར་བསྡད་ནས། ད་ང་རང་གཉིས་བར་མ་འགྲིག་པ་ཅིག་འདུག་ད་རྙོག་དྲ་ཅིག་འདུག་ད། ད་གསོལ་ཇ་ཅིག་མཆོད། ང་གཉིས་སྐུ་མཁྱེན་འདི་གཅིག་ང་གཉིས་གཅིག་བྱས་ན་གོ་བ་གཅིག་གཅིག་ལ་ལོག་རྟོག་དེ་འདྲ་ཡོད་ས་རེད་ཟེར། ང་གཉིས་འདི་གང་ཅི་ཚང་དགོས་འདུག་ཆོས་གཅིག་ལ་མི་འདུག་སྐད་ཆ་བཤད་ནས་ཚང་དགོས་རེད། ཌའི་ལོག་ཟེར་འདུག་སྐྱབས་མགོན་རིན་པོ་ཆེ་རྒྱ་མི་མཉམ་དུ་ཡང་དངོས་གནས་བྱས་ན་ང་ཚོ་སོ་སོ་རྒྱ་མི་མཉམ་དུ་ཌའི་ལོག་བྱེད་བསམ་བློ་འཁོར་རེ་ཁག་པོ་འདུག་བ། ལུང་པ་ཕྱོགས་མི་སྟོབས་ན་འདི་ཟེར། སྐྱབས་མགོན་རིན་པོ་ཆེ་དཔེ་དེ་དགོངས་པ་རྒྱ་ཆེན་པོ་ཡིན་ཙང་རྒྱ་མི་མཉམ་དུ་ཌའི་ལོག་བྱེད་ལེགས་པོ་བཤད་ཤིག་ཟེར། ཨོ་མིའི་ཁྱད་ཆོས་གཅིག་དེ་རེད། དཀའ་ངལ་བྱུང་ན་དཀའ་ངལ་སེལ་ཡས་དེ་ལམ་སང་ནུབ་ཕྱོགས་བཤད་བསམ་བློ་མ་བཏང་། ལམ་སང་གྲི་དེ་རྒྱུག་པ་བཏོན་བསམ་བློ་མ་བཏང་བྱས་མར་བསྡད། དེ་སྙིང་རྗེ་བོ་ཡོད་རེད། ད་དེ་འགོ་བཙུགས་ན་དཔེ་སྙིང་རྗེ་བོ་ཡོད་རེད། དཔེར་ན་མི་གཅིག་རླུང་ཞེ་པོ་ཅིག་ལངས་ཏེ་དེ་གཅིག་ལབ་ཀྱི་འདུག་ན་ང་ལ་དེ་འདྲ་བྱུང་མྱོང་། ང་སྤྱིར་བཏང་ངའི་ལས་ཀ་དཔེ་སྐྱིད་པོ་རེད། དེ་ནས་རྙོག་དྲ་དང་དེ་འདྲ་ཡོད་མཁན་གང་མ་རེད། ཡིན་ནའང་མི་འདྲ་མི་འདྲ་རེད་བ། མི་ཁ་ཤས་མཚམས་མཚམས་ངའི་ལས་ཁུངས་ནང་ལ་རླུང་ལངས་ནས་ཡོང་གི་འདུག་ག་རེ་བྱས་ནས་ཡོང་གི་ཡོད་ན་གང་ཤེས། ངས་ནི་ག་གེ་བྱས་ཡོད་མ་རེད། ད་དེ་ཡིན་དུས་ང་ལ་སྦྱང་དགོས་རེད། ད་ང་སྦྱང་གི་ཡོད། སྦྱངས་ནས་ངས་མཚམས་རེ་ག་རེ་བྱེད་དགོས་ཟེར་ན། ཨོ་རྒན་ལགས་ཟེར་ག་བྱས། ཁོ་རླུང་འདུག་མདོག་མདོག་བྱས། ཧ་གོ་ར་གོ་མ་བྱུང་མདོག་མདོག་བྱས། ཨོ་རྒན་ལགས་མར་ཅིག་བཞུགས་དང་ཟེར་ག་བྱས། ནམ་རྒྱུན་ད་ག་རང་གིས་ཁོ་དགའ་རབ་ཕུ་ཤོར་འགྲོ་འདུག་བ། དེ་ང་ཉམས་མྱོང་ཐོག་ནས་ཤེས་དགོས་རེད་ད། ཁོ་ཁོ་རང་རླུང་ལངས་ཡ་རྒྱུ་མཚན་བརྗོད་ཀྱི་རེད་བ་སྙིང་རྗེ། ད་ནི་ངེད་ཀྱི་རྣམ་འགྱུར་དེ་ཁོ་ལ་དེ་ཁ་གཏད་སྡུག་ཅག་དེ་མ་བྱས་པ་ཡིན་ཙང་ཁོ་ཏོག་ཙམ་མར་ལྷོད་ལྷོད་ཅིག་བསྡད་ཀྱི་འདུག་དེ་ནི་རྒན་ལགས་ཅིག་གསུངས་དང་ག་རེ་གསུང་ཡ་འདུག་ཟེར་ན། དེ་ཆོ་ཡོད་པ་ཞེ་དྲག་ཡོད་མ་རེད། རྒྱག་གི་རྒྱག་གི་འགྲིག་གི་ཡོད་མ་རེད། ཨ་ལེ་ཨོ་དེ་དེ་ནི་འདུག་སེ་རེད་འདུག་སེ་རེད་ཟེར། ཁོ་འགྲེལ་བཤད་རྒྱག་བཞག་ན་ནི་ཁོ་རང་འགྲོ་བཞག་འདུག་སྙིང་རྗེ། ད་མཚམས་རེ་ག་རེ་བྱེད་དགོས་ཟེར་ན་ཁོ་རླུང་ལངས་ཡོང་ན། རྒན་ལགས་དགོངས་པ་མ་ཚོམ། ང་ད་ལྟ་བྲེལ་བ་ཞེ་པོ་ཅིག་ཟེར། ང་སྐད་ཡ་བྱེད་ནས་འགྲོ་བཞག་ཆུ་ཚོད་1་རྗེས་ལ་ཤོག་ཨ་ལབ་དགོས། ཆུ་ཚོད་1་རྗེས་ལ་ཡོང་གི་མ་རེད་ཁོ། ག་ཟེར་ན་ཆུ་ཚོད་1་རིང་ལ་ཁོ་རླུང་ལངས་ང་སྒུག་བསྡད་ཀྱི་མ་རེད། འོ་དེ་འདྲ་སྦྱང་ཡས་ཡོད་རེད། ཐབས་ལམ་མང་པོ་སྦྱང་ཡས་ཡོད་རེད། རེད་བ། བྱས་ཙང་ངས་ག་རེ་ཟེར་བ་ཟེར་ན་དེ་འདྲའི་དཀའ་ངལ་ཡོང་བའི་སྐབས་ལ་མར་བསྡད་ནས་སྐད་ཆ་བཤད་དགོས་རེད། ང་ཚོ་རྟག་ཏུ་གཟིགས་མ་རེད་བ། རྟག་ཏུ་གཟིགས་མ་མཐུན་པ་བྱུང་ན་ད་ང་གཉིས་མར་བསྡད་ལྷོད་ལྷོད་བྱས་སྐད་ཆ་བཤད་དགོས་ལབ་ཡས་ཡོད་རེད་པས། མི་འདུག་བ། མེད་ཙང་ག་རེ་བྱེད་དགོས་རེད། ཨ་ནི་གཟུགས་པོ་བེད་སྤྱོད་བཏང་ནས་མཆོངས་ནས་ད་འབའ་ཤ་བརྒྱབ་ནས་རེད་བ། སྡེར་མོ་འདི་ཚོ་བེད་སྤྱོད་བཏང་སོ་བེད་སྤྱོད་བཏང་ད་སུས་གཟུགས་པོ་སྟོབས་ཆེ་ན་འདི་ཟེར་ཡས་གཏུབ་ཡས་རེད་མ་གཏོགས་པས་ང་གཉིས་མར་བསྡད་ནས་སྐད་ཆ་བཤད་དགོས་ཟེར་ཡས་ཡོད་མ་རེད། ད་མི་གིས་དེ་འདྲས་མ་བྱས་ཕྱིན་ལམ་སང་འཛིང་རྐྱང་ཞུ་རྐྱང་བྱས་ཏེ་སེམས་ཅན་གཅིག་པ་རེད་ད། ཞེ་ས་མི་བྱེད་ལས་སླ་པོ་མི་འདུག་བ། ཞེ་ས་མི་བྱེད་པ། སྨྲ་ཤེས་དོན་གོ་བ་ཟེར་དུས་ཨ་ནི་སྐད་ཆ་ཉན་ཤེས་མཁན། ཡག་ལ་སྡུག་གི་དབྱེ་བ་འབྱེད་ཐུབ་མཁན། མི་གཅིག་ཟེར་གྱི་འདུག་ཟེར། དེའི་རྗེས་ལ་རྒྱུགས་ཤིང་། སྐད་ཆ་གཅིག་སོ་སོ་དགའ་མ་དགའ་རྗེས་ལ་ཤར་ལ་རྒྱུགས་ནུབ་ལ་རྒྱུགས་དེ་ག་རེད་ཟེར་མིག་བཙུམ་ནས་ཆུང་ཆུང་མ་བྱས་པ་བྱས་ནས་སོ་སོ་དོན་གོ་ཐུབ་ཡས་ཀྱི་ཀླད་པ་སྒོ་ཆེན་པོ་དེ་འདྲ་ཞིག་ཕྱེས་ཏེ་སྒོ་ཕྱེ་དང་མ་ཕྱེ་ལ། ཀླད་པ་ཕྱེ་དང་མ་ཕྱེ་ལ་སྤུ་གུ་སྐྱེས་ཟེར་ནས་ཟླ་བ་6་ཙམ་གྱི་མགོ་སྐོར་བཅག་ཐུབ་མི་འདུག་ཡ། རེད་མ་རེད། ཟླ་བ་6་རེད། ག་ཚད་རེད། དེ་འདྲའི་ས་གཅིག་པ་འདི་འདྲ་མ་འདུས་ནས་འགྲོ་ནས་མ་གཏོགས་སྐོར་བཅག་ཐུབ་མི་འདུག་འོ་བྱས་ཙང་དེ་འདྲ་རེད། ད་དེ་འདྲའི་བཟོ་འདྲ་མང་པོ་བཤད་ཡོད། ད་མང་དྲགས་འདུག་ད་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་ཟེར་གི། འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། རེད་བ། ཆོས་ལུགས་མང་པོ། དེ་གྱད་ཚང་མ་གཞན་ལ་ཕན་ཡས་དོན་དག་རེད་མ་གཏོགས་ཀྱི་གནོད་པ་སྐྱེལ་དོན་དག་མ་རེད་བ། ཡིན་ན་ཆོས་ལུགས་དེ་གྱད་མི་སོ་སོ་དང་འབྲེལ་ཏེ་ཡོད་རེད། མི་སོ་སོ་ལ་ང་རྒྱལ་དང་། ངར་འཛིན་དེ་ཡོད་དུས་ཨ་ནི་ངའི་ཆོས་ལུགས་ཁོའི་ཆོས་ལུགས་ཟེར་ནས་ཆོས་ལུགས་ཐོག་ནས་དཔེ་དེ་འཛིང་རེས་བཏང་ནས་འཛམ་བུ་གླིང་ལ་དམག་མང་པོ་ཞེ་པོ་ཅིག་ཆོས་ལུགས་ཐོག་ནས་འཛིང་ཡོད་རེད། ཞབས་འདྲེན་ཞེ་པོ་ཞུས་ཡོད་རེད། མ་འོངས་པ་ལ་དེ་ཉེན་ཁ་ཆེན་པོ་ཞེ་པོ་བརྩི་དགོས་རེད། ཆོས་ལ་སྒང་ལ་སླེབས་དུས་སྐད་ཆ་བཤད་ཤེས་ས་མི་འདུག་བ། ལམ་སང་རླུང་ལངས་ནས་རྒྱག་རེས་རྒྱག་ཡི་བསམ་བློ་བཏང་ཡོང་གི་འདུག་བ། ཨ་ནི་དེ་རྒྱག་རེས་རྒྱག་ཡི་སྔོན་མ་དང་འདྲ་གི་མ་རེད་ད། དེང་སང་ལམ་སང་རླུང་ལངས་ན་དེ་མཉམ་དུ་མེ་མདའ་ཡོད་རེད་ད། རྡུལ་ཕྲན་མཚོན་ཆ་ཡོད་རེད་མཉམ་དུ། རེད་བ། ངོ་མ་ཕ་གི་ནིའུ་ཡོག་ལ་བྱུང་སོང་ང་། ཁང་པ་ཆེན་པོ་དེ་ཚོ་མར་གཏོར་སོང་ང་། ཨོ་མི་ནང་ལོགས་ལ་དེ་འདྲའི་ཉོན་མོངས་དང་ཁོང་ཁྲོ་ཡོད་ནས་དེང་སང་གི་ཆོས་བྱེད་དེ་གྱད་ལག་པ་བསྡམས་ཏེ་དེ་ནས་རྙོག་དྲ་ཞེ་པོ་ཅིག་ཆགས་ཡོད། དེ་ནས་ཡིན་དུས་ད་ཆོས་ལུགས་མཐུན་སྒྲིལ་བྱེད་དགོས་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་མཛད་པ་ཆེན་པོ་ཅིག་རེད། དེ་གསུངས་པ་ཙམ་མ་ཡིན་པར་ད་ཆོས་ལུགས་མཐུན་སྒྲིལ་དོན་དག་སྤེལ་ཏེ། དཔེར་ན་ཡེ་ཤུ་ནང་ལོགས་ཡིན་ན་ཡེ་ཤུ་གི་ཀེ་ཐོ་ལིག་དང་པྲོ་ཊེ་སི་ཊན་ཁོ་ཚོ་དངོས་གནས་བྱས་ན་ཡེ་ཤུ་གཅིག་པ་རེད་དེ་སྐད་ཆ་བཤད་རེས་ཡོད་མ་རེད། སྔོན་མ་ནས་རྙོག་དྲ་ཡོད་རེད་བ། སྐད་ཆ་བཤད་རེས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ནས་སྡིངས་ཆ་གཅིག་ལ་ཁོ་ཚོ་ཚང་མ་རུག་རུག་བྱེད་ཐུབ་ཡོད། ཁ་ཆེ་ནང་ལ་ཡིན་ན་ཡང་ཁ་ཆེ་རིགས་གཉིས་ཡོད་བ། ཤི་ཡ་དང་སུ་ནི་ཟེར་གཉིས་ཡོད་བ། སྐད་ཆ་བཤད་རེས་མེད་མཁན་མང་པོ་ཡོད་རེད། སྐུ་མདུན་ཕེབས་ནས་མཉམ་དུ་སྡིངས་ཆ་གཅིག་སྒང་བཤད་པ་དེ་འདྲ་བྱས་ནས་འཆམ་མཐུན་ཆགས་པ་མང་པོ་ཡོད་རེད། ད་ལྟ་འདི་ལ་ཡང་དཔེ་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་ཡས་ཀྱི་འདི་ཅི་འདུག་བ། ཚོགས་པ་ཅིག་ཁ་སང་འདི་ཚོགས་གཙོ་འདི་ཁ་སང་ཕེབས་འདུག་བ། དེ་དུས་ད་ག་ལེ་ག་ལེ་མི་ཡིས་ཧ་གོ་ཡོད་པ་རེད། དེ་བྱེད་དུས་ཆོས་ལུགས་མིང་ཐོག་ནས་འདི་འདྲ་ཟེར་གི་འདུག་དེ་བཏང་ན་ཧ་ལས་སྡུག་ཅག་རེད། བྱས་ཙང་ཆོས་ལུགས་མཐུན་སྒྲིལ་དགོས་རེད། སྤྱི་བཏང་བྱས་ཏེ། ད་ང་རང་ཚོ་བོད་པ་ཚོ་ཡིན་ན། ལྷག་པར་དུ་བོད་པའི་ནང་ལོགས་ལ་ཡིན་ན་བོད་པའི་གི་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་ད་དེ་མིན་པའི་བོད་པའི་ཆོས་བརྒྱུད་ག་འདྲས་བརྗོད་ན་དེ་ཚོ་ཚང་མ་མཉམ་དུ་མཐུན་ལམ་བྱེད་དགོས། སོ་སོ་ཡག་ཤོས་ཡིན་ཞེས་ལབ་ཡས་ཡོད་མ་རེད། ཡག་ཤོས་ཡིན་པ་སུས་ཁུངས་སྐྱེལ་དགོས། རེད་བ། ཡིན་པས་དེ་ང་རང་ལ་དེ་ཡག་ཤོས་ཡིན་ཞེས་ལབ་ནས་ལ་ཆོག་རེད་མ་གཏོགས་གི་སྤྱི་བཏང་ནས་དེ་ཡག་ཤོས་ཡིན་ཞེས་ལབ་ཡས་ཁོ་རང་མེད། ཨོ་དེ་ཚོ་ལ་ང་ཚོ་གི་ཕན་ཚུན་ད་བྱུང་ན་དཔེ་དེ་སྐུ་མདུན་ངོ་མ་བཀའ་མང་པོ་གནང་ས་རེད། དགེ་ལུགས་པ་ཞིག་ཡིན་ན་ཁོ་རང་ཁོ་རང་རྙིང་མའི་དགོན་པ་དེ་ལ་ཕྱིན་དཔེ་ཆ་དེ་ལ་ཉོས་ཏོག་ཙམ་སློབ་སྦྱོང་སྦྱངས། བོན་གྱི་དགོན་པ་དེ་འདྲའི་ནང་ལ་ཕྱིན་ཏོག་ཙམ་སློབ་སྦྱོང་སྦྱངས་དེ་འདྲ་བྱས་ན་ཡག་པོ་ཡོང་གི་རེད་བ། ཨ་ནི་ང་ཚོ་ཆོས་ལུགས་ཕར་བཞག་ནས་ཆོས་ལུགས་ཁས་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་མཉམ་དུ་མཐུན་སྒྲིལ་བྱེད་དགོས་འདུག་བ། རེད་བ། བྱས་ཙང་ནི་ཆོས་པ་ནང་ཕན་ཚུན་ལ་ཞེ་པོ་ཅིག་བྱེད་ཀྱི་བསྡད་ན་ད་ཐབས་སྐྱོ་བོ་ཞེ་པོ་རེད་བ། དངོས་གནས་བྱས་ན། ད་འདི་ཚང་མ་ག་རེ་དགོས་ཟེར་ན་རྩ་བ་དེ་ང་རྒྱལ། ངར་འཛིན་འདི་ཤུགས་ཆེན་པོ་ཡོད་དུས་ནི་ཕེབས་ཀྱི་མི་འདུག་བ། དཔེ་ཆ་ག་ཚོད་བཏང་ན་ཡང་དཔེ་ཆ་ཁོ་རང་ནང་ལ་འདུག་བ། ག་རེ་ཟེར་ཏེ། བསྟན་བཅོས་ལས་ཀྱང་གཙུག་ལ་ཆགས་པ་ཞིག། མ་བྱས་རྣམ་གྲོལ་ཕྱིར་ན་དེ་ཉིད་ཀྱང་། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། གཞན་གཞུང་འཇིག་པར་གྱུར་ན་ཉེས་པ་མེད་ཟེར། སེམས་གཙང་མ་བྱས་ནས་འདི་བྱས་ན་སྐྱོན་མེད། ད་དེ་མ་ཡིན་པ་ཞིག་ནི་རང་གི་ལྟ་ལ་ཆགས་སྡང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་འདོད་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་ཤེས་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར་འདུག་བ། འདུག་མ་གཏོགས་ཀྱི་འདོད་ཆགས་ཁོང་ཁྲོ་བསལ་ནས་ནི་ཁོ་རྒྱག་ཤེས་བྱས་དེ་འདྲ་དགོས་ཀྱི་རེད་ཟེར་འདུག་མ་གཏོགས་ཀྱི། ད་ང་ཚོ་དེ་དྲང་པོ་བཤད་ན་ཡོང་གི་མི་འདུག་བ། དཔེ་ཆའི་ནང་ལ་ད་ཡོད་རེད་དེ། ལམ་སང་ཆོག་ཆོག་རེད། ད་འདོད་ཆགས་ཞེ་སྡང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་ལ་བརྟེན་ནས་ཞེ་པོ་ཅིག་འགྲུབ་ཡས་ཡོད་ན་ད་གཅིག་རེད། ད་འགྲུབ་ཡས་ཡོད་མ་དྲང་པོ་འཛམ་བུ་གླིང་ཁོ་རང་ལ་དཔེ་བྱས་རེད་བ། ད་ནི་ཡུ་རོ་པི་ཡན་ཡུ་ནི་ཡན་འདི་ཚོ་དཔེ་བྱས་ད། ཕ་རན་སི་དང་འཇར་མ་ནི་འདི་ཚོ་དགྲ་དགྲ་ནག་རེད། ལོ་མང་པོ་རང་ཕྱིན་ཡོད་མ་རེད། དགྲ་དགྲ་ནག་རེད། གཅིག་གཅིག་ལ་དཔེ་དེ་བསད་རེས་བཏུབ་ཡས་ཁོ་རང་ཡིན་ན་ཁོ་ཚོ་རྣམ་དཔྱོད་ཅན་མང་པོ་བསམ་བློ་བཏང་ཨ་དེ་ཡག་པོ་མི་འདུག་རྙིང་པ་ད་སྐད་ཆ་རྙིང་པ་བྱུང་བ་ཆགས་རེད། དེ་འཁོན་འཛིན་བྱས་ནས་བསྡད་རྒྱུ་མི་འདུག་ད་ང་ཚོ་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་བ་ཟེར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཟེར་དེ་བཟོས། དངུལ་གཅིག་པ་བཟོས། ད་དེང་སང་ཕར་ཚུར་འགྲོ་རྒྱུ་བདེ་བོ་ག་འདྲ་ཡག་པོ། དེ་ཚོ་བསམ་བློ་བཏང་ང་ཚོ་རྒྱ་ཆེ་ཟེར། བགོ་བཤའ་རྒྱབ་ཡས་དེ་ཚོ་མང་དེ་བསམ་བློ་གཏོང་ཕྱོགས་ཀྱི་སྐད་ཆ་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེས་འདི་འདྲ་གསུང་གི་འདུག་བ། རང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་འཛམ་གླིང་གི་ཆོས་ལུགས་ཁག་ལྟ་བ་དང་གྲུབ་མཐའ་མི་འདྲ་ཡོད་ན་ཡང་ཕི་ལོ་སོ་ཕི་མ་འདྲ་ཡོད་རེད། ཡིན་ན་ཕི་ལོ་སོ་ཕི་མི་འདྲ་བ་དེ་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན། རྩ་བ་དེ་ཚང་མ་ལ་བསླབ་བྱ་རྒྱག་ཡས་དེ་ག་རེ་ཟེར་ན་བྱམས་པ་དང་བརྩེ་བ་དང་སྙིང་རྗེ་དང་བཟོད་བསྲན་དང་ཞི་བའི་དེ་ཚོ་རེད། རེད་བ། དེ་འདྲའི་གཞི་རྩའི་འདིའི་སྟེང་ནས་ཆོས་ལུགས་ཆེན་པོ་དེ་དག་བར་ཕན་ཚུན་ཤེས་རྟོགས་དང་མཐུན་སྒྲིལ་མཉམ་གནས་གོང་འཕེལ་ཡོང་ཐབས་བྱེད་དགོས་འདུག་ཟེར་བྱས་ནས་སྐུ་མདུན་གྱིས་ད་དཔེར་ན། ང་རང་རང་གིས་ད་ང་ལོ་16་ཟེར་གྱི་སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་བཅར་ཡའི་གོ་སྐབས་སྐལ་བ་བཟང་པོ་ཐོབ་ཡོད། དེ་དུས་ང་རང་མིག་མཐོང་ལག་ཟིན་ཁོ་རང་དཔེར་ན་ང་གསལ་པོ་ཞེ་པོ་ཅིག་དྲན་ཡ་ཅིག་ལ་རྡོ་རྗེ་གདན་ལ། རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་གི་འོག་ལ་ཡེ་ཤུ་དང་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ནང་པ་མཉམ་དུ་སྒོམ་བརྒྱབ། སྨོན་ལམ་བརྒྱབ། རེད་བ། བགྲོ་གླེང་བྱེད་དེ་འདྲ་བྱུང་ཡོད་རེད། བྱུང་མ་མྱོང་བ་རེད། དེ་ལས་ལྷག་པ་ཟེར་བ་རེད་བ། ཇེ་རུ་སི་ལེམ། ད་ལྟ་ཨི་སི་རལ་གྱི་ཇེ་རུ་སི་ལེམ། ཇེ་རུ་སི་ལེམ་དེ་རྦད་དེ་ཆོས་ལུགས་ཆེན་པོ་ཞེ་པོ་ཅིག་དཔེར་ན་ཁ་ཆེ་གི་Dome of the Rock ཟེར་གི་དེ་ལྷ་ཁང་ཅིག་གི་ནང་ལོགས་ལ་རྡོ་ཆེན་པོ་ཅིག་ཡོད་རེད། དེ་ནས་ག་ཟེར་བ་རེད། ལྷ་ཡུལ་ལ་ནི་ཀོ་རན་གསུང་ཆོས་ཞུ་བ་བཅར་ནས་ཟེར་ཅིག་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། དེའི་འཁྲིས་དེ་བ་རང་ཇིའུ་སི་ཆོས་ལུགས་ཀྱི་Wailing Wall ཟེར་ཅིག་ཡོད་རེད། ད་ངོ་མ་དཀའ་སྡུག་མྱངས་པ་དེ་འདྲ་བྱས་ནས་རྩིག་པ་ཆེན་པོ་བྱས་དེའི་རྩ་ལ་འགྲོ། དེ་ནས་སོ་སོའི་སྡུག་བསྔལ་དེ་ཚོ་བསམ་བློ་བཏང་། མིག་ཆུ་བཏང་། མིག་ཆུ་དེ་ཕོར་པ་ནང་ལ་བླུགས། དེ་འདྲ་བྱས་ནས་ཡང་ལུགས་སྲོལ་ཅིག་ཡོད་རེད་ཆེན་མོ། དེ་ནས་ཡེ་ཤུ་ནི་ཕ་གི་ད་ཁོང་གི་ག་རེ་ཟེར་དགོས་རེད། དེ་crucifixion བྱེད་ས་ད་ལྟ་ས་ཆ་ཚང་མ་ཕ་གི་ཡོད་རེད། དེ་བར་ལ་དེ་ནས་ཆོས་ལུགས་ཚང་མ་མཐུན་སྒྲིལ་བྱས་ནས་མཉམ་དུ་གནས་སྐོར་མཉམ་དུ་ཕྱིན། བགྲོ་གླེང་བྱས། སྒོམ་བརྒྱབ། དེ་ཚོ་ང་ཡང་ཡོད་རེད། ངས་མིག་མཐོང་ནས་བྱེད་དགོས་དེ་འདྲ་རེད། ད་ག་ནང་བཞིན་གྱི་ད་ལྟ་ཀུ་ལི་གྷལ་ལ་སྔོན་མ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འདི་གསུང་ཆོས་གནང་བའི་སྐབས་ལ་རེད་བ། དེ་དུས་རྫོགས་ཆེན་དགོན་པ་ལ་འདི་སྐྱོར་རེད། ག་ཚོད་རེད། བདེ་གཤེགས་སྙིང་པོ། རྫོགས་ཆེན་དགོན་པ་རྙིང་མའི་དགོན་པ་རེད་བ། རྙིང་མའི་དགོན་པ་ལ་བདེ་གཤེགས་སྙིང་པོ་རེད། དེ་ཕར་དེ་སེ་ར་དགོན་པ་ལ་ད་ལྟ་ག་ཚོད་རེད། བསམ་གཏན་ངལ་གསོ། དེ་ན་ཨ་ནི་སྐུ་མདུན་གྱིས་ད་དེ་དཔེ་དེ་སྐལ་བ་བཟང་པོ་ཞེ་པོ་བྱུང་། ད་ཁྱེད་ཚོ་ཚང་མ་མཐོང་སོང་ང་། ད་ཁྱད་པར་ག་རེ་འདུག་འདོད་པ་ཁེངས་པོ་ཞེ་པོ་བྱུང་སོང་ད་དེ་རིང་། བྱས་ཙང་ང་ཚོ་གཅིག་གཅིག་སློབ་སྦྱོང་སྦྱངས་ནས་འདི་བྱེད་དགོས་འདུག་འདི་བཀའ་གནང་ཡོད་རེད་མང་པོ། དེ་འདྲ་ཡིན་ན་ང་ཚོ་ཚང་མས་འདི་ཚོ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་ཤག་ད་ང་རང་ངོས་ནས་འདི་སྐུ་མདུན་གྱི་རྗེས་སུ་འབྲངས་ནས་འདི་བཤད་ཐུབ་ཡས་འདི་ཚོ་བཤད་ཀྱི་ཡོད་རེད་དེ། ལྷག་པར་དུ་དཔེ་མཛོད་ཁང་ནས་ཉེ་ཆར་རང་ངས་ལམ་རིམ་ཚང་མ་པར་སྐྲུན་བྱས། རྙིང་མའི་གི་ལམ་རིམ། བཀའ་བརྒྱུད་ཀྱི་ལམ་རིམ། ས་སྐྱའི་ལམ་རིམ། ད་དགེ་ལུགས་པའི་ལམ་རིམ་ཡོད་ཐག་ཆོད་ཡོད་རེད། དེ་ནས་བོན་གྱི་ལམ་རིམ། བོན་གྱི་ལམ་རིམ་ཟེར་དུས་བོན་གྱི་ལམ་རིམ་ཨ་ཡོད་ན་ཟེར་མཁན་བསམ་བློ་ཁོ་རང་འཁོར་ཡོང་གི་འདུག་བ། འདི་མོ་རྩད་གཅོད་བྱེད་ཁོ་རང་ཚོ་བོན་གྱི་མཁས་པ་ཅིག་ལ་འབྲེལ་བ་བྱེད་འདུག་དེ་ཡོད་རེད། ཨ་ནི་སྐུ་མཁྱེན་ཕྱག་རོགས་བྱས་ནས་ང་ཚོ་པར་རྒྱག་གི་ཟེར། ང་ཚོ་པར་རྒྱག་པར་བརྒྱབ་ནས་ཀློག་ཡོང་དུས། ཚིག་སྦྱོར་དང་དེ་འདྲས་ཀྱི་གསར་བ་དེ་འདྲ་ཡང་སྙིང་རྗེ་པོ་དེ་འདྲས་འདུག་མ་གཏོགས་དོན་དག་དེ་མང་ཆེ་ས་བཅད་དེ་ཚོ་མང་ཆེ་གཅིག་པ་རེད། བྱས་ཙང་ང་ཚོ་དང་པོ་ནས་ཅིག་ཀྱང་མ་ཤེས་པ་དེ་ཐག་རིང་པོ་བྱས་ནས་ཁོ་སྡུག་པ་རེད་ང་ཡག་རེད་རྩ་ནས་ལབ་རྒྱུ་མི་འདུག་འོ་དེ་འདྲས་ང་ཚོ་བྱེད་ཐུབ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་དེ་གི་རྗེས་སུ་འགྲོ་ཡས་དེ་འདྲས་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བ་རེད་པ། འོ་དེ་བྱས་ད་གསུམ་པ་བོད་དོན་རེད། ད་བོད་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་ཐུགས་བསྐྱེད་དམ་བཅའ་གསུམ་དེ། ཆོས་ལུགས་ལ་མ་བརྟེན་བཟང་སྤྱོད་གོང་འཕེལ་བཏང་ཡས། ཆོས་ལུགས་མཐུན་སྒྲིལ་བྱེད་ཡས། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཡས། དེ་གསུམ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་རང་མོས་ཀྱིས་དགའ་བཞིན་སྤྲོ་བཞིན་དུ་བྱས་པ་ཡིན། ད་ཐུགས་བསྐྱེད་དམ་བཅའ་གསུམ་པ་བོད་དོན་དེ་མ་འདོད་བཞིན་དུ་བྱས་པ་བྱུང་། གང་ཟེར་ན་དགུང་ལོ་ཆུང་ཆུང་སྐབས་ནས་བོད་ལ་ད་རྒྱ་མིའི་སླེབས་རྐྱེན་ངན་ཞེ་པོ་ཡོང་དུས་དེ་སུ་གང་གིས་འགན་འཁྱེར་གྱི་མེད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་གི་བྱས་ཙང་མ་བྱུང་ན་ཕྲག་པ་སྒང་ལ་གཡུག་བཞག་ཆོག་ཞིག་འདུག་པ། དགུང་ལོ་ཆུང་ཆུང་ད་ཁོ་16་ཡིན་གྱི་རེད། དེ་འདྲའི་གཅིག་ནས་དེ་བོད་པའི་བོད་སྤྱི་པའི་དོན་དག་དེ་འཁྱེར་ནས་ད་ད་ལྟ་དགུང་ལོ་90་བར་དུ་སྐུ་ལས་བརྒྱབ་བཞག་པ་ཅིག་བསམ་བློ་བཏང་ན་ང་ཚོ་མི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་ད་ཧང་སང་ཡས། ང་ཚོ་བློ་ཡུལ་ཤོང་ཡས་ཁོ་རང་ཡོད་མ་རེད། ང་ཚོ་མི་ཚང་ཆུང་ཆུང་ཅིག་ད་སློབ་གྲྭ་ཆུང་ཆུང་ཅིག་སྒོ་ཕྱེ་དང་དང་པོ། ལས་སླ་ལོས་དུ་ཅིག་ལྟ་དང་། དེ་མིན་ན་སོ་སོ་ཚོང་ཁང་ཆུང་ཆུང་ཅིག་སྒོ་ཕྱེ་དུས་ལས་སླ་ལོས་ཅིག་ལྟ་དང་། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་དགོན་པ་གཏུབ་ན་འདི་བརྒྱབ་ཡོད། སློབ་གྲྭ་གཏུབ་ན་འདི་བརྒྱབ་ཡོད། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ལྡི་ལི་བོད་ཁང་ཟེར་ཡས་འདྲ་བོ་དང་བོད་ཀྱི་དཔེ་མཛོད་ཁང་ཟེར་ཡས་འདྲ་བོ་དང་བོད་གཞུང་ཟློས་གར་ཟེར་ཡས་འདྲ་བོ་དང་བོད་ཀྱི་སྨན་རྩིས་ཁང་ཟེར་ཡས་འདྲ་བོ་ཚང་མ་སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་བཞིན་པའི་སྐབས་ལ་རྒྱབ་སྐྱོར་རེད་བ། ཝཱ་ར་ཎ་སི། མཐོ་རིམ་སློབ་གཉེར་ལ་སོགས་པ་རེད་བ། ད་དེའི་རྗེས་ལ་དགོས་ཀྱི་མེད་ཡིན་ན་གང་ཞིག་ཞེ་དྲག་ཞེ་དྲག་མི་འདུག་བ། མེད་ད་ངས་སྐྱོན་བརྗོད་བྱེད་ཀྱི་མེད། ད་དེ་ག་ཟེར་ང་ལབ་ཡས་ཐོབ་ཐང་ཡོད་རེད་བ། དེ་འདྲའི་དགོས་ཀྱི་འདུག་ཟེར་བ་རེད། སློབ་གཉེར་ཁང་དེ་འདྲས་ད་དེ་འདྲས་ཐབས་ཤེས་བྱེད་ཡོད་ཀྱི་རེད་བ། དེ་འདྲ་འདྲ་མི་འདྲ་འདུག་བ་ཟེར་བ་བྱས་ན་ད་དེ་ད་དེ་ལ་སོགས་པ་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཆོས་ཕྱོགས་ནས་ཆ་བཞག་ན་ད་གསུང་ཆོས་ད་དཔེ་དེ་དཀོན་རིང་དཀོན་ཚེགས་ད་ཚང་མ་གནང་ཡོད་རེད། ཁོང་ལ་ད་ཐོབ་ཡོད་པ་ཚང་མ་མར་གནང་ཡོད་རེད། དེ་ནས་དགེ་ཚུལ་དང་དགེ་སློང་སྒྲུབ་ཕྱོགས་བྱས་ན་ད་ཁྲི་མང་པོ་བསྙེན་རྫོགས་དང་དགེ་སློང་དེ་ཚོ་བསྒྲུབས་ཡོད་རེད། ད་དེ་གྲངས་ཀ་བརྒྱབ་ན་བརྒྱབ་ཚད་ཁོ་རང་ཡོད་མ་རེད། རེད་བ། ཨ་ནི་བོད་པའི་གི་ནང་ཆོས་དེ་དེང་དུས་དང་མཐུན་པའི་གི་ལྟ་གྲུབ་ནང་ལ་འགྲོ་ཐུབ་ཡས། ཚན་རིག་དང་མཉམ་དུ་བགྲོ་གླེང་མང་པོ་བྱས་ནས་ཕྱག་དེབ་མང་པོ་བཏོན་ཚར་རེད། དེ་ག་ས་དེ་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཚད་མཐོན་པོ་སྐྱེས་ཏེ་སྐྱེས་བྱས་ཡོད། འོ་དེ་རེད། དེ་དུས་ཚོད་ང་ཚོ་དཔེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། ང་ཚོ་དེ་འདྲས་ཀྱི་གནས་སྟངས་ཡོད་དེ་དེ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོས་ཅིག་བཤད་མ་ཐུབ་ནས་སྐྱེལ་མ་ཐུབ་ན། ང་དྲང་པོ་བཤད་ན་དཔེ་ཁག་པོ་རེད་བ། ང་ཚོ་བོད་པ་བོད་ཟེར་མཁན་དེ་ད་ལྟ་ང་ཚོ་གནས་སྟངས་ཉག་ཕྲ་བོ་བསམ་བློ་མ་བཏང་ན་ད། རང་དབང་ལུང་པ་ལ་ཨོ་ཟེར་ཟེར་ཡོད་བསམ་དེ་བསམ་བློ་ཡག་པོ་ཞིག་བཏང་ན་ཉག་ཕྲ་བོ་ཞེ་པོ་ཅིག་བོད་པ་མང་ཆེ་བོད་ནང་ལ་ད་ལྟ་ཅིག་ཟ་ཡས་འཐུང་ཡས་ལས་ཀ་བྱས་ནས་ཁ་མ་གྲག་ཨམ་ཅོག་བཀག་མིག་བཙུམ་བསྡད་བསྡད་ན་ད་ཨོ་ཟེར་གྱི་རེད། མིག་བལྟས་སེ་དང་ཁ་བལྟས་སེ་དང་ཅིག་བཤད་འདྲ་མི་འདྲ་བྱས་ན་ལམ་སང་བཙོན་འཇུག་བྱེད། གཞས་པ་སྐད་གྲགས་ཆེ་ཅིག་ན་འགྲོ་བ་བཙོན་འཇུག་བྱེད། ཨ་ནི་ཤེས་ཡོན་ཡོད་མཁན་ཅིག་ན་ཡང་སྒོ་ལྕགས་གཞུས། དེ་འདྲས་བྱས་ནས་ད་ལྟ་བོད་པ་ཡོངས་རྫོགས་ད་དྲང་པོ་བཤད་ན། ཅིག་སྤྱིར་བཏང་འཛམ་བུ་གླིང་ནང་ལུང་པ་ག་འདྲ་ཡིན་ན་ཁོ་ལ་ཞེད་སྣང་དང་དཀའ་ངལ་ཡོད་མཁན་རྐྱང་རྐྱང་རེད་དེ། བོད་པ་གི་སྡུག་བསྔལ་འདི་ཚོ་བཤད་ཡོད་ན་ཕལ་ཆེར་འདི་འདྲས་ཟེར་འདུག་ཁ་ཤས། དམག་ཆེན་རེད་བ། དམག་ཆེན་གཉིས་པའི་རྗེས་ལ་སྡུག་བསྔལ་མང་ཤོས་མྱངས་མཁན་དེ་བོད་པའི་མི་དེ་ཡིན་གྱི་རེད། ང་ཚོ་བསམ་བློ་བཏང་ན། དེ་སྡུག་བསྔལ་དེ་ང་ཚོ་གིས་ཤེས་ཀྱི་ཡོད་རེད། བགྲང་ཐུབ་ཀྱི་ཡོད་རེད། དེ་ཤེས་དགོས་ཡོད་རེད། ང་ཚོ་མི་རིགས་ཀྱི་ད་ལས་དབང་ཟེར་ན་རེད། ག་རེ་རེད། ག་འདྲས་ཀྱི་ཆགས་རེད་བ། དེ་མ་ཤེས་དུས་ནི་དེ་ཤེས་དགོས་དེ་མ་ཤེས་དེ་མ་ཤེས་དགོས་དེ་ང་རང་ཚོ་ནང་ཚོགས་ལ་གཅིག་རེད་གཉིས་རེད་ཟེར་བ་དེ་སྐྱེ་བ་རེད་དེ་འཆི་བ་རེད། ཕྱོགས་ཕྱོགས་རེ་རེ་དེ་བྱེད་པ་རེད། མང་ཆེ་དེ་འདྲ་མ་རེད། དཔེ་མ་སྲིད་ཡག་པོ་ཡོད་རེད། རེ་ཟུང་རེ་ཟུང་དེ་འདྲ་བྱེད་ཡོང་དུས་ཡང་ལོ་གཞོན་པ་དེ་ཚོར་མིག་ལྟོས་ངན་པ་ཆགས་ཡོད་ཉེན་ཁ་ཡོད་ཀྱི་མ་གཏོགས་རྒན་པ་ཚོ་གཟབ་གཟབ་བྱས་ནས་བོད་པའི་ལོ་རྒྱུས་འདི་བཤད་ཐུབ་ཡོད་ཅིག་རེད་བ། བོད་ཟེར་མཁན་དེ་གླིང་གཞན་པ་ཅིག་ལ་བསྡད་ཡོད་མ་རེད། འཛམ་བུ་གླིང་གི་ས་ཆ་ད་ག་རང་ལ་བསྡད་ཡོད་རེད། འཛམ་བུ་གླིང་གི་ས་ཆ་ད་ག་རང་ལ་བསྡད་ཡོད་དུས་འཛམ་བུ་གླིང་མི་མང་གཞན་དག་ལ་བོད་པའི་གནས་སྟངས་དེ་འདྲ་རེད་ཅེས་བཤད་ནས་སྡུག་བསྔལ་བཤད་ཡས་ཀྱི་ང་ཚོ་ཐོབ་ཐང་ཡོད་རེད། རོགས་པ་བྱེད་རོགས་ཟེར་ང་ཚོ་ཐོབ་ཐང་ཡོད་རེད། རེད་བ། ང་ཚོ་མི་རེད། མི་ཙམ་མ་ཡིན་པར་རིག་གཞུང་གི་ཤུགས་ཕྱུག་པོ་ཡོད་དེ་ངེས་ཅིག་རེད། འཛམ་བུ་གླིང་ལ་དེང་སང་བོད་པའི་གི་ཕན་ཐོགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ལ། པེ་ཤག་གི་དངུལ་གྱི་ཐོག་ནས་ཕན་ཐོགས་ཤུགས་ཆེན་པོ་བྱེད་ཀྱི་མེད་ན་ཡང་དྲང་པོ་བཤད་ན་ཁ་ཐུག་ཤོད་ན་སེམས་ཐང་ཐང་མེད་དེ་ངས་དཀའ་ངལ་ཡོད་དེ་ངས་ཁྲི་ཕྲག་མང་པོ་བོད་པའི་ནང་ཆོས་ཐོག་ནས་ཕན་ཐོགས་བྱེད་ཡོད། བོད་པའི་གཟི་བརྗིད་ཡོད་པ། ང་ཚོ་ཕན་ཐོགས་བྱེད་ཀྱི་ནུས་པ་གྲྭ་པ་དགེ་འདུན་པ་ཚོ་གཅིག་པུ་མ་རེད། ད་མི་མང་ཚོ་ཁྱེད་རང་ཚོ་ཏན་ཏན་ཤེས་ཡོད། ཁྱེད་རང་ཚོ་རོགས་པ་བྱེད་རྒྱུ་དེ་རེད། རེད་བ། སོ་སོ་ཚོང་ཁང་ལས་ཀ་བྱས་ནས་འདིར་ལས་ཀ་བྱེད་དེ་ངས་འདི་ཚོར་ཕན་ཐོགས་བྱས་པ་ཡིན་ན་རེད། དེ་མིན་པའི་གི་ཨ་ནི་ཅིག་གི་ཁ་ཏ་བསླབ་བྱ་བརྒྱབ་ནས་བྱས་པ་ཡིན་ན་རེད། དེ་འདྲ་བྱེད་ཐུབ་མཁན་གྱི་མི་རིགས་ཅིག་ཆགས་ཡོད། དེ་སོ་སོའི་ནུས་པ་ཡོད་དེ་སོ་སོ་ཧ་གོ་བ་བྱེད་དགོས་རེད། དེ་མ་གཏོགས་པའི་ཉམ་ཐག་པོ་ཅིག་ད་གལ་མི་འདུག་སོ་སོ་མགོ་ལྕགས་ཅིག་བསྡད་ན་ཞུམ་པའི་དཔུང་ལས་ཐར་བ་མེད་ཟེར་ལབ་རེད། མ་ཞུམ་བསྡད་ན་ཐར་ཡས་ཡོད་མ་རེད། དེ་རེད། དེ་ཤེས་དགོས་འདུག་ཟེར་གོ་རེད། ད་ལྟ་རྒྱ་མི་གིས་རྐང་བཙུགས་ནས་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ལབ་བྱས་ནས་རེད་བ། དེ་བོད་ས་ཡོངས་རྫོགས་ནང་ད་དེང་སང་བསྡད་པའི་ད་ཉེ་ཆར་གྱི་ལས་འགུལ་བྲ་མ་པུ་ཏྲ་ཡར་ཀླུང་གཙང་པོ་ནང་ལ་ད་དེ་ད་ལྟ་བར་དུ་བརྒྱབ་མ་མྱོང་མཁན་ཆུ་རགས་ཅིག་བརྒྱབ་ཀྱི་ཡོད་རེད། སྤྱིར་བཏང་ནས་རྒྱ་གར་ནང་ལ་དང་དེ་ནས་ཝེ་ཏི་ནམ་དང་འབར་མ་དང་དེ་ཚོའི་ནང་ནས་ཆུ་ཆེན་པོ་ཡོང་གི་མང་པོ་ཆགས་ཀྱི་བོད་དུ་ཐོན་གྱི་ཡོད་རེད། དེ་ཚོ་ཚང་མ་ཁོ་ཚོ་ངོས་འཛིན་བྱས་ན་ད་བོད་པ་གཅིག་པུའི་གནས་ཚུལ་མ་རེད། རེད་བ། ད་རྒྱ་གར་ལ་དཀའ་ངལ་ཟེར་ཞིག་ཡོད། སྔོན་མ་བོད་རང་དབང་ཡོད་པའི་སྐབས་ལ་བོད་པ་འདི་རྒྱ་ནག་དང་རྒྱ་གར་བར་ལ་བ་ཕར་ཛོན་ཟེར་གྱི་ནས་བར་རྒྱུད་ཀྱི་རྒྱལ་ཁབ་ཟེར་ལབ་བྱས་ནས་རྒྱ་གར་དང་བོད་པའི་བར་ལ་ཕལ་ཆེར་མི་གཅིག་གཉིས་བཞག་དགོས་མི་འདུག་བ། ས་ཆ་སྲུང་སྐྱོབ་བྱས་ཕར་ཚུར་ཚུར་འགྲོ་དེ་བདེ་སྐྱིད་དེ་ལྡན་པ། ད་དེང་སང་ཁྲི་ཕྲག་མང་པོ་རེད་ད། དམག་མི་ཁྲི་ཕྲག་མང་པོ། དབྱར་དང་དགུན་གྱི་སྐད་ཆ་གང་ཡང་ཡོད་མ་རེད། བསྡད་དགོས་མི་རེད། འགྲོ་སོང་ག་ཚད་ཟིག་དགོས་རེད། ཨོ་དེ་ཚོ་རིགས་དེ་ཁོ་དང་པོ་དྲང་བདེན་ཡོད་མཁན་ལ་རྒྱབ་སྐྱོར་མ་བྱས་པའི་འབྲས་བུ་ལ་ཚང་མ་ལ་ཉམས་སྐྱོ། ཨོ་དེ་ཚོ་ང་ཚོ་ཤེས་ཐུབ་དགོས་འདུག་བ། བོད་པ་གཅིག་པུ་གི་མ་གཏོགས། ངས་དེང་སང་བསམ་ཚུལ་ཧམ་པ་བརྒྱབ་ནས་བཤད་ཀྱི་ཡོད། ད་ལྟ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་པའི་གི་ག་རེ་ཟེར་དགོས་རེད། འཚེ་མེད་ཞི་བའི་འཐབ་རྩོད་འདི་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱས་ན་ཞེ་དྲག་ཡག་པོ་རེད། འདི་བོད་པ་གཅིག་པུ་ལ་རྒྱབ་སྐྱོར་བྱས་པ་མ་རེད། འཛམ་བུ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་བསྟན་གྱི་ཡོད་རེད། འཛམ་བུ་གླིང་སྤྱི་གི་རྒྱབ་སྐྱོར་སྤྱི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱས་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་པ་ཉུང་ཤས་དེ་ཤི་བཅུག་ན་མེད་པ་ཆགས་སོང་ན། དེ་ང་ཚོ་ཤི་རེད། ད་མེད་པ་ཆགས་རེད། མཇུག་མ་ཁྱེད་རང་ཚོ་རེད། ནང་རོལ་ལ་འཚེ་མེད་ཞི་བ་དང་dialogue དང་negotiation ཞེས་གཅིག་ལབ་ཁ་བྱས་ན་ཨ་ནི་མི་ཚོ་ལ་go hell with your non-violence. What did the Dalai Lama get? What did the Tibetans get? ལབ་ཀྱི་རེད་ད་ཟེར། ངས་དེང་སང་དངོས་གནས་དེ་ཏོག་ཙམ་ལབ་དགོས་འདུག་ད། ང་ཚོ་གཅིག་པུར་མ་གཏོགས་པའི་ཅིག་ང་ཚོ་ཡང་པའི་ས་ཆ་འཛམ་བུ་གླིང་ལ་འབྲེལ་བ་མེད་ཆོག་ཅིག་ལ་བསྡད་པ་ཡིན་ན་ཡང་དེ་འདྲའི་ལབ་ཡས་ཡོད་རེད། དེ་འདྲ་མ་རེད་བ། འོ་དེ་འདྲ་ཡིན་དུས་ད་ངས་མང་པོ་བཤད་དགོས་མ་རེད། ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ད་གང་ལྟར་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས་ད་སྡུག་ཤོས་དེ་སྐད་ཡིག་རྩ་མེད་བཏང་གི་ཡོད་རེད། བོད་པའི་སྐད་ཡིག་དེ་རྒྱ་ནག་གིས་ད་ལྟ་ལག་ལེན་བསྟར་གྱི་ཡོད་རེད་མ་གཏོགས་ཀྱི་སྤྱིར་བཏང་ནས་དམར་པོའི་གི་སྲིད་བྱུས་ནང་ལ་དེ་ཡོད་རེད། མི་རིགས་གཅིག་རྩ་མེད་བཏང་དགོས་འདུག་ན་སྐད་ཡིག་རྩ་མེད་བཏང་ཟེར་ལབ་པ་དང་པོ། དཔེ་མ་སྲིད་སྡུག་ཅག་རེད། ད་ང་ལུང་པ་དེ་འདྲ་འགྲོ་མྱོང་རེད། དཔེར་ན་ཨུ་རུ་སུ་གི་དབང་སྒྱུར་བྱེད་ས་གི་ནང་པའི་མངའ་སྡེ་གསུམ་ཞིག་ཅིག་ཡོད་རེད། ཁལ་མུག་ཟེར་ར་བ་དང་བུ་རེ་ཏི་ཡ་ཟེར་ར་བ་དང་། དེ་ནས་ག་རེ་ཟེར་ག་ད། ཨ་གིན་སི་ཀི་ཟེར་ར་བ་དང་། དེ་འདྲས་ཀྱི་ཐུ་བ་ཟེར་དེ་འདྲ་མངའ་སྡེ་གསུམ་བཞི་ཅིག་ཡོད་རེད། དེ་ཚོ་ཚང་མ་ནང་ལ་ར་ཤི་ཡ་གི་དམར་པོའི་དབང་སྒྱུར་བྱས་ནས་ད་དེང་སང་མང་ཆེ་སྐད་ཡིག་ར་ཤི་ཡན་སྐད་མ་གཏོགས་ཡོད་མ་རེད། དཔེར་ན་ང་ཁལ་མུག་ཟེར་དེ་འགྲོ་བའི་སྐབས་ལ་ཐེངས་མང་པོ་ང་འགྲོ་ཚར་རེད། ནང་ཆོས་ཤིག་ལ། ཐེངས་ལོ་གཅིག་འགྲོ་བའི་སྐབས་ལ་ད་དགེ་བཤེས་ལ་ཕེབས་ཏེ་ཡག་པོ་ཞེ་པོ་བྱུང་སོང་། ང་ཚོ་ཁལ་མུག་མི་མང་གིས་ཨ་ནི་རིག་གཞུང་ལྟེ་གནས་ཁང་ཅིག་བཙུགས་ཡོད། དེ་སྒོ་ཕྱེ་ནས་ཉི་མ་གསུམ་མ་གཏོགས་ཕྱིན་མ་སོང་། དགེ་བཤེས་ལ་ཕེབས་རོགས་ཟེར། ཨ་ནི་ངས་ཅིག་འགྲོ་ག་བྱས། ཨ་ནི་སྐད་ཆ་བཤད་ཡོང་དུས་ཁང་པ་ཡག་པོ་བརྒྱབ་ཤག་ཁང་པ་ཡག་པོ་བརྒྱབ་འདུག་སྟེ་སྒོ་བྱང་དེ་ཁོ་རང་ཚོ་སྐད་ཡིག་སྒང་ལ་ག་འདྲས་བྲིས་ག་ཟེར་དུས་འཆམ་ཡོད་མ་རེད། གཅིག་གིས་འདི་རེད། གཉིས་ཀྱིས་འདི་རེད་ལབ་ད་ཡོད་མ་རེད། བྲིས་ཤེས་མཁན། དེ་འདྲའི་སྡུག་ཅག་ཆགས་ས་རེད། ཁ་ཤས་ཡི་གེ་དེ་སྐད་གཉིས་ཀ་བརླག་ས་རེད། ཁ་ཤས་ཡི་གེ་བརླག་ས་རེད། སྐད་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོས་གཟབ་གཟབ་མ་བྱས་ན་བོད་ནང་གི་དེ་རྒྱ་མིས་ཆེད་དུ་གཉེར་ནས་བཟོ་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་སྐྱབས་བཅོལ་ནང་བསྡད་མཁན་ནང་ལོགས་ལ་མང་ཆེ་ཅིག་ད་བརྒྱ་ཆ་ཕལ་ཆེར་སྐྱབས་བཅོལ་ནང་ལ་བསྡད་མཁན་བརྒྱ་ཆ་50་ལྷག་ཙམ་ཕྱི་རྒྱལ་ལ་འགྲོ་ཚར་འདུག་བ། ཕྱི་རྒྱལ་ལ་འགྲོ་ཚར་བའི་རྗེས་ལ་ཁོ་ཚོ་སྙིང་རྗེ་འབད་བརྩོན་བྱེད་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་དེ་འདྲ་ཅིག་བཙུགས་བྱེད་ཀྱི་ཡོད་རེད་དེ། ཨ་ནི་ཉི་མ་ལྔ་དེ་མགོ་སེར་ཕྲུ་གུ་མཉམ་དུ་འགྲོ་དགོས་རེད། བོད་ཡིག་རྒྱབ་ས་ཁོ་རང་ཡོད་མ་རེད། བྱེད་དུས་དཔེ་ཁག་པོ་རེད་བ། ཁོར་ཡུག་ཁོ་རང་ནང་ལ་བོད་ཡིག་རྒྱབ་ས་ཡོད་མ་རེད། མཐོང་ཡས་ཡོད་མ་རེད། གཟུགས་མཐོང་རླུང་འཕྲིན་བརྒྱུད་དེ་བ་ནས་མཐོང་ཡས་ཡོད་མ་རེད། ཁག་པོ་རེད། ཨ་ནི་ཕ་མ་ཁ་ཤས་ཀྱིས་བྱབས་ཆུང་བྱས་ནས་ནང་ལ་སླེབས་ན་ཡང་བོད་སྐད་མ་རྒྱབ་བྱས་ནས་ཨིན་ཇི་སྐད་རེ་རྒྱབ་པ་བྱས། Hey Tenzin, bring the cup ཟེར་ག་བྱས། དཀར་ཡོལ་ཁྱེར་ཤོག་ལབ་ཤེས་ཀྱི་རེད་བ། དཀར་ཡོལ་ཁྱེར་ཤོག་རེད་བ། ཨ་ནི་གཅིག་རྦད་དེ་སྨྱུ་གུ་དེ་ཕར་བཞག་དང་ཟེར་རོ། དེ་འདྲ་ལབ་ན་ཕྲུ་གུ་ད་རང་ཚང་མ་ཤེས་འགྲོ་བ། དེ་བྱེད་ཀྱི་མི་འདུག་བ། གཅིག་དགའ་རོགས་ཡར་ཐོན་ཡིན་མདོག་འདྲ་ཅིག Hey Tenzin, bring the cup ཟེར་བྱས་ནས་ཁ་བ་ཁབ་གང་ཡོང་མ་རེད་མ། དེ་ཡང་ངས་མཐོང་མི་ཤེས་པ་ང་ཕྱི་རེད་དེ་བ། ཕྱི་ནས་སྐད་ཆ་བཤད་མི་ཐུག་བྱས་ནས་སྐད་ཆ་བཤད་དགོས་རེད། ཁྱེད་ཚོ་དེ་གཟབ་གཟབ་བྱེད་དེ་ཚང་འདི་བ་ལ་ཡང་གཟབ་གཟབ་མ་བྱས་ན་བོད་སྐད་མ་རྒྱབ་བྱས་ནས་ཨིན་ཇི་སྐད་རྒྱབ། ཨ་ནི་ཧིན་དི་སྐད་རེ་རྒྱབ་བསྡད་ན། ད་སོ་སོ་ད་སོ་སོ་རེད་དེ། ཕྲུ་གུ་ཅུང་མ་སྐད་ཡང་མ་ཤེས་མཁན་ཆགས་རེད་ད། དྲང་པོ་བཤད་ན། ཨིན་ཇི་སྐད་དྲག་དྲག་རྒྱབ་ཡོང་གི་རེད། བོད་སྐད་ཆ་རེ་ཆུ་རེ་ཅིག་ཤེས་ཀྱི་མ་རེད། དེ་བོད་པ་རེད། ཨིན་ཇི་མ་རེད། ཨིན་ཇི་ཡིན་ན་ཨིན་ཇི་སྐད་རྒྱབ་བསྡད་རེད་བ། ད་བོད་པ་ཡིན་དུས་ཁོ་སྐད་ཡིག་གཞན་པ་བྱུང་ན་ཡག་པོ་རེད་དེ། སོ་སོ་སྐད་ཡིག་དེ་མ་ཤེས་ན་ངོ་ཚ་བོ་རེད། དེ་དུས་དེ་ཡང་ཕྲུ་གུ་ལ་ཅིག་མཐོང་ཆུང་ཆེན་པོ་བྱས་ཡོད་པ། ཞར་དང་ཞོར་ལ་བོད་སྐད་རྒྱབ་དགོས་རེད། བོད་སྐད་རྒྱབ་ན་ཁོ་ཤེས་ཡོང་བ་ཡག་པོ། ཟླ་ཉིན་གཞེས་ནིང་ལ་གཅིག་ང་ལ་ནིའུ་ཡོག་ཕྱིན། དེ་འདྲ་བཤད་ག་གཏམ་བཤད་བྱེད་ག་ཅིག་ཕྱིན། དེ་དུས་སྒྲུང་མང་པོ་གོ་སོང་། སྒྲུང་གཅིག་ཨ་མ་ལགས་ཀྱི་སྒྲུང་གཅིག་འདི་ངས་གཞེས་ནིང་བྲིས་སོང་། ཨ་མ་ལགས་དེ་མོ་རང་སློབ་སྦྱོང་ཞེ་དྲག་ཡོད་ས་མ་རེད། སྙིང་རྗེ། ཡིན་ཨུ་ཚུགས་བརྒྱབ་ནས་ཕྲུ་གུ་དེ་ལ་བུ་མོ་དེ་ལ་ད་བོད་སྐད་རྒྱག་ག་བོད་ཡིག་རྒྱག་ཞེ་པོ་ལབ་ཀྱི་ཡོད་ས་རེད། འདི་ཉི་མ་གཅིག་བུ་མོ་དེ་ཆུང་ཆུང་དེ་རླུང་ལངས། ཨ་མ་ལགས་ང་ལ་ཞེ་པོ་ལབ་ལབ་བྱས། ཨ་མ་ལགས་མོ་རང་བོད་སྐད་ཤེས་ཀྱི་མེད་པ་ལབ་བྱས། དེ་ནས་ཨ་མ་ལགས་དེ་ཞེ་པོ་ཕོག་འདུག་བ། དེ་ནས་ཨ་མ་ལགས་དེ་ཞེ་པོ་ཕོག་བྱས་ནས་ཕྲུ་གུ་སྦྱང་ཡས་ཀྱི་བོད་ཡིག་དེབ་དེ་ཁོ་རང་ལ་ཁྱེར། ཨ་མ་ལགས་མོ་རང་གཅིག་དཀའ་ལས་བརྒྱབ་བྱས་དེ་བོད་ཡིག་དཔེ་ཡག་པོ་ཆགས་རེད་ཟེར། ཨ་མ་ལགས་དེ་ད་ངས་དེ་ལབ་ཡས་དེ་བརྩོན་འགྲུས་བྱས་ན་འདི་བྱས་འདུག་བ། འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་ཚང་མ་ང་ཚོ་སྐུ་མདུན་བཀའ་སློབ་སྒྲུབ་ཀྱི་ཡིན་ན་ད་འདི་ཚོ་སྒྲུབ་དགོས་རེད། ད་བོད་མི་རིགས་ཀྱི་བླ་སྲོག་སྲུང་སྐྱོབ་བྱེད་ཀྱི་ཡིན་ན་འདི་ཚོ་བྱེད་དགོས་རེད། ད་དེ་འཐུས་ཤོར་ཕྱིན། ཕ་གཉིས་གཅིག་གི་འཐུས་ཤོར་ཕྱིན། གཉིས་ཀྱི་འཐུས་ཤོར་ཕྱིན། དེ་ནི་གང་ལྟར་བྱས་ནས་བོད་པའི་ཆོས་དང་རིག་གཞུང་འཐུས་ཤོར་འགྲོ་སྟངས་དེ་ཁོར་ཡུག་འཐུས་ཤོར་འགྲོ་སྟངས་དེ་གཅིག་པ་ཆགས་ཀྱི་རེད། ད་ཁོར་ཡུག་འཐུས་ཤོར་ག་འདྲས་འགྲོ་གི་འདུག་མི་གཅིག་གིས་ཡར་ཟེར་བ་ཤིང་གཅིག་བཅད་ན་ཞེ་དྲག་མངོན་གསལ་དོད་པོ་ཡོད་མ་རེད། མི་གཅིག་གིས་མར་ཟེར་བའི་ཤིང་གཅིག་བཅད་མངོན་གསལ་དོད་པོ་ཞེ་དྲག་ཡོད་མ་རེད། དེ་འདྲ་གཅིག་བཅད་གཉིས་བཅད་གང་ལྟར་བྱས་ནས། ས་དེ་ཚོ་མར་ད་དེ་ས་མི་རྒྱག་འདུག་བ། དེ་ཚོ་ཆར་པ་རྒྱབ་དུས་དེ་འདྲ་ཅིག་དཀའ་ངལ་ཆེན་པོ་སླེབས་དུས་དེ་འདྲ་ཤིང་སྡོང་ཅིག་བཙུགས་ཁ་བྱས་ན་ཡང་ལོ་50་60་ཤིང་དེ་ཚར་ཡས་ལ་འགོར་བསྡད་ཡོད། དེ་འདྲ་ཆགས་དུས་ན་རྗེས་ལུས་ཐེབས་ཚར་འདུག་བ། ང་ཚོ་བོད་པའི་སྐད་ཡིག་འདི་ཉམས་ཉེས་འགྲོ་སྟངས་དེ་འདྲ་འགྲོ་གི་རེད། རྒྱུ་ཚང་ཡིན་གཅིག་མིན་གཅིག་གི་ཚང་མས་དོ་སྣང་བྱེད་དགོས་ཀྱི་རེད། ད་ནང་བཞིན་སྐད་ཡིག་དེ་ལ་བརྟེན་པའི་གི་རིག་གཞུང་བྱེད་དུས་ད་རིག་གཞུང་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་། མི་ལམ་སང་ཕུ་སུ་དོག་པོ་མ་བྱེད་མཁན། སེམས་པ་གུ་ཡངས་པོ་ཡོད་མཁན། དེ་འདྲའི་གི་རིག་གཞུང་ཞིག་ཡོད་རེད་བ། ད་ངས་རྗེ་བོ་བཤད་པའི་སྐད་ཡོད་ན། འོ་དེ་ང་ཚོ་བྱེད་དགོས་ཡོད་རེད། སྙིང་བསྡུས་རེད་བ་དེ་ཞུ་ན། ཨ་ནི་བཞི་པ་དེ། རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཏེ། བསྐྱར་གསོ་ཟེར་ན་ད་ཁ་ཤས་ཀྱིས་བསྐྱར་གསོ་ཟེར་ཚིག་དེ་ཡང་ཞེ་དྲག་རྣ་བར་འགྲོ་གི་ཡོད་མ་རེད། བསྐྱར་གསོ་བྱེད་དགོས་མེད། ང་ཚོ་འདི་ཡོད་ཟེར་བ་རེད། ཡང་ཁོ་དེ་ཚིག་དེ་ཡང་བསྐྱར་གསོ་མ་ཡོད་མ་ལབ་བྱས་ནས་པི་རི་ཛར་ཝེ་ཤན་རེད་བ། ད་གཙོ་བོ་རེད། རེད། རི་ནིའུ་ཟེར་ཚབ་ལ་པི་རི་ཛར་ཝེ་ཤན། ཡང་མིན་ན་appreciating ancient Indian culture ཚིག་འདི་བེད་སྤྱོད་བཏང་། གང་ལྟར་རྒྱ་གར་གནའ་བོའི་རིག་གཞུང་སྤྱིར་བཏང་རྒྱ་ཆེན་པོ་ཡོད་རེད། རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་རེད་ཟེར་དུས་སྒྲིག་གཞི་ཡག་པོ་མ་བརྒྱབ་ན་རྒྱ་གར་ཁོ་རང་ཚོ་ལ་ལབ་ན་རྣ་བར་འགྲོ་གི་མི་འདུག་ངས་ཚོགས་འདུ་གཅིག་ནང་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ལབ་དུས་རྒྱ་གར་དེ་པྲོ་ཕེ་སར་རེད། སློབ་སྟོན་ཡག་པོ་ཞེ་དྲག་རེད། མོ་ཏོག་ཙམ་དང་པོ་ནས་ངས་མཐོང་སོང་། རྣ་བ་མ་འགྲོ་མདོག་བྱེད་ཀྱི་འདུག་མཇུག་ལ་ནི་གསོལ་ཇ་བར་གསེང་སྐབས་ལ་མོ་རང་གིས་དེ་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དེ་འདི་ཚོ་བྱས་ཡིན་པས་ཟེར། ས་ཏི་ཟེར་ཡས་འདྲ་བོ་དང་དེ་འདྲ་ཡོད་རེད་བ། ཅིག་དཔེ་དེ་ཁྱོ་ག་ཤི་ན་སྐྱེ་དམན་གྱི་མལ་ལ་མཆོང་དགོས་ཡས་དང་རེད་བ། དེ་ནི་ཌོ་རི་ཟེར་མཁན་དང་བག་ཚོང་ཆེན་པོ་སྤྲད་དགོས་དང་དུ་མོ་དེ་འདྲའི་དགག་པ་རྒྱབ་མཁན་དེ་འདྲ་ཡིན་ས་རེད་བ། དེ་ཚོ་བསྐྱར་གསོ་བྱེད་ཡས་རེད་བས་ཟེར། བསྐྱར་གསོ་དགོས་ཡས་ཡོད་མ་རེད་ཟེར་གི་འདུག་ངས་དེ་སྐབས་དུས་སུ་ངས་འདི་ཚོ་གསུང་དགོས་མ་རེད་ཟེར། འདི་ཚོ་དགོས་ཡས་ཡོད་མ་རེད། ཆོ་ག་ཕྱག་ལེན་བྱེད་འདི་ཚོ་དགོས་ཡས་ཡོད་མ་རེད། བསྐྱར་གསོ་ག་རེ་ཟེར་ན། སེམས་ཀྱི་བསམ་བློ་བཏང་སྟངས། མྱོང་ཚོར་འདི་ཚོ་སྟངས་འཛིན་བྱེད་སྟངས། ཨེ་ནི་གནས་ཚུལ་ག་རེ་ཡིན་ན་སོ་སོའི་རྒྱུ་མཚན་བེད་སྤྱོད་བཏང་ནས་ཀླད་པ་བེད་སྤྱོད་བཏང་ནས་བྱེད། ཨེ་ནི་ཞི་གནས་དང་ལྷག་མཐོང་སྒོམ། སེམས་ཀྱི་སྦྱོང་བརྡར་རེད་བ། སེམས་སྦྱོང་བྱེད། ཞི་གནས་ཞི་ལྷག་དེ་ཚོ་སྒོམ་ཡས། འོ་དེ་ཚོ་གསུང་གི་ཡོད་རེད། དེ་ཚོ་རིགས་དེ་ཨེ་ནི་ཆོས་ཀྱི་རྣམ་པ་མ་ཡིན་པ་བྱས་ནས་སློབ་སྦྱོང་རང་གི་རྣམ་པ་བྱས་ནས་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ། ཨེ་ནི་སོ་སོ་གི་ད་ཨིན་ཇི་ནང་ལ་ཡིན་ན་ཨི་མོ་ཤི་ནལ་རེ་གུ་ལེ་ཤན་ཟེར་རེད་བ་དང་རེད་བ། འོ་དེ་ཚོ་རིགས་དེ་དགོས་འདུག་ཟེར་གི་འདུག་ག་གནང་གི་འདུག་བ། དེ་བྱེད་དུས་ད་མདོར་བསྡུས་ན་རྒྱ་གར་གནའ་བོའི་རིག་གཞུང་ཟེར་གི་ཡོད་ན་འདྲ་ན་ནང་ཆོས་ཟེར་གི་ཡོད་ན་ག་རེ་ཟེར་གི་ཡོད་ན་གང་ལྟར་ང་ཚོ་གི་ཐབས་ཤེས་ཟུང་འབྲེལ་ཟེར་གྱི་འདུག་ནང་ཆོས་ནང་། ཐབས་དང་ཤེས་རབ་ཟུང་དུ་གཉིས་ཀ་དགོས་རེད་ཟེར་དུས་ད་གང་ཅི་སེམས་བཟང་པོ། སེམས་བཟང་པོ་དེ་ལྐུགས་པ་གི་སེམས་བཟང་པོ་དེ་མ་ཡིན་པ་བྱས། ཡོན་ཏན་ཡོད་མཁན་གྱི་སེམས་བཟང་པོ་བྱས། ཡོན་ཏན་ཡོད་མཁན་གྱི་སེམས་བཟང་པོ་དེ་བྱས་ན་ཕར་ཕྱོགས་ལ་ཕན་གྱི་རེད། སོ་སོ་ལ་མིས་ཐུབ་ཚོད་བཏང་གི་མ་རེད། ཡོན་ཏན་མེད་མཁན་སེམས་བཟང་པོ་བྱས་ན་སྙིང་རྗེ་ལབ། མིས་ཐུབ་ཚོད་བཏང་བསྡད་ན་སྙིང་རྗེ་ལབ། མགོ་ལ་སྐྱག་པ་བཏང་ན་སྙིང་རྗེ་ལབ། དངོས་གནས་ངས་འདི་ཁ་ཐུག་ཞུ་འོས་ད་འདི་སྐྱོན་དེ་ང་ཚོ་ཡོད་རེད། དེ་དུས་ང་ཚོ་ད་ལྟ་ཐབས་ཤེས་ཟུང་འབྲེལ་ཟེར་དུས་མི་གྱོང་པོ་ཡོན་ཏན་ཡོད་མཁན་གྱི་སེམས་བཟང་པོ་བྱེད་སྟངས་དེ་ཁོ་གནས་ཚུལ་ཤེས་ཀྱི་ཡོད་རེད། གནས་ཚུལ་ཤེས་ན་དངོས་གནས་བྱས་ན་སེམས་བཟང་པོ་ཡོང་གི་རེད། གནས་ཚུལ་ཤེས་ན་དཔེར་ན་ཆ་བཞག་ན། འདི་ནས་ཕར་ཕྱིན་ནས་ལོ་100ནང་ལ་ང་ཚོ་ཚང་མ་ཤི་ཡས་ཡིན་པ་ཧ་གོ་ན། ང་ཚོ་གནས་སྟངས་དེ་འདྲས་ཅིག་རེད་བ། ཞེ་པོ་ཞེ་པོ་གལ་མི་འདུག་བ། སྤྱིར་བཏང་བྱས་ན་འདི་ནས་ཕར་ཕྱིན་ནས་ལོ་100ནང་ཚང་མ་ཤི་ཚར་རེད། ད་ལོ་100ཟེར་དུས་ད་འདི་ཞེ་པོ་སྤྲད། ད་ངས་ཌིས་ཀའུན་ཊི་ཞེ་པོ་སྤྲད་རེད། ད་ང་ཚོ་ལོ་གང་གང་ཚ་སླེབས་ཚར་རེད་བ། བྱེད་དུས་ད་འདི་ནས་ཕར་ལོ་70ལྷག་བསྡད་མི་ཡོང་མང་ཆེ། ད་འདི་ནས་སྡུག་པ་ཤེས་ཀྱི་མེད། ཡང་30ཆ་ཡིན་ཟེར་བ་ཅིག་ལོ་70ལྷག་ཅིག་བསྡད་པ་ཡིན་ན་རེད་བ། དེ་ཙམ་རེད་བ། དེ་བསམ་བློ་བཏང་ཡོང་དུས་ད་དེའི་རིང་ལ་ཁོ་རང་སྐྱིད་པོ་དང་ཡག་པོ་ཅིག་བྱུང་ན། ཁོ་སྡུག་བསྔལ་མ་བྱུང་ན་སྙིང་རྗེ་ཟེར། སྙིང་རྗེ་རང་བཞིན་གྱིས་ཡོང་གི་རེད་བ། ཡོང་གི་རེད་བ། འོ་དེ་གནས་ཚུལ་ཤེས་ན་འོ་དེ་སྙིང་རྗེ་རང་བཞིན་ཡོང་གི་རེད་ཟེར་བ། དེ་ཚོ་ཤེས་རབ་དགོས་པ་རེད། ཤེས་རབ་ཀྱི་སྟེང་ནས་སྙིང་རྗེ་སྐྱེ་སྟངས་ཤེས་ཀྱི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་གང་ལྟར་ག་རེ་ཟེར་དགོས་རེད། རྒྱུ་མཚན་བེད་སྤྱོད་བཏང་ཡས་དང་ཨ་ནི་སེམས་བཟང་པོ་བྱེད། དེ་འདྲས་ཀྱི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ནས་ང་ཚོ་ད་དཔེར་ན་བོད་པ་རང་ལ་ཆ་བཞག་ན་ད་ནཱ་ལེནྡྲ་གི་སྲོལ་རྒྱུན་དེ་ནང་དུ་དཔེ་ཆ་དཔེ་གཞུང་ཆེན་ད་དེ་ཡིན་དུས་ཚོ་རེད་བ། རྒྱ་གར་ནས་ཚུར་བྱུང་རྒྱུ་རེད་བ། འོ་དེ་ཚོའི་སྟེང་ནས་འདི་བྱེད་དགོས་རེད། འོ་ད་སྙིང་བསྡུས་ཞུས་ན་ད་ངས་མང་དྲགས་ཡོད་ཀྱི་རེད་ཕལ་ཆེར། འོ་དེ་འདྲ་ཅིག་ལ་བཞག་བཞག་ཡོད། ཐུགས་རྗེ་ཆེ། འདི་དྲི་བ་རེ་ཡོད་ན་ཁ་ཤས་ཤིག་བཏང་དང་། ཐོག་མ་དེ་ལ་ཡ་དགེ་བཤེས་ལྷག་རྡོར་ལགས་ཞུ་ན་བསམ་ནས་བསྡད་པ་ལ་ཡ་འཚམས་འདྲི་ཞུ་བ་རེད་ད། ད་ཡིན་ཡང་ཅི་རིགས་དེ་དེ་ཡིན་ད། ཁོང་ཚོ་ལ་དགེ་བཤེས་ལགས་ཀྱིས་འདི་གསུངས་པ་ནང་བཞིན་གྱི་ད་ང་ཚོའི་གི་བོད་པའི་གི་ད་རིག་གཞུང་རྩ་ཆེན་པོ་ཅིག་རེད། དེ་ཡི་འཛམ་གླིང་སྤྱི་ཡོངས་ལ་ཡང་ད་སོ་སོའི་གི་ས་གནས་ས་ཐོག་ཡིན་ནའི་རེད། ཨ་ནི་གི་རྒྱལ་ཁབ་ཕྱི་ལ་ཡིན་ནའི་རེད། དེ་ལ་གོང་འཕེལ་བཏང་ཡ་དང་སོ་སོའི་གི་ས་གནས་ཚོ་ནས་ལག་ལེན་ཐོག་སོང་ཙང་། བྱས་ཙང་ད་ང་ཚོའི་མིང་ད་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་ས་གནས་ས་ཡ་ད་ག་ཚོད་80ནས་དེ་ཐོག་མར་ང་ཚོ་བཙན་བྱོལ་ལ་འབྱོར་བའི་སྐབས་ལ་ཡང་སྤྱི་ནོར་སྐྱབས་མགོན་ཆེན་པོ་ཐོག་མར་གྱི་དགོངས་གཞི་དེ་ད་ང་ཚོ་གི་དེང་དུས་ཀྱི་མི་ཤེས་ཡོན་ནས་དེ་ཡིན་གྱི་ང་རང་ཚོ་གི་བོད་དེ་འདུག་ད་མི་ཀུན་ལ་ཤོར་ནས་འདུག་སོང་ཙང་། དེ་ལ་ད་ང་ཚོའི་གི་སྤྱི་ཚོགས་ཀྱི་60ནས་ད་ལྟ་བར་ང་ཚོའི་གི་སློབ་གྲྭ་སྡོམ་འདི་ག་བཙུགས་ཡོད། བཙུགས་ཡོད་ཙང་ལ་འདི་ནི་ཡང་ང་ཚོའི་གི་ད་ལོ་ལྟར་ཞིག་གི་སློབ་ཕྲུག་སློབ་གྲྭ་རེ་ནས་བརྒྱ་ཕྲག་མང་པོ་ཐོན་གྱི་ཡོད། དེ་ཡིན་ནའི་ནི་ང་ཚོའི་གི་དོན་དངོས་ཐོག་ལ་ང་ཚོའི་གི་ད་བོད་པའི་གི་རིག་གཞུང་ཡིན་ནའི་འདི་ཕར་ཕྱི་ལ་བསྐྱལ་ལ། ང་ཚོའི་གི་ད་ཁེ་ལས་ཟེར་ནས་མི་འདུག་ཨ་ནི་ཡང་དེ་ནས་འགོ་ཁྲིད་ཟེར་ནས་མི་འདུག་འདི་ཞེ་པོ་ཅིག་དཀོན་པོ་མཐོང་གི་འདུག་ངས་ང་རེ་ཟེར་འདུག་དེ་ནས་མཉམ་དུ་ཐེངས་གཅིག་ང་དེ་ད་ས་དེ་ནས་2001གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་TCVགི་ད་ ལས་བསྡོམས་དེ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གསུང་རོགས་གནང་དུས་ཙམ་པ་ལ་ཨ་ནི་ད་ལོ་ཕྲུ་གུ་འཛིན་གྲྭ་1་ནས་ཕྲུ་གུ་དེ་འདྲས་ཞིག་ཐོན་དགོས། 15་ནས་དེ་འདྲས་ཕྲུ་གུ་12་དེ་ཐོན་ཐུབ་དཀྱིལ་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཟེར་ད་སྐར་མ་1་ཞུས་ད། ད་ལྟ་བ་དེ་ཐོན་བྱས་པའི་ཨ་ནི་སློབ་ཕྲུག་ཚོ་ག་བ་ག་བ་དེ་ཅིག་ཞུས་ན་དེ་གལ་ཆེན་པོ་མཐོང་སོང་དེ་འདྲས་གསུངས་སོང་། དེ་ཙམ་པ་ད་དེ་ང་ཚོ་གི་ད་ལྟ་བ་དེ་བཙན་བྱོལ་ནང་ལ་ཡ་དེ་འདྲས་ཀྱི་ད་མཁས་པ་ཟེར་ནས་སོ་སོ་གི་ཨིན་ཇི་ཐོག་ལ་ཡིན་བོད་པའི་ཨིན་ཇི་ཡག་པོ་མཐར་ཕྱིན་པ་དེ་འདྲས་ད་བསམ་པ་དེ་ང་ཚོ་གི་ཤེས་ཡོན་ཐོག་ནས་ཇུས་འགོད་ཐུབ་པ་རེད་པས། ཡང་ན་སོ་སོ་གི་ང་ཚོ་གི་ཤེས་ཡོན་སྤྲད་སྟངས་དང་མ་འདང་བ་དེ་ག་འདྲས་ཀྱང་མ་བྱུང་དེ་ནུས་པ་ཞིག་དེ་ང་ཚོ་གི་ད་ད་ལྟ་བ་དེ་རིག་གཞུང་ཡག་པོ་མ་ཕྱི་ལོགས་ལ་ཐོན་ཏེ་གཙོ་བོ་མ་རེད། དེ་འདྲའི་ལ་སོང་བ་དེ་ཚེ་དེ་ག་འདྲ་ཞིག་འདུག་ང་ཚོ་དཔེ་ཆ་ནང་ལ་ཡིན་ན། དངོས་པོ་གང་དང་གང་ཡིན་ན་ཡང་རྒྱུ་གཅིག་དང་རྐྱེན་གཅིག་ལ་བརྟེན་ཡོང་གི་ཡོད་མ་རེད། རྒྱུ་མང་པོ་དང་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་ཡོད་དུས། དེ་འདི་རེད་ཟེར་ན་ནི་དཔེ་ཁག་པོ་རེད། རྒྱུ་དང་རྐྱེན་མང་པོ། ད་བཟང་ས་ནས་བལྟས་པ་ཡིན་ན། དེ་འདྲའི་གི་སློབ་གྲྭ་ལ་འགྲོ་ཡས་བྱུང་བ་འདི་འདི་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ལ་ཡིག་རྨོངས་ཡོད་མ་རེད་ད། ཡིག་རྨོངས་སེལ་ཐུབ་རེད། ཨི་ལི་ཊ་རེ་སི་མེད་པ་བཟོ་ཐུབ་རེད། གྲུབ་འབྲས་ཆེན་པོ་རེད་བ། ད་ཡག་ཉེས་ལ་མ་ཐུག་མང་ཆེ་ཡིག་གང་ཐོག་ཐོག་ཤེས་མཁན་ཅིག་ཆགས་ཡོད་ད། ད་ལྟ་རྒན་པ་ཚོ་ལུང་ཚིག་དང་མང་ཆེ་གྲུབ་འབྲས་ཆེན་པོ་རེད། ཡང་ང་ཚོ་ཅིག་གྲུབ་འབྲས་འདི་ཚོ་ཡག་པོ་བལྟ་ན། དེ་ག་ནང་བཞིན་ཡག་པོ་འདུག་ཟེར་ན་ཡང་འདྲ་མི་འདུག་ཟེར་ན་ཡང་འདྲ། ད་ལྟ་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་དང་དེ་བ་ཕྱག་ལས་གནང་བསྡད་མཁན་དེ་ཚོ་ཚང་མ་ཡང་སྐྱབས་བཅོལ་སློབ་གྲྭ་ནང་ལ་ཐོན་ནས་ཡོང་བསྡད་མཁན་རྐྱང་རྐྱང་ཅིག་གིས་རྐང་འཛིན་གྱི་བསྡད་དགོས་རེད། དེ་ཚོ་གྲུབ་འབྲས་ཆེན་པོ་རེད། ད་ཡིན་ན་ཡང་ཁྱེད་རང་དེ་བདེན་པ་རེད། ད་དེ་ཞེ་པོ་ཅིག་གི་དཔེ་དེ་ག་ཚོད་རེད། ད་དངོས་གནས་དེ་ཕྱི་ནང་གཉིས་ཀ་ཚོགས་ནས་ཡག་པོ་འདུག་ག་ཟེར་དེ་མེད་པ་ད་མ་རེད་དེ། ད་མང་པོ་ཞེ་དྲག་མི་འདུག་ཟེར་དེ། ད་འདི་རྒྱུ་རྐྱེན་མང་པོ་ཡོད་རེད། རྒྱུ་རྐྱེན་གཅིག་ནི་ང་ཚོ་སློབ་གྲྭ་འགྲོ་ས་ཁོ་རང་སློབ་གྲྭ་དཔེ་དེ་ཞེ་པོ་ཅིག་གི་མཐུན་རྐྱེན་བཟང་པོ་དང་ཞེ་པོ་ཅིག་དེ་འདྲའི་ལྷག་པར་དུ་འཛིན་གྲྭ་11་12་བོད་པའི་སློབ་གྲྭ་ཐོན་ཚར་བའི་རྗེས་ལ་རྒྱ་གར་སློབ་གྲྭ་འགྲོ་དུས་རེད་བ། འཛིན་གྲྭ་11་12་ནང་ལ་ཨང་ཀི་ཡག་པ་ཐོན་མཁན་དེ་ཚོ་ད་ཨང་ཀི་དམའ་བ་དེ་ཚོ་ད་མཐོ་རིམ་སློབ་གྲྭ་འགྲོ་ཡ་རག་ཡོད་མ་རེད། མཐོ་བ་དེ་ཚོ་མཐོ་རིམ་སློབ་གྲྭ་ཅིག་འགྲོ་ཡ་རག་ཡོད་རེད། མཐོ་རིམ་སློབ་གྲྭ་འགྲོ་དུས་མཐོ་རིམ་སློབ་གྲྭ་ཡག་ས་ལ་འགྲོ་ཐུབ་མེད་པ་ཅིག་ལ། དངུལ་སྤྲད་ཡོད་མ་རེད། རེད་བ། ཊུ་ཤན་ཕི་སྤྲད་ཡོད་མ་རེད། ད་གང་ཚུད་ས་ཅིག་ལ་བརྒྱ་ཆ་ཉུང་ས་ཅིག་ལ་ཚུད་དུས་དེ་ཡག་པོ་ཡོང་གི་མ་རེད་བ། དེ་ནང་ལ་ནི་ད་ཨིན་ཇི་ད་ཆ་རི་ཆོ་རི་དེ་མ་གཏོགས་ཀྱི་བོད་པའི་རིག་གཞུང་བསླབ་མཁན་ནི་ཡོད་མ་རེད། དེ་འདྲ་བྱེད་དུས་ཨེ་ནི་ཕྲུ་གུ་སོ་སོའི་བསམ་བློ་ནང་ལ་ཡང་ད་སྙིང་རྗེ་ལོ་གཞོན་གཞོན་ཡིན་དུས་ད་མཐོ་རིམ་སློབ་གྲྭ་སླེབས་དུས་དེ་ཅིག་ད་ལྷོད་པོ་བསྡད་ཡས་བཟོ་འདྲ་ད་དེ་འདྲའི་བསམ་བློ་ཅིག་མ་གཏོགས་རེད་བ། ཅིག་ཞེ་པོ་ཅིག་གི་སྙིང་ལ་རུས་པ་བཅུག་ནས་དཀའ་ལས་རྒྱག་ཡས་དེ་འདྲའི་བསམ་བློ་བཏང་མཁན་ཉུང་ཉུང་ཆགས་རེད་བ། དེ་འདྲ་བྱེད་དུས་ད་ཐོན་གྱི་མེད་མཁན་རྒྱུ་མཚན་གཅིག་དེ་ཆགས་རེད། རྒྱུ་མཚན་གཅིག་ནི་སློབ་གྲྭ་ནང་ལ་དེ་དུས་ཡང་འཐུས་ཤོར་འགྲོ་གི་ཡོད་རེད། དགེ་རྒན་འདྲ་མི་འདྲ་སླེབས་དུས་ཁོ་བསླབ་སྟངས་དང་དགེ་རྒན་ཁོ་རང་ལ་གནས་ཚད་ག་རེ་ཡོད་མེད་དང་ག་རེ་སྒང་ལ་དམིགས་བཙུགས་ཀྱི་ཡོད་པ་འདྲ་རེད་བ། རེད་བ། འདི་ཁོ་སློབ་གྲྭ་ནང་ལ་བསྡད་དུས་དེ་རེད་བ། འདྲ་མི་འདྲ་སྦྱངས་ནས་ཡོང་གི་ཡོད་མ་གཏོགས་ཀྱི་སློབ་ཚན་གཅིག་ནང་ལ་ཆེད་ལས་པ་བྱས་ནས་སྦྱངས་ནས་ཡོང་གི་མེད་དུས་དེའི་དོན་གང་གོ། དུ་མ་སློབ་གྲྭ་ཐོན་ཚར་ནས་ཡང་ཆེད་ལས་པ་འགྲོ་ས་དེ་ཞེ་པོ་ཞེ་པོ་མི་འདུག་བ། དེ་ཡང་མཐུན་རྐྱེན་མང་པོ་ཞེ་པོ་ཅིག་དགོས་རེད་བ། དཔེར་ན་ཌོག་ཊར་འདྲ་ཅིག་བྱེད་ག་འགྲོ་གི་ཡིན་ན། རེད་བ། ཌོག་ཊར་འདྲ་ཅིག་བྱེད་ག་འགྲོ་གི་ཡིན་ན་འབུམ་མང་པོ་སྤྲད་དགོས་རེད་ལོ་གཅིག་སུས་སྤྲད་རེད་དེ། ད་མི་ཚེ་རེ་ཟུང་རེ་ཟུང་ཕྱུག་པོ་དེ་འདྲའི་ཕྲུ་གུ་དེ་འདྲའི་གཅིག་སུ་གཉིས་སུ་དེ་འདྲའི་ཐོན་གྱི་ཡོད་རེད་མ་གཏོགས་མི་ཁག་པོ་འདུག་བ། དེ་འདྲའི་གི་ད་རྒྱུ་རྐྱེན་མང་པོ་ཡོད་རེད། རྒྱུ་རྐྱེན་མང་པོ་ཡོད་རེད། དེ་ཡིན་ན་ཁྱེད་རང་དྲི་བ་དེ་ཡག་པོ་ཞེ་དྲག་རེད། བྱས་ཙང་ང་ཚོ་གང་ཐུབ་ཐུབ་ཀྱི་མ་འོངས་པ་ལ་ཅིག་ག་རེ་ཟེར་བ་རེད། ང་ཚོ་འདི་ཡོད་རེད། དེང་སང་རིགས་གཅིག་རྐང་འཛིན་ཟེར་ཞིག་འདུག་བ། རིགས་གཅིག་རྐང་འཛིན་ཟེར་གྱི་ཡོད་རེད་དེ། རིགས་གཅིག་རྐང་འཛིན་དེ་ནུབ་ཕྱོགས་སུ་མ་གཏོགས་བོད་པའི་གི་འདི་ནང་མེད་པ་ཞིག་མ་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། སེམས་སྤངས་གྱུར་ཏེ་མང་པོ་ཅི་ཞིག་དགོས། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོ་ཚོགས་ཀྱིས་ནུས་མ་ཡིན་ཟེར་གྱི་ཡོད་རེད། རིགས་གཅིག་རྐང་འཛིན་དགོངས་པ་རེད། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན་ཟེར་ཏེ་འདི་མེད་པའི་སྐྱོན་རེད་ང་ཚོ། མགོན་པོ་ཀླུ་སྒྲུབ་ག་རེ་ཟེར་ན་སྐྱེས་བུ་སུ་དང་སུ་ཡིན་ན་ཁོ་ལས་ཀ་ག་རེ་ཡིན་ན་འདི་མཐར་ཕྱིན་པ་ཅིག་བྱས་ན། ཨེ་ནི་ཁོ་ཁྱད་དུ་འཕགས་པ་ཡོང་གི་རེད། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། དེ་ཕྱིན་པ་ཡིན་ན་སེམས་སྤངས་གྱུར་ཏེ་སེམས་དེ་ཁྱད་པར་དུ་འཕགས་པ་དང་ཁྱད་པར་འགྱུར་ཏེ། མང་པོ་ཅི་ཞིག་དགོས་ཟེར། ཟེར་གི་ཅིག་གི་མང་པོ་སྦྱངས་བསྡད་ན་དགོས་ཀྱི་མ་རེད། དཔེར་ན་དཔེ་སྦྱར་ག་རེ་སྦྱར་ཟེར་ན། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོ་ཚོགས་ཀྱིས་ནུས་མ་ཡིན་ཟེར་དུས། ཟླ་བ་གཅིག་འཆར་ཡོང་དུས་ས་སྟེང་ལ་འོད་ག་ཚད་སྤྲད་ཐུབ་པ་དེ་སྤྲད་ཐུབ་པ་ནང་བཞིན་སྐར་མ་ཕྱེད་ཀ་ཅིག་ལ་འདི་འདྲའི་འོད་སྤྲད་ཐུབ་མི་འདུག་བ། བྱས་ཙང་འདི་ཡི་ངོ་དེ་ཡང་སྐྱོན་གཅིག་རེད། དྲང་པོ་བཤད་ན། དེ་ཁྱེད་རང་དྲི་བ་བཏང་བ་ང་དཔེ་དགའ་བོ་བྱུང་། བོད་པའི་སྤྱི་ཚོགས་ཁོ་རང་ནང་འདི་སྐྱོན་ཆེན་པོ་འདུག་དཔེར་ན། ང་ཚོ་གཞུང་གི་ལས་ཀ་བྱེད་མཁན་དེ་འདྲ་བྱུང་བ་ཡིན་ན་ཀམ་པུ་ཊར་ཐོན་ཡས་ཀྱི་ལག་ཁྱེར་ཁྱེར་ཡོད། ཀམ་པུ་ཊར་ག་རེ་དང་ཐོན་རེད། སོབ་ཊི་ཝེར་ཐོན་རེད། ཧར་ཌི་ཝེར་ཐོན་རེད། ཧར་ཌི་ཝེར་ཐོན་ཡིན་ན་ད་ཧར་ཌི་ཝེར་གྱི་དེ་འཕྲུལ་ཆས་ཀྱི་དེ་ཚོ་འཕྲོ་བརླག་ཕྱིན་ན་བཟོ་ཡས་ཆ་ཚང་བ་རྒྱལ་པོ་བཟོ་ཤེས་ཀྱི་རེད་ཟེར་ན་དཀོན་པོ་རེད། ཐོན་ཡིན་ཟེར་ལག་ཁྱེར་ཡོད་རེད་མ་གཏོགས་ཀྱི་ཆ་ཚང་བཟོ་ཤེས་དཔེ་དཀོན་པོ་རེད། སོབ་ཊི་ཝེར་དང་མ་གཞི་ཆ་ཚང་ཤེས་མཁན་དཔེ་དཀོན་པོ་རེད། དེ་ཚོ་ཡང་ང་ཚོས་བསམ་བློ་བཏང་དགོས་ཡོད། དཔེར་ན་གདན་ས་ཁག་ལ་ཡིན་ན་ཡང་གཞུང་ཆེན་བཀའ་པོད་ལྔ་བལྟ་ནས་འདི་ནང་ལ་དཔེར་ན་མངོན་རྟོགས་རྒྱན་འདྲ་བོ་ཞིག་བལྟ་གི་ན་བརྗོད་གཞི་འདྲ་མི་འདྲ་མང་པོ་ཡོད་རེད། བརྗོད་གཞི་ཚང་མ་སྒང་ལ་ཏན་ཏན་ཏན་བཤད་ཡོད་རེད། བརྗོད་གཞི་གཅིག་དང་གཅིག་སྒང་ལ་མཁས་པ་སུ་རེད་ལབ་ན། དཔེར་ན་ནང་ཆོས་ནས་བཤད་པའི་རྒྱུ་འབྲས་སྒང་ལ་མཁས་པ་སུ་རེད་ལབ་ན། དེ་ཁོ་སློབ་སྦྱོང་སྦྱང་སྟངས་དེ་འདི་འདྲས་ཀྱི་ཁྱད་པར་འདུག་བ། དེ་འདྲས་ད་ང་ཚོ་ཁ་ཤས་རེད། རྗེས་མ་ཡང་དེ་ལས་ཀ་ག་རེ་ཡིན་ན་ད་གཅིག་སྒང་ལ་མཐར་ཕྱིན་པ་ཅིག་བྱུང་ན་ཨ་ནི་མི་དེ་ལས་ཀ་རག་གི་རེད་བ། སྤྱི་ཚོགས་ནང་ལ་མཐོང་ཡོང་གི་རེད་བ། ད་གཅིག་ག་ཆ་རེ་བྱས་ད་དཔེ་ད་ཆ་བཞག་ན་ཨིན་ཇི་རེད་དོ། ཨིན་ཇི་ཁྲ་རུ་ཁྲིད་པའི་ཀྱང་ནི་ཁང་དུ་ཡོད་རེད་བ། ད་ཨིན་ཇི་སོ་སོ་རང་གི་དངོས་གནས་ཚད་དང་ལྡན་པ་ཅིག་གི་རྩོམ་ཅིག་བྲིས་དང་ཚད་དང་ལྡན་པའི་དེབ་ཅིག་བྲིས་ཟེར་ན་དཀོན་པོ། འདི་ང་ཚོ་སྐྱོན་རེད། ང་ད་དེ་འདྲ་ཁྱེད་རང་དྲི་བ་དྲིས་རེད་མ་གཏོགས་ངས་བར་ལམ་ནས་འདི་དོ་སྣང་བྱུང་ན་ངས་མང་པོ་བཤད་ཡིན། བྱས་ཙང་ང་ཚོ་ག་རེ་བྱེད་དགོས་ཟེར་ན་ད་ནས་བཟུང་སྟེ་ང་ཚོ་ལོ་གཞོན་པ་སུ་དང་སུ་ཡིན་ན་ཚོང་རྒྱག་མཁན་ཡིན་ན་རེད། སློབ་སྦྱོང་གཅིག་གི་སྡེ་ཚན་འདྲ་མི་འདྲ་བྱེད་མཁན་ཡིན་ན་རེད། སྣ་ཁ་གཅིག་གཉིས་སྒང་ལ་ཁྱོད་རང་དངོས་གནས་མཁས་པ་ཡིན་མཁན་ཡག་པོ་ཞེ་པོ་ཤེས་མཁན་ཅིག་བཟོས་ན་ཁྱོད་རང་མིག་གིས་མཐོང་ཡོང་གི་རེད། ལས་ཀ་རག་གི་རེད། སྤྱི་ཚོགས་ནང་ལ་ཁྱོད་རང་ཡག་པོ་ཆགས་རེད། དེ་ནི་ཨིན་ཇི་ནང་ལ་Jack of all trades ཟེར་གྱི་བ། Master of none ཟེར་དུས་བོད་པའི་ནང་ལ་ནི་ཆབ་ཆབ་18ཟེར་རེད། ཆབ་ཆབ་མང་པོ་ཤེས་འདི་གའི་སྣ་ཁ་གཅིག་སྒང་ལ་ཨ་ཟེར་མ་ནི་དགའ་རོགས་དེ་དུས་ཨ་ཟེར་ལབ་བསྡད་དེ་གའི་རྐྱང་རྐྱང་བྱུང་ན་ཡོང་གི་མ་རེད་བ། ད་དེ་ཁྱེད་རང་དྲི་བ་བཏང་བ་དཔེ་ཡག་པོ་བྱུང་། འདི་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། ང་ཚོ། ཨོ་དགེ་བཤེས་ལྷག་རྡོར་ལགས་མཆོག་ལ་ཨ་ནི་ས་གནས་གཞིས་ཁོངས་སུ་ཨ་ནི་ཁ་སང་བྱས་དེ་རིང་ཉི་མ་གཉིས་རིང་ལ་ཡང་ང་ཚོ་གཞིས་ཁོངས་མི་མང་གཙོས་པའི་ཨ་ནི་དེ་ག་གི་ས་གནས་ཀྱི་སློབ་ཕྲུག་མང་པོ་ཅིག་ལ་ཡང་སེམས་འགུལ་ཐེབས། སེམས་འགུལ་རྒྱ་ཆེན་པོ་ཞིག་ཐེབས་ཐུབ་སོང་བསམ་བསམ་ཞིག་ང་རང་གིས་ད་རིང་འདི་ལ་ཡང་འདུག་དགའ་པོ་ཉན་པའི་རིང་འདི་ལ་ཡང་ཁ་སང་ཡིན་ནའི་ད་ག་ནང་བཞིན་ཞིག་ལས་ཅིག་སེམས་ཚོར་ཞིག་བྱུང་སོང་ཞུ་ཞིག་ཐོག་མར་འདི་ཞུ་བ་ཡིན། དེ་ལ་བོད་ཀྱི་ད་ལོ་རེད། ད་མ་ངའི་དྲི་བ་འདི་ལ་ད་ལྟ་འདི་ཞུ་ཡིན། ནི་ཉིན་རེའི་བྱ་བཞག་གི་ཐོག་ནས་ནི་ང་རང་ཚོ་གི་ད་ཆོས་ཕྱོགས་ཀྱི་ཐོག་ནས་ནི་བྱེད་སྒོ་རྣམ་གཞག་བྱེད་པ་འདི་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱི་ཕྱོགས་ནས་ནི་འདི་ག་འདྲས་གནང་གི་ཡོད་ན་འདི་ང་ཚོ་གི་མི་མང་ལ་དུམ་བུ་འགྲེལ་བཤད་གནང་རོགས་གནང་ཞུ། ཐུགས་རྗེ་ཆེ། ད་ཉིན་རེ་བྱ་བཞག་ནང་ལ་ང་དགེ་བཤེས་ལགས་ཚོ་ནམ་རྒྱུན་ང་ལ་དཔེ་ཆ་ཁྲིད་བསྡད་ཡོད་པས་ཕལ་ཆེར་ཁྱེད་རང་ཚོ་མང་ཆེ་གསན་ཚར་ཡོད་ཀྱི་རེད་དེ། ད་ཡིན་ན་ད་ལྟ་སློབ་ཏུ་དྲི་བ་བཏང་བ་ཡིན་ཙང་ངས་ལན་ཞིག་བརྒྱབ་པ་ཡིན་ན། ང་ཚོ་དཔེ་ཆ་ནང་ལ་བླ་མ་མཆོད་པ་ཟེར་གྱི་ཡོད་རེད། དེ་སྐྱོ་འདུག་པའི་བདེ་ཆེན་ངང་ལས་རང་ཉིད་བླ་མ་དང་ཟེར་ལབ་ཀྱི་ཡོད་རེད། ད་འདི་དྲག་པོ་སྒང་ལ་འགྲོ་མི་དགོས་བྱས། གང་ལྟར་ཡང་ཞོགས་ཀས་གཉིད་སད་དུས་སྐལ་བ་བཟང་སོང་། དེ་རིང་ཤི་མི་འདུག་བསམ་དགོས་རེད་ད། སྐལ་བ་བཟང་སོང་། དེ་རིང་ཡང་ཤི་མི་འདུག་ཡར་ལངས་ཡས་བྱུང་སོང་། ཁ་སང་ཁྱོད་རང་ཡར་ལངས་དུས་དེ་ག་ཙམ་པའི་བ་ཕྱུགས་འདྲ་བོ་ཅིག་ལངས་པ་མ་རེད་བ། མི་རེད་བ། མི་གཅིག་མ་ཤི་བ་བསྡད་དེ་ཡོད་དུས་མི་ཤི་མཁན་དེ་ལ་ཀླད་པ་བེད་སྤྱོད་བཏང་ནས་གཅིག་བྱེད་ཀྱིན་ན་ཞེ་པོ་གཅིག་བྱས་ཡོད་རེད་བ། ད་བ་ཕྱུགས་སོགས་ལ་ནི་ཞེ་པོ་ཞེ་པོ་བྱས་ཡོད་མ་རེད་སྙིང་རྗེ། ད་རྩྭ་རང་ཟ་འདི་འདྲས་སུ་བསྡད་དེ་ནི་མ་གཏོགས་ཞེ་པོ་ཞེ་པོ་མི་དེ་འདྲས་མ་རེད་བ། དེ་འདྲས་དེ་ཡང་ཡང་བསྐྱར་མི་ཚེ་ཉི་མ་གཅིག་རག་སོང་། སྐལ་བ་བཟང་པོ་ཡིན། ད་དེ་རིང་ངས་མི་སོ་སོ་འཚོ་དགོས་དོན་དག་ལ་དཀའ་ལས་དེ་རྒྱག་དགོས་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད། ད་བསམ་པ་ནག་པོ་འདྲ་བོ་དང་གཅིག་མ་རབས་འདྲ་བོ་དང་དེ་འདྲ་བྱེད་ཀྱི་མེད། གང་ཐུབ་ཐུབ་དྲང་པོ་བྱེད་ཀྱི་ཡིན་བསམ་པ་འདྲ་བོ་བྱེད། དཔེར་ན་ཚོང་འདྲ་བྱེད་ན་ཁེ་བཟང་དེ་དགོས་རེད་དེ། ཡིན་ན་དཔེ་སྐྱག་རྫུན་རྐྱང་རྐྱང་བཤད་དེ་མནའ་སྐྱེལ་ཐོ་བཙུགས་འདྲ་མི་འདྲ་ད་བྱེད་ཀྱི་འདུག་བ། ད་རྒྱ་གར་འདྲ་བ་ཡིན་ན་ད་དཔེ་དེ་ཆ་རྐྱེན་རེད། ད་དེ་ལ་དཔེ་དེ་ཨིན་ཇི་སྐད་མ་སོང་ལ་with a straight face། སྐྱག་རྫུན་བཤད་ལ་གོམས་ནས་ཁྱེད་ང་ཚོས་སྐྱག་རྫུན་བཤད་མ་མྱོང་གི་ན་སྐྱག་རྫུན་བཤད་ན་ངོ་ཚ་གི་འདུག་དེ། ཐེ་ཚོམ་ཟ་གི་འདུག་ལབ་ཙང་ཐེ་ཚོམ་མི་འདུག་བ། དེང་སང་ཁྲོམ་འདི་བ་ལ་དཔེ་འོ་དེ་འདྲའི་རང་མ་བྱེད་པ་བྱས། ཁོ་ཡང་ལུགས་དང་མཐུན་པའི་ད་འདི་ཁྱེད་རང་ཚོ་གནང་གནང་གི་ཡོད་རེད། གང་ལྟར་ག་ཚོད་རེད། དཔང་པོ་གཉིས་ཀྱི་གཙོ་བོ་གསུམ་ཟེར་གྱི་ད་དེ་རེད། དཔང་པོ་གཉིས་ཀྱི་གཙོ་བོ་གསུམ་ཟེར་དུས་དཔང་པོ་ཡང་ཁྱོད་རང་ཡག་པོ་བྱེད་ཀྱི་འདུག་མི་འདུག་ལྟ་མཁན་གྱི་དཔང་པོ་གཉིས་ཡོད་རེད་ཟེར་བ་རེད། དཔང་པོ་གཉིས། དཔང་པོ་གཉིས་དེ་སུ་རེད་ཟེར་ན་གཅིག་ཁྱེད་རང་རེད། གཅིག་མི་གཞན་དག་རེད། དཔང་པོ་གཉིས་ཀྱི་གཙོ་བོ་གསུམ་ཟེར་དུས་མི་གཞན་དག་གིས་ཁྱོད་རང་ཡག་པོ། མི་གཞན་དག་གིས། ཧ་ལོ། ག་ནང་སོང་། ཧ་ལོ། འདི་ཚོ། མི་གཞན་དག་གིས་ཁྱོད་རང་ག་རེ་བྱེད་ཀྱི་འདུག་མི་འདུག་དེ་ཡང་གཟབ་གཟབ་ཅིག་ཏུ་བྱེད་དགོས་རེད་དེ། ཡིན་ན་མི་གཞན་དག་གིས་ཁྱོད་རང་ག་བ་ཡིན་ག་བ་འགྲོ་ས་ཚང་མ་ལ་མི་གཞན་དག་དེ་སླེབས་ཀྱི་མ་རེད། དེ་སླེབས་ཀྱི་མ་རེད། དེ་དུས་དེ་གཉིས་ཀྱི་ནང་ནས་གཙོ་བོ་སོ་སོའི་དཔང་པོ་སོ་སོ་བྱེད་དགོས་ཟེར་བ། ད་ང་མིག་མཐོང་གི་མི་འདུག་བ། ད་དེ་བྱས་བྱས་ན་འགྲིག་གི་འདུག་བ། རེད་བ། ད་ལྟ་མཁན་མི་འདུག་བ་བསམ་ནས་ནི་གང་བྱུང་མི་བྱུང་བྱས། ཡང་ལྟ་མཁན་ཡོད་ཚད་འདྲ་ཆགས་མདོག་ཁ་པོ་བྱས་ན་དེ་འགྲིག་གི་མ་རེད། དཔང་པོ་གཉིས་ཀྱི་གཙོ་བོ་སོ་སོའི་དཔང་པོ་སོ་སོ་བྱེད་དགོས་རེད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲས་ཀྱི་ནང་ལ་ཡིན་ན་སོ་སོ་ག་འདྲས་བྱེད་ཀྱི་འདུག་སོ་སོ་དཔང་པོ་བྱས་ནས་དེ་ནི་བྱས་དེ་གལ་ཆེན་པོ་རེད་ཟེར་བ་རེད། གང་ཟེར་ན་ཁོ་ད་སྡུག་ཅག་ཅིག་བྱས་པ་ཡིན་ན་གཅིག་བྱས་ན་ཁྲིམས་ལས་ཐར་སྲིད་ཀྱི་རེད་དེ། སོ་སོ་གི་འདི་མ་རབས་བྱས་བཞག་ཆོག་འདི། སོ་སོ་འཁྱེར་དགོས་རེད་མཉམ་དུ། འཁྱེར་དགོས་རེད་ཟེར་དུས་སྣང་བ་འགྲོ་གི་མ་རེད། ང་ཚོ་མང་ཙམ་མཐོང་ཡོང་སེམས་འདི་སྣང་བ་འགྲོ་ཡི་ཁག་པོ་རེད། ད་ང་ཚོ་ག་འདྲས་འཁྱེར་འགྲོ་གི་ཡོད་ན་སེམས་ཚོར། ག་འདྲས་འཁྱེར་འགྲོ་གི་ཟེར་ན་ཁྱེད་རང་སྐྱག་རྫུན་རྐྱང་རྐྱང་བཤད་ན་སྐྱག་རྫུན་དེ་གོམས་འགྲོ་གི་རེད་ཁྱེད་རང་། དེ་ལ་ནང་ཆོས་ནས་གོ་བདེ་པོ་བཤད་ན་བག་ཆགས་བཞག་ཟེར་གི་འདུག་བ། བག་ཆགས་བཞག་ཟེར་དུས་གཞན་དག་རྡོག་རྡོག་ཅིག་བཞག་ཡོད་ཟེར་གི་ཡོད་མ་རེད། གོམས་པ་དང་མུར་ཐུག་པ་དང་མཐར་ཐུག་པ་དེ་ཚོ་ལྕང་སྐྱ་གྲུབ་མཐའ་ནང་ལ་ཡིན་ན་དོན་གཅིག་ཏུ་བཞག་འདུག་བ། ཇི་ལྟར་གོམས་པ་ངས་གོ་བདེ་པོ་གོམས་པ་ཡང་ཡང་བྱེད་དུས་དེ་གོམས་འདྲིས་བསྟེན་ཏེ་འཇོག་དེ་རེད་བ། ད་རང་འགྲོ་གི་རེད་གོམས་འདྲིས་དེ། གོམས་འདྲིས་དེ་ཚོ་བསྟེན་ནས་སྐྱེ་བ་ག་འདྲ་ཞིག་ལེན་ན་འདུག་བ་བྱས་ཏེ་མུ་མཐུད་ནས་བྱས་ཡོད། དཔེར་ན་སྤུ་གུ་རེ་སྐྱེས་ན་ཁ་ཤས་སྐྱེས་པ་དང་ཨ་ནི་འབུ་དང་གྲོག་མ་སེམས་ཅན་བསད་ལ་དཔེ་དགའ་བོ་ཡོད་དེ་ཡིན་དེ་རེད། གོམས་པའི་དབང་གིས་རེད་བ། འགའ་ཤས་ནི་སྐྱེས་མ་ཐག་ནས་སུས་གང་བསླབ་མཁན་མེད་པ་རེད་བ། དེ་ནི་ཅིག་ཡང་ཅིག་སེམས་བཟང་པོ་བྱེད་ཡ་འདྲ་བོ་དང་སྣང་བ་སྐྱིད་པོ་བྱེད་ཡ་འདྲ་བོ་དང་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་བ། གོམས་པའི་དབང་གིས་རེད་བ། འོ་བྱས་ཙང་དེ་བྱས་ན་སོ་སོ་གི་སྡུག་པ་ཅིག་ལ་གོམས་ན་འོ་དེ་བཏང་གི་མ་རེད། མུ་མཐུད་ནས་མྱང་དགོས་བྱས་ཏེ་ད་ཚེ་འདི་ལ་མྱང་གི་རེད། ཚེ་ཕྱི་མ་མྱང་འོ་དེ་ཟེར་བ་རེད། དེ་གཞན་དག་གཞན་དག་ཕྱི་ལོགས་ཅིག་གི་ཉེས་པ་བཏང་མཁན་ཡོད་ན་རེད་མེད་ན་རེད། སོ་སོ་སོ་ཉེས་པ་བཏང་གི་ཡོད་རེད། འོ་དེ་ཟེར་བ་རེད། འོ་དེ་བསམ་བློ་བཏང་ནས་ནི་ལས་ཀ་ག་བྱེད་ཀྱི་ཡིན་ན་དེ་བྱས། ཨ་ནི་ཞོགས་ཀས་ཡག་པོ་བྱེད་དགོས་བསམ་པའི་ཀུན་སློང་བཟང་པོ་ཅིག་བཅོས། ཨ་ནི་དགོང་དག་ཉལ་ཁ་ལ་མ་དེ་ཡང་ཕྱི་མིག་ཅིག་བལྟས་ནས་དེ་རིང་ཞོགས་ཀས་ངས་ཡག་པོ་བྱེད་ཀྱི་ཡིན་བསམ་གྱི་ཀུན་སློང་ཅིག་ཁྱེར་ཡིན་ཏེ། དེ་འདྲས་ཉིན་མོ་ལས་ཀ་བྱེད་པའི་རིང་ལ་དེ་འདྲས་བྱུང་འདུག་མི་འདུག་ལྟ། བྱུང་མི་འདུག་ན་ཨོ་ད་ངས་ཞོགས་ཀས་ཀུན་སློང་བཟང་པོ་ཅིག་ཁྱེར་ཡིན་ཏེ་ཡང་ཉིན་མོ་མི་ཁྱད་མཚར་དེ་འདྲས་ཐུག་ཡང་རྙོག་དྲ་བྱུང་། ཡག་པོ་རང་བྱུང་མ་སོང་། ད་སང་ཉིན་དེ་འདྲས་རང་མ་བྱེད་ཐབས་ཤེས་བྱེད་ཀྱི་ཡིན་ད་ཟེར་ལབ། ཡང་གཅིག་བྱས་ན་སང་ཉིན་དེ་ཡང་ལམ་ལྷོང་མི་ཡོང་མདོག་ཁ་པོ་རེད། རེད་བ། དེ་ལ་བ་ཡོད་མ་རེད། ཁོ་སྐྱག་ལང་ཤོར་ཚར་རེད་བ། རེད་བ། དཔེར་ན་ཆང་འཐུང་མཁན་འདྲ་བོ་ཅིག་སྤང་གིན་ཟིག་ཟིག་ཡང་འཐུང་ཤོར་གི་འདུག་བ། ད་སྤང་གིན་སང་ཉིན་ད་སྤང་གིན་དེ་རིང་ཐེངས་གཅིག་འཐུང་བཅུག་ད། རེད་བ། ད་ཟླ་བ་འདི་གཅིག་པུ་ཡིན། དེ་རྗེས་ལ་འཐུང་མེད། ཡང་དེ་རྗེས་མ་དེ་རང་ཅག་ཡང་འཐུང་། ཁོ་སྐྱག་ལང་ཤོར་ན་དེ་འདྲ་ཡོད་རེད། སྐྱག་ལང་ཤོར་བཅུག་རྒྱུ་ཡོད་མ་རེད། གོམས་འདྲིས་བསྟེན་པ་ཡག་ལ་གོམས་འདྲིས་བསྟེན། སྡུག་པ་ལ་སྐྱག་ལང་ཤོར་བཅུག་རྒྱུ་ཡོད་མ་རེད། ད་ངས་འདི་གཅིག་སྐད་ཆ་འདི་གནད་འགག་ཆེན་པོ་ཡིན་ཙང་ངས་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་གཅིག་ཚིག་གཅིག་བཤད་ཀྱི་ཡིན། དེ་ནས་དུས་ཚོད་མང་དྲགས་དང་དྲི་བ་མ་བཏང་ན་འགྲིག་སྔོན་མ་ལོ་ཁ་ཤས་ཀྱི་གོང་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ང་ཚོ་སེམས་དང་ཚེ་སྲོག་གི་ཚོགས་འདུ་ཅིག་ཚོགས། དེའི་སྐབས་ལ་ལང་ཤོར་གྱི་སྐོར་ལ་རེད། སྐྱག་ལང་ཤོར་བའི་སྐོར་ལ། ལང་ཤོར་ཨིན་ཇི་ནང་ལ་ཡིན་ན་ཨེ་ཌིག་ཤན་ཟེར་གི་འདུག་ང་ཚོ་ཡིན་ན་ད་ལང་ཤོར་ཟེར་གི་རེད། སྐྱག་ལང་ཤོར་ཟེར་གི་རེད། དེ་དུས་ཝ་ཤིང་ཊོན་ཌི་སི་གི་ནང་ལ་བསྡད་མཁན་གྱི་སློབ་གཉེར་ཁང་ཆེན་པོ་གཅིག་གི་འགན་འཛིན་ཨ་ཅག་ཅིག་འདུག་མོ་རང་དེ་འདྲའི་སྒང་ལ་མཁས་པ་རེད་ཤག་མོ་རང་གིས་དེ་འདྲས་ཞིག་ལབ་སོང་། སྐྱག་ལང་ཤོར་མ་བཅུག་པ་བྱས་ནས་སོ་སོ་གི་གཟུགས་པོ་འགྲོ་སྟངས་ཅིག་ཡོད་རེད་བ། དེ་ཁོ་རང་རང་བཞིན་སྒང་ལ་བཞག་ན། གང་ལ་གང་འཚམ་བདེ་བོ་ཐང་པོ་བསྡད་ཐུབ་ཀྱི་རེད། ཨེ་ནས་དེ་འདྲས་ཅིག་ཆམ་པ་འདྲ་བོ་དང་ན་ཚ་འདྲ་ཅིག་ཕོག་པ་ཡིན་ན་ཡང་ལམ་སང་ལམ་སང་སོས་ཐུབ་ཀྱི་རེད། མགྱོགས་པོ་སོས་ཐུབ་ཀྱི་རེད། རང་བཞིན་སྒང་ལ་བཞག་ན་རེད་ད། བྱེད་རྒྱུ་འབུལ་བ་མ་བྱེད་བྱས་ཏེ་འདྲ་མི་འདྲ་ཟས་འདྲ་མི་འདྲ་འཐུང་དེ་འདྲ་མ་བྱས་ན་བསྡད་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་འདི་དཔེ་ཡག་པོ་རེད་ད། ཅང་ཡག་པོ་ཉན་ཨ། དཔེར་ན་ཆ་བཞག་ན་འདི་བ་གཅིག་ལ་གཅིག་ཐུག་ནས་རྨ་ཅིག་བཟོས་པ་ཡིན་ན་ཡང་། སྨན་བཅོས་མ་བྱས་ན་མང་ཆེ་ཁོ་རང་ཁོ་རང་དྲག་འགྲོ་གི་འདུག་བ། གཙང་མ་བཞག་བཞག་ན་མང་ཆེ་དྲག་འགྲོ་གི་འདུག་བ། དེ་ཁོ་རང་གཟུགས་པོ་དེ་གསོ་ཡས་ཀྱི་ནུས་པ་ཡོད་རེད། དེ་ཡང་མ་ཤེས་མཁན་ཁྱེད་རང་གིས་དེ་ནས་མར་ཐལ་བ་མང་པོ་ཡོད་ས་ཁྲོམ་གཅིག་དང་བརྒྱུད་ནས་ཕྱིན་པ་ཡིན་ན། ལམ་སང་ག་རེ་བྱེད་ཀྱི་རེད། ཁྱེད་རང་ཧབ་ཅི་རྒྱབ་ཀྱི་རེད་བ། རེད་བ། ཐལ་བ་འདི་སྣ་བུག་ནང་འཛུལ་རེད། དེ་ཡང་མ་ཤེས་མཁན་ཐ་མག་འཐུང་མ་མྱོང་མཁན་གཅིག་གིས་ཐ་མག་ཧུབ་གང་ཅིག་འཇུས་ཏེ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཐ་མག་ཧུབ་ཅིག་འཇུས་ཏེ་ག་རེ་བྱེད་ཀྱི་རེད། གློ་རྒྱག་གི་རེད་ལམ་སང་། གློ་རྒྱག་ཡ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཁྱེད་རང་ཀླད་པ་གིས་ཁྱེད་རང་སྲུང་སྐྱོབ་བྱས་ནས་ལབ་ཀྱི་ཡོད་རེད། དེ་ཁྱེད་རང་ལ་ཡག་པོ་མི་འདུག་ད་མ་འཐུང་ལབ་ཀྱི་ཡོད་རེད། Your body tells you what to do ལབ་འདུག་ཕྱི་རྒྱལ་དུ་ཟེར་དེ་བདེན་པ་རེད་ད། ད་ད་ཚོད་ཁྱེད་རང་མ་ཉན་བྱས་འཐུང་ག་བྱས་ན་ཐེངས་མ་གཅིག་གཉིས་འཐུང་ན་ཡང་བསྐྱར་ཐེངས་མ་གཉིས་གསུམ་གློ་རྒྱག་གི་རེད། མ་འཐུང་མ་འཐུང་དེ་ཡག་པོ་མི་འདུག་ད་ཟེར་བ་རེད་ཀླད་པ་གིས། ད་དུང་ཨུ་ཚུགས་བརྒྱབ་ནས་འཐུང་ད། ཉི་མ་མང་པོ་འཐུང་ད། གང་ལྟར་བྱས་ནས་གློ་རྒྱག་གི་མ་རེད། ད་ག་རེ་ལབ་པ་རེད་ཀླད་པ་གིས། ད་ཁྱོད་རང་ཤི་ཉེ་འགྲོ་ནས་ཤི་ལབ་པ། ངས་གོ་བདེ་བོ་ཐོག་ནས་ལབ་པ་དངོས་གནས་རེད་ད། ད་དེ་བྱེད་དུས་ད་ཀླད་པ་དངོས་གནས་ཀྱི་ནམ་རྒྱུན་ལས་ཀ་བྱས་ནས་སྟངས་འཛིན་བྱེད་མཁན་འབྱོར་བ། ད་དེ་གིས་ཁྱོད་རང་ག་རེ་བྱས་ན་བྱེད། ངས་ཐེངས་མང་པོ་ལ་ཉན་གི་མི་འདུག་བ་ཟེར། ཁོས་ལས་ཀ་བྱེད་ཀྱི་མ་རེད་ད། སྔ་ཕྱི་ལས་ཀ་བྱེད་ཀྱི་རེད། རྐྱང་ལ་ཤོར་ཀྱོག་གི་ཀླད་པ་ཅིག་ཡོད་རེད་བ། འདིས་ལས་ཀ་བྱེད་ཀྱི་རེད། རྐྱང་ལ་ཤོར་ཀྱོག་ཀླད་པ་འདི་ག་ལ་ཡོད་ཟེར་ན་ཁྱི་ཤོར་ཟེར་ད། ད་ཐ་མག་ཁྱི་ཤོར་ཟེར་དཔེ་ཡག་པོ་ཡོད་རེད། ཁྱེད་རང་ད་འཐུང་དགོས་རེད། ད་དེ་ཏོག་ཙམ་མ་འཐུང་ན་དེ་ནི་འདར་ཡོང་གི་རེད། གཟུགས་པོ་ཚེར་ཚིག་ཆགས་ཀྱི་རེད་བ། ལས་ཀ་བྱེད་ཉན་མ་སྤྲོད་དེ་འདྲ་ཆ་གཉིད་མ་ཁུག་དེ་འདྲ་བྱེད་དོ་རྐྱང་ལ་ཤོར། དེ་དུས་ད་ལྟ་གི་དཔེ་དྲང་པོ་ཆགས་ཀྱི་ཨོ་དེ་དཔེ་མཚོན་རེད། ཀོ་ཧྥི་འཐུང་གི་ཡོད་ན་ཡང་འདྲ། ཀོ་ཀ་ཀོ་ལ་འཐུང་གི་ཡོད་ན་ཡང་འདྲ། ཐ་མག་འཐུང་གི་ཡོད་ན་ཡང་འདྲ། ཤ་མང་པོ་ཟ་གི་ཡོད་ན་ཡང་འདྲ། ག་རེ་ཡིན་ན་རྐྱང་ལ་ཤོར་ན། དཀའ་ངལ་འདི་འཕྲད་དགོས། རྐྱང་ལ་ཤོར་བཅུག་ཡོད་མ་རེད། ཨོ་འདི་རེད། ཨོ་བྱས་ཙང་འདི། ཡང་གོ་བདེ་བོ་དང་འདི་ཡག་པོ་འདུག་བ། འདི་ཆུ་འདི། གཟུགས་པོ་གི་གང་ལ་གང་འཚམ་སོ་སོའི་ལག་ཁྱེར་རེད། བྱས་ཙང་གཟུགས་པོ་དེ་ནེ་ཅུ་རལ་སྒང་ལ་བཞག་ཡས་དཔེ་བྱས་ཙང་ད་ནེ་ཅུ་རལ་བཞག་ཡས་དོན་དག་ལ་ཨ་ནི་ཁ་ལག་དེ་ཚོ་ཇང་ཕུཌ་ཟ་ཡས་མེད་པ་རེད། ཇང་ཕུཌ་ཟེར་ན་ག་རེ་ཟེར་བ་རེད། གད་སྙིགས་ཁ་ལག་ཟེར་བ་རེད། ཇང་ཕུཌ་ཟེར་ན་གོ་བདེ་བོ་མི་འདུག་ན་གད་སྙིགས་ཁ་ལག་གད་སྙིགས་ཁ་ལག་གད་སྙིགས་ཁ་ལག་མ་ཟ་ཟེར་ན་དཔེ་ཡག་པོ་འདུག་བ། གད་སྙིགས་ཟ་འདོད་མ་ཟ་ཟེར་རོ་ང་ཚོ། ཕག་པ་ནང་བཞིན་བྱས་ནས་ཕག་པའི་གད་སྙིགས། ཕག་པ་དང་དེ་ཚོ་ཡང་འདྲ་མི་འདྲ་ཟ་གི་མི་འདུག་ད། ཁོ་རང་གི་མ་ཕན་ཡིན་དེ་ཧ་གོ་གི་ཡོད་ས་རེད། ཁ་ཤས་རིགས་ཁ་ཤས་ཁྱོན་ནས་ཟ་རོགས་བྱེད་མི་འདུག་ཁྱི་དེ་ཚོ་གིས་ཟ་གི་མི་འདུག་རིགས་ཁ་ཤས་ཀྱིས། ད་ང་ཚོ་དེང་སང་དཔེ་དེ་འདྲ་ཆགས་པོ་ཟེར། པེ་ཀེ་འདྲ་ཆགས་པོ་ཟེར། སྙིང་རྗེ་པོ་ཟེར། དེའི་ནང་འདྲ་མི་འདྲ་བླུགས་བཞག་ཟེར་ནས་ནི་ཞིམ་པོ་ཞིམ་པོ་འདུག་ཟེར་ལབ་ནས་རྐྱང་ལ་ཨེ་ཌིག་ཤན་ཤོར་དུས་ནི་ཞིམ་པོ་ཚོར་ཚོར་རེད། དེ་ནི་དགའ་ཐུབ་མ་རེད། བྱས་ཙང་དེ་དྲི་བ་བཏང་བ་དེ་དཔེ་ཡག་པོ་རེད། གང་ཟེར་ན་ང་ཚོ་མི་རིགས་འདི་ཡག་པོ་གྱོང་པོ་ཅིག་དགོས་ན་གལ་ཆེ་ཤོས་དེ་དང་པོ་གཟུགས་པོ་ཐང་ཐང་དགོས་རེད་བ། གཟུགས་པོ་ཐང་ཐང་ཡོང་ཡས་ལ་འཕྲོད་བསྟེན་དགོས་རེད་བ། འཕྲོད་བསྟེན་ཟེར་དུས་ཡིན་གཅིག་མིན་གཅིག་ལུས་རྩལ་རྩེ་ཡས་སྐད་ཆ་མ་རེད། ལུས་རྩལ་རྩེ་དགོས་རེད་དེ་གཙོ་བོ་སེམས་ཞི་བདེ་ཡོད་པ་དང་ཁ་ལག་གང་བྱུང་མི་བྱུང་མ་ཟ། དེང་སང་ཁྲོམ་ནས་ཉོ་ཆོག་མང་ཆེ་ད་ཨིན་ཇི་སྐད་མ་ཟ། Oh my God རེད་ད། དངོས་གནས་ཕྱི་ལོགས་ལ་པགས་པ་བཤུས་ནས་སྙིང་རྗེ་མོ་ཡོད་རེད། ནང་ལོགས་ཇུས་དེ་ཚོ་མང་ཆེ་རྙིང་པ་རེད། དྲི་མ་ཁེལ་མ་རེད། སྨན་རྒྱབ་བཞག་རེད་བ། ཨེ་ནི་ཕྱི་ལོགས་དེ་བཟོ་ལྟ་དང་བཏུང་ཁ་ཅིག་ག་བྱེད། མདོག་ཡག་པོ་རེ་བྱེད་རེད། དེ་བཏུང་ཁ་ཅིག་ག་བྱེད། ཆུ་ལས་སྡུག་པ་ཡོད་རེད། དངོས་གནས་བྱས་ན་པེ་ཤག་འཕྲོ་བརླག་ན་དགོས་རྒྱུ། དངུལ་འཕྲོ་བརླག་འགྲོ་དགོས་རྒྱུ། དེ་འདྲའི་ད་སློབ་སྦྱོང་མང་པོ་སྦྱངས་ཡོད་རེད། དངོས་གནས་ང་ཚོ་ད་ལྟ་མ་ཤེས་ནས་ད་ང་ཚོ་བོད་པ་གཅིག་པུ་མ་རེད། མང་པོ་གི་དེང་སང་དེ་འདྲའི་སྒང་ལ་ན་ཚ་མང་པོ་ཡོང་བསྡད་པ་རེད། ད་ཇང་ཕུཌ་ཟེར་དུས་ཚྭ་མང་པོ་ཡོད་བསྡད་མཁན། མངར་མོ་མང་པོ་ཡོད་བསྡད་མཁན་དེ་ཚོ་རིགས་དེ་ཉུང་དུ་བཏང་། འོ་དེ་རེད། ད་ཅིག་ཞོགས་ཀས་འགོ་བཙུགས་དུས་ནས་བདེ་སྐྱིད་དགོས། བདེ་སྐྱིད་རྒྱུན་རིང་པོ་དགོས་ལབ་ས་ཡིན་པ། འོ་བདེ་སྐྱིད་རྒྱུན་རིང་པོ་དགོས་ན་གད་སྙིགས་ཁ་ལག་མ་ཟ་ཟེར་བ་རེད། ལགས་སོ། ད་དེ་འདྲ་མེད་འགྲོ། ཡང་རིང་དྲགས་ན། ཟས་དྲགས་ན་སྦྲང་རྩི་མཆིན་པ་ན།